ཨོ་ལགས་སོ། ད་ཁ་སང་ང་ཚོ་སེམས་བསྐྱེད་ཀྱི་ནང་ལ་མར་འགྲོ་བསྡད་ཡོད། སེམས་བསྐྱེད་པ་ཟེར། ད་ཚིག་དེ་ག་རེ་རེད་ཟེར་དུས་ཤོག་གྲངས་ལྔ་པ་དེ་ནང་ལ། དུས་འདི་ནས་བཟུང་ནས་འཁོར་བ་མ་སྟོངས་བར། ལྷ་དཀོན་མཆོག་གསུམ་དང་གཞན་དོན་དབྱེར་མེད་ཀྱིས། ཨོ། ད་དེ་འོག་དེ་ལ། ཨ་ནི། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་སྐྱབས་འགྲོ་དང་གཞན་དོན་བྱེད་པ་གཉིས་དང་དབྱེར་མེད་བྱས་ནས་འགྲོ་དགོས་རེད། མ་གཏོགས་གཞན་དོན་བྱེད་པ་ག་རེ་ཟེར་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་པ་དེ་ཨ་ནི་ཅིག་གཙོ་ཆེ་བ་འདྲ་བོ་བྱེད། དེ་ནས་གཞན་དོན་བྱེད་པ་དེ་ཡལ་བར་དོར་བ་ཡིན་ན་འགྲིག་གི་ཡོད་མ་རེད་ཟེར། འོ་དེ་ནས་བྱས། ད་དེའི་འོག་ཏུ། ལུས་ཚེ་སྲོག་འབྲལ་ལོ་གཞན་དོན་དོར་ཟེར་ན། ཨ་ནི། ཁྱེད་རང་དེ་ནས་གཞན་དོན་མང་པོ་བྱས། དེ་ནས་བྱས་ནས་དཀའ་ལས་མང་པོ་བརྒྱབ་པ་ཡིན་ན་ཁྱེད་རང་གི་དེ་ནས་ག་རེ་ཟེར་ཚེ་སྲོག་ཤོར་གི་རེད། དེ་ཡིན་དུས་གང་ལ་ངེས་པར་དུ་གཞན་དོན་བྱེད་པ་དེ་དོར་དགོས་གི་རེད་ཟེར་ནས་འོ་དེ་འདྲ་ཟེར་བ་ཡིན་ན། བདག་བདེ་བས་མི་ཕན་ཕ་མ་དོར་མི་རུང་། འོ་ད་དེ་རེད། སོ་སོ་གཅིག་པུ་དེ་ནས་སྐྱིད་པོ་བདེ་པོ་བྱུང་བ་དེ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ཡིན་དུས་གང་ལ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་སོ་སོ་གི་དེ་ནས་ཕ་མ་མ་གྱུར་བ་གཅིག་ཡང་ཡོད་མ་རེད། འོ་དེ་ཚོ་དེ་ནས་སོ་སོ་གི་དེ་ནས་ཕར་བློས་བཏང་ནས་སོ་སོ་སྐྱིད་ཐབས་བདེ་ཐབས་བྱས་ན་དེ་རྩ་བ་ཉིད་ནས་རུང་གི་ཡོད་མ་རེད། འོ་དེ་དེ་གསུང་གི་རེད། འདི་དེ་འདི་རེད། ད་ཨ་ནི། ག་རེ་རེད་ཟེར་ཏེ་ཡང་འདི་འདྲས་ཅིག་སྤྱོད་འཇུག་ནང་ལ་ཡང་ཅིག་ག་རེ་གསུང་དགོས་རེད་ཟེར་ཏེ། ཨ་ནི་ང་ཚོ་གཞན་སེམས་ཅན་གྱི་དོན་དག་ལ་བསམ་བློ་བཏང་དགོས་ཀྱི་མ་རེད་ཟེར། སེམས་ཅན་གྱི་དོན་དག་ལ་བསམ་བློ་བཏང་མི་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་གྱི་ངོས་ནས་ཀྱང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རེད། སོ་སོ་ཡིན་ན་ཡང་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་རེད། གཅིག་པ་རེད། རང་རང་སོ་སོ་ལ་བདེ་བ་འདོད་ཀྱི་ཡོད་ན་བདེ་བའི་རྒྱུ་དེ་སོ་སོ་གིས་སྒྲུབ་ཀྱི་རེད། སྡུག་བསྔལ་དེ་འདོད་ཀྱི་མེད་ན་སོ་སོ་གིས་སྡུག་བསྔལ་དེ་སྤང་ཐབས་བྱེད་ཀྱི་རེད། ང་ཚོ་གཅིག་གིས་གཅིག་ལ་ཕར་དེ་འདྲའི་བསམ་བློ་བཏང་དགོས་ཡ་མི་འདུག་ཨ་ཟེར་ནས་འོ་དེ་འདྲའི་གི་དོགས་སློང་ཅིག་བྱེད། དེ་འདྲའི་གི་དོགས་པ་ཅིག་སློང་ནས་དེ་གི་ལན་པོ་དེ་ལ་ཕར་ལན་དེ་ག་རེ་གསུངས་ཡོད་རེད་ཟེར་དུས། ད་ལྟ་རྒྱལ་སྲས་ཆེན་པོ་ཞི་བ་ལྷས། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། དེ་ནི་སྡུག་བསྔལ་ཉིད་ལ་མངོན་པར་རྒྱུག་ཟེར། སྡུག་བསྔལ་ད་སུ་གང་གིས་འདོད་ཀྱི་ཡོད་མ་རེད་ཟེར། རེད་བ་ཡ། སྡུག་བསྔལ་མི་སུ་ཡིན་ན་འདོད་ཀྱི་མ་རེད། སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་སྡུག་བསྔལ་འདོད་ཀྱི་མ་རེད། སྡུག་བསྔལ་མ་འདོད་པ་ཡིན་ན་ཡང་སྡུག་བསྔལ་གྱི་རྒྱུ་ལ་ངང་གིས་འཇུག་འགྲོ་གི་ཡོད་རེད། སྡུག་བསྔལ་གྱི་རྒྱུ་ལ་ངང་གིས་འཇུག་སྡུག་བསྔལ་གྱི་རྒྱུ་དཔེ་རང་རང་གི་ངང་གིས་དོན་ནས་སྒྲུབ་ཡོང་བའི་སྐབས་ལ་སྡུག་བསྔལ་འབྲས་བུ་སྡུག་བསྔལ་དེ་ངང་གིས་འབྱུང་གི་རེད། ཨོ། བདེ་བ་འདོད་ཀྱང་གཏི་མུག་པས། བདེ་བ་འདོད་དང་འདོད་ཀྱི་ཡོད་རེད། ཁྱེད་རང་བདེན་པ་རེད། བདེ་བ་མ་འདོད་མཁན་སུ་གང་ཡོད་མ་རེད། ཡིན་ན་ཡང་བདེ་བ་དེ་སྒྲུབ་སྟངས་ཤེས་ཀྱི་ཡོད་རེད་པས་ཟེར་ན་ཤེས་ཀྱི་ཡོད་མ་རེད། ག་རེ་རེད་ཟེར། བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་ལྟར་འཇོམས་གསུངས་འདུག་ག་རེ་རེད་ཟེར་དུས་སྒང་ལ་བདེ་བ་འདོད་དང་འདོད་ཀྱི་ཡོད་རེད། ཡིན་ན་ཡང་བདེ་བ་སྒྲུབ་སྟངས་འདི་མི་ཤེས་པའི་དབང་གིས་སོ་སོ་གི་གང་འདོད་པའི་བདེ་བ་དེ་དགྲ་ནང་བཞིན་བྱས་ནས་མེད་པ་བཟོ་བཞག་གི་ཡོད་རེད། དེ་ཡིན་དུས་སྒང་ལ་དོན་དག་མདོར་བསྡུས་བཞག་པ་ཡིན་ན་ཤེས་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་རང་རང་སོ་སོ་ཅིག་དེ་ནས་བླང་དོར་གྱི་རྣམ་གཞག་ཤེས་མཁན་ཚོ་དེ་ནས་མ་ཤེས་མཁན་ཚོ་ལ་ངེས་པར་དུ་སློབ་སྦྱོང་སྤྲད་དགོས་ཀྱི་རེད། ཤེས་དགོས་ཀྱི་རེད། འོ་དེ་གསུང་གི་རེད། རྒྱལ་བ་རིན་པོ་ཆེ་ཁ་སང་སྔོན་ལ་གསུང་ཆོས་དེའི་ནང་ལ་གསུངས་སོང་ཡ། ང་རང་གཅིག་པུ་གི་ཐོག་ནས་དེ་ནས་གཅིག་ནས་གཅིག་སྒོམ་རྒྱག་ཡ་ལ་སོགས་པ་དེ་ནས་བྱས་པ་ཡིན་ན། གཞི་ནས། ད་ལྟའི་གནས་སྐབས་ལ་ང་ལ་གཞི་ནས་བརྟན་པོ་ཡོད་པ་ཡིན་ན་ད། དགའ་ཆེ་ཡ་རེ་བ་རྒྱབ་ཆོག་ས་རེད། ཡིན་ན་ང་རང་ཚེ་འདི་ལ་ཡ། སྦྱོར་ལམ་ཐོབ་ཐུབ་ཡ་གི་རེ་བ་རྒྱབ་གི་ཡོད། ཡིན་ན་ང་དེ་ནས་དུས་ཚོད་མི་འདུག་ང་མི་མང་པོ་ཅིག་ལ་ཐུག་ཕན་ཚུན་མང་པོ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ལ་བརྟེན་ནས་དཔེ་གཞན་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་ང་རང་གི་གང་ཉམས་མྱོང་དུ་མི་གཞན་དག་ལ་ཕར་བཤད་ནས་དེ་འདྲའི་འགྲོ་བསྡད་པ་ཡིན་ན་མི་མང་པོ་ཞིག་ལ་ཕན་འགྲོ་གི་འདུག་ད་ང་རང་དེ་འདྲའི་སྒོམ་བརྒྱབ་ནས་དེ་འདྲའི་བྱས་པ་ཡིན་ན་ད་རྟོགས་པ་སྐྱེས་ན་ང་རང་གཅིག་པུ་རེད་མ་གཏོགས་མི་གཞན་ལ་དེ་ཙམ་གྱི་ཕན་གི་མི་འདུག་དེ་བྱས་ནས་ད་ང་དེ་ག་ས་ག་བ་ཕར་འགྲོ་མི་མང་པོ་ལ་ཕར་ཐུག་འཕྲད་བྱས་དེ་འདྲ་བྱེད་ཀྱི་ཡོད་གསུང་གི་འདུག་ཡ། དེ་རྒྱལ་བ་དགེ་འདུན་གྲུབ་ཅིག་གི་ལོ་རྒྱུས་དང་སྦྲགས་ནས་གསུངས་སོང་ཁ་སང་སྔོན་ལ། འོ་འདི་ཚོ་ད་འདི་ཚོ་གཅིག་པ་རེད། དངོས་གནས་རེད་ད། འོ་ང་རང་ཚོ་ཡིན་ན་ཡང་རང་རང་སོ་སོ་ལ་ནུས་པ་གང་ཡོང་གི་ཐོག་ནས་ཡང་སེམས་ཅན་ལ་ཕན་གང་ཐོགས་ཐོགས་བྱེད་ཡ་དང་། ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། གལ་སྲིད་ཉི་མའི་ནམ་རྒྱུན་བཀའ་སློབ་དེ་ལ་ད་དེ་ག་རེ་གསུང་དགོས་རེད། སེམས་ཅན་ལ་ཕན་གང་ཐོགས་ཐོགས་བྱེད་དགོས་ཀྱི་རེད། གལ་སྲིད་ཉི་མའི་གི་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་བསམ་པ་འདྲ་བོ་ཅིག་ངེས་པར་བྱེད་དགོས་ཀྱི་རེད། འོ་དེ་འདྲ་གསུངས་འདུག་དེ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། སྤྱིར་བཏང་གི་ཆ་ནས་ང་རང་ཚོ་མི་གཅིག་ཡིན་པའི་ཆ་ནས་ཀྱང་། དེའི་ནང་ནས་ཀྱང་ཁོ་ཆོས་པ་གཅིག་དང་ཆོས་ཁས་ལེན་མཁན་གཅིག་ཡིན་པའི་ཆ་ནས། དེའི་ནང་ནས་ཀྱང་ནང་ཆོས་ཁས་ལེན་མཁན་ཡིན་པའི་ཆ་ནས། ནང་ཆོས་ནང་ནས་ཀྱང་ཐེག་པ་ཆེན་པོའི་ཆོས་ཁས་ལེན་མཁན་གཅིག་དང་། ཐེག་པ་ཆེན་པོའི་ཆོས་བྱེད་མཁན་གཅིག་ཡིན་སོང་ཙང་ངེས་པར་དུ་དེ་ནས་སེམས་ཅན་ལ་ཡང་ག་རེ་ག་ཚོད་ཐོགས་ཐོགས་ཀྱི་ཕན་ཐོགས་བྱེད་དགོས་ཡ་དེ་འོ་ད་ཁོ་རྩ་བའི་དམ་བཅའ་དུ་མ་སོང་ན་དེ་ཆགས་བསྡད་ཡོད་རེད་གསུང་གོ་ད། མོ་དེ། ད་དེ་གི་ག་རེ་རེད་ཟེར་དུས་གང་སེམས་བསྐྱེད་དུ་འགྲོ་གི་རེད་ད། འདི་ནང་ལ་དཔེ་ཡག་པོ་འདུག་བདག་བདེ་བས་མི་ཕན། ཕ་མ་དོར་མི་རུང་། དཔེར་ན་སོ་སོ་གི་ཕ་མ། སོ་སོ་ཡང་ན་ཨ་མ་དེ་ཕར་ཕྱོགས་ལ་སྡུག་པོ་མྱངས་ནས་བསྡད་བསྡད་ཡོད་པ་ཡིན་ན། སོ་སོ་ཕར་ཕྱོགས་ལ་ཅིག་སྐྱིད་པོ་རྒྱག་པ་འདྲ་བོ་ཞིག་བསྡད་བསྡད་ཡོད་ཡིན་ན། ད་མི་ཚོ་གི་ཡིན་ན་དཔེ་མི་དེ་ད་དཔེ་མ་རབས་རེད་ཟེར་གི་རེད་པ་ཡ། ཁོ་རང་གི་ཕ་མ་སྡུག་པོ་ཕར་ཕྱོགས་ལ་མྱོང་ནས་བསྡད་ཡོད། ཁོ་རང་སྐྱག་པོ་སྐྱིད་པོ་རྒྱག་པ་བཏང་ནས་འགྲོ་བསྡད་ཡོད། ད་དཔེ་དངོས་གནས་ཁོ་ཅིག་མི་གི་བྱེད་སྟངས་ཅིག་མ་རེད་ཟེར་གི་རེད་པ་ཡ། དེ། འོ་དེ་ནང་བཞིན་ཅིག་རེད། ང་ཚོ་ཚེ་འདི་ཡང་ངོ་ཤེས་མ་ཤེས་ཡོད་ཙམ་རེད་མ་གཏོགས། གཞན་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཁ་སང་ཞུ་བ་ནང་བཞིན་རེད། སོ་སོ་གི་ཕ་མ་མ་གྱུར་བ་གི་སེམས་ཅན་གཅིག་ཀ་ཡོད་མ་རེད། ཕ་མ་བྱས་པའི་གནས་སྐབས་ལ་ཏན་ཏན་གྱི་སོ་སོ་གི་ཕ་མ་གི་ནང་བཞིན་གྱི་སོ་སོ་ལ་དཔེ་བཀའ་དྲིན་ཆེན་པོ་བསྐྱངས་ཡོད་རེད། འོ་དེ་ཡིན་དུས་ག་ལ་ཁོ་ཚོ་ཅིག་སྡུག་བསྔལ་མྱངས་བསྡད་ཡོད་པ་ཡིན་ན་སོ་སོ་གི་མ་མཐོང་མཐོང་མཐོང་བྱས་ནས་འོ་དེ་འདྲ་བཞག་བཞག་པ་ཡིན་ན་ད་རྩ་བ་ཉིད་ནས་འགྲིག་གི་མ་རེད། འོ་ད་དེ་གསུང་གི་རེད། ད་དེའི་འོག་དེ་ནས་ག་རེ་ཡོང་དགོས་རེད། དེའི་ཚུལ་ལམ་རྒྱུ་མཚན། འཁོར་བའི་སྣང་ཚུལ་ལ་དེ་ནས་བརྟག་པ་ཟེར་ད་དེ་རེད། ག་རེ་ཡོང་དགོས་རེད། ད་ང་ཚོ་འཁོར་བ་པའི་སེམས་ཅན་ད་ང་ཚོ་གི་བྱེད་སྟངས་འདི་ད་འདི་འདྲ་ཅིག་རེད་ཟེར་ད་དེ་ཤེས་དགོས། ད་འདི་འོག་ནས་མ་ང་ཚོ་འཁོར་བ་པ་ཚོ་གི་བསམ་བློ་འཁྱེར་སྟངས་ག་འདྲ་བྱེད་ཀྱི་འདུག་ཨ་ནི་སྤྱོད་པ་བསྟེན་སྟངས་སྤྱོད་ལམ་བསྟེན་སྟངས་ག་འདྲ་ག་འདྲ་བྱེད་ཀྱི་འདུག་སྐད་ཆ་བཤད་སྟངས་ག་རེ་ག་རེ་བྱེད་ཀྱི་འདུག་འོ་ད་དེ་མ་གསུང་གི་ཡོད་རེད། ཨ་ནི་ཚིག་དེ་ག་རེ་རེད་ཟེར་ཏེ། དུས་སྙིགས་མའི་སྐྱེ་བོ་ཤིན་ཏུ་མ་དག་པས། འོ་ད་ང་ཚོ་སྙིགས་མ་ལྔ་བདོ་གི་སེམས་ཅན། ད་དེ་ནི་སྙིགས་མ་ཟེར་དུས་གང་དུས་སྙིགས་མ་ཟེར་དུས་གང་ལ། དུས་སྙིགས་མ། ཚེ་སྙིགས་མ། ལོངས་སྤྱོད་སྙིགས་མ། སེམས་ཅན་སྙིགས་མ། འོ་དེ་ནི་ཟེར་གི་འདུག་ཚེ་སྙིགས་མ་ཟེར་དུས་གང་ལ་མ་ང་ཚོ་མ་ཉམས་འགྲོ་གི་ཡོད་རེད་ཟེར་བ་ད་དོན་དག་འོ། དེ་འདྲའི་འགྲོ་གི་ཡང་ག་འདྲའི་ཧ་གོ་གི་རེད་ཟེར་ཏེ་ཡང་ང་ཚོ་ཁ་ཤས་དེ་འདྲའི་ལབ་ཉེན་འདུག་ཉམས་གི་ཡོད་མ་རེད་ཟེར། དེ་རིང་སང་ཉིན་ཡར་ཡར་རེ་འགྲོ་གི་རེད་ཟེར། ག་རེ་ཟེར་ཏེ་སྔ་མ་གི་མི་ལ་བལྟས་ན་དེ་རིང་སང་ཉིན་མི་དེ་ཚོ་དཔེ་སྤྱང་པོ་ཆགས་ཀྱི་ཡོད་རེད་ཟེར། འོ་དེ་ནི་ཟེར་གི་འདུག་ཡ། རེད་བདེན་པ་རེད། ཡང་ཕྱོགས་གཅིག་ནས་སྤྱང་པོ་ཆགས་ཀྱི་རེད་ཟེར་ཡ་དེ་ཕར་ཕྱོགས་གཅིག་འཕྲུལ་ལས་འདྲ་མི་འདྲ་དང་ད་དེ་འདྲ་གི་ཅིག་འདྲ་མི་འདྲ་བཟོ་དགོས་ན་དེ་རིང་སང་ཉིན་མི་དེ་ཚོ་གི་མང་ང་བཟོ་ཐུབ་ཀྱི་ཡོད་རེད། ཡིན་ན་ང་ཚོ་བསོད་ནམས་ཆེ་ཆུང་དང་ཡང་འདི་འདྲ་གི་ཐོག་ནས་ཉམས་རྟོགས་དང་འདི་འདྲ་གི་ཐོག་ནས་སྔ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་གནས་སྐབས་ལ་ཡང་དེ་འདྲ་གི་དཔེ་སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་དེ་ཚོ་ཨ་ནི་དཔེ་ཁ་ཤས་དེ་ནི་ཡར་དེ་ནི་སངས་རྒྱས་མདུན་ལ་ཡང་ཆོས་ཞུ་དེ་འདྲ་བྱུང་དུས་ལ་ཟླ་བ་དང་ལོ་དང་དེ་འདྲ་གི་ཚེ་དེ་ཉིད་ལ་དགྲ་བཅོམ་པའི་གོ་འཕང་ཐོབ་མཁན་ག་ཚོད་ཙམ་འདུག་འོ་དེ་འདྲའི་ཁོ་མང་པོ་ལོ་རྒྱུས་མང་པོ་འདུག་ཡ། འོ་གནའ་སྔ་མོ་གི་མི་དེ་ཚོ་དཔེ་བློ་རྩེ་བརྟན་པོ། ཨ་ནི་ཧ་ཅང་གི་དྲན་རྒྱུ་དེ་འདྲའི་སྲིད་རྒྱུ་མང་པོ་མ་ཡིན་པ། བྱ་བ་མང་པོ་མ་ཡིན་པ། དོན་དག་དོན་ཉུང་བ་བྱ་བ་ཉུང་བ་ཟེར་ཏེ། བློ་རྩེ་བརྟན་པོ། འདྲ་མི་འདྲ་མ་བྱེད་མཁན། འོ་དེ་འདྲ་ཅིག་ཨ་ནི་སྒོ་སྐྱེ་ཡ་མང་མང་མཁན་དེ་འདྲ་ཅིག་ད་དེ་རིང་སང་ཉིན་མི་ཚོ་ལ་དཔེ་ཧ་ཅང་གི་ད་དཔེ་ཁ་ར་ཟི་འུར་ད་དཔེ་དགོས་ཡ་དེ་དཔེ་མང་པོ་ཆགས་ནས། ད་དགོས་ཡ་ཞིག་མང་པོ་དེ་ཆགས་ཚར་དུས་གང་ལ་ད་དེ་དགོས་ཡ་གི་ཐབས་ལམ་དེ་ལ་ད་མི་གི་བསམ་བློ་དེ་འདྲ་མི་འདྲ་དེ་བེད་སྤྱོད་དེ་འདྲ་གི་ཐོག་ལ་བེད་སྤྱོད་ཕར་བཏང་བཞག་དགོས་རེད་བ། ང་ཚོ་ད་དཔེར་ན་གོས་ལོག་ཅིག་ཡིན་ན་བཟོ་ལྟ་འདྲ་མི་འདྲ་བཟོ་ཡོང་དགོས་རེད་ད། རེད་བ་ཡ། དེ་མི་གི་བསམ་བློ་གི་ནང་ལ་ཡ་ཅིག་སླེབས་ནས་དེ་ནི་འདྲ་མི་འདྲ་བཟོ་ཡོང་དགོས་རེད་བ་ཡ། མི་དེ་དྲན་སྲིད། དྲན་པ་མང་མང་མང་བྱས་ན་ད་དེ་རིང་སང་ཉིན་དྲན་པ་མང་རུ་འགྲོ་ས་རེད། དྲན་པ་མང་ཚར་དུས་གང་ལ་ཉོན་མོངས་མང་བ། ཉོན་མོངས་མང་ཚར་དུས་གང་ལ་ལས་ཀ་མང་བ། ལས་ཀ་མང་ལས་ཀྱི་དཀའ་ཚེགས་མང་བ་དེ་ཚོ་གི་དེ་ནི་ལས་ཀ་མང་ཚར་དུས་གང་དེ་ལ་དེ་ནི་སྡུག་བསྔལ་དང་མང་བ་དཀའ་ངལ་མང་བ། དེ་ཆགས་དགོས་ད། ཡ་ད་དེ་འདི་གསུང་གི་འདུག་ཨ། དེ་སྙིགས་མའི་སྐྱེ་བོ་ཤིན་ཏུ་མ་དག་པས། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ཚང་མ་མ་དག་པ་ཅིག་རེད། ག་རེ་རེད་ཟེར་ན། ངས་རང་གིས་བྱས་ནས། དེ་ནི་ག་རེ་ཁ་གཡོག་གཞན་ལ་བསྐུར། འོ་དེ། སོ་སོ་གི་སྐྱོན་ཆ་དང་ཨ་ནི་སོ་སོ་གི་ཉེས་པ་བྱས། ལས་ཀ་ནོར་འཁྲུལ་ཅན་གྱི་ལས་ཀ་མང་པོ་ཅིག་ལས་པ་ཡིན་ན་ཡང་། དེ་གི་ངན་ཁག་དེ་གཞན་ལ་ཕར་བཀལ་བཞག་དགོས་རེད། ངས་བྱས་མེད། ཕར་ཕྱོགས་ཅིག་ཅིག་ཅིག་གིས་བྱས་རེད། ཡང་ན་ཅིག་ཅིག་ད་དོན་དག་སོ་སོ་ཕར་ཅིག་དེ་མ་ཡིན་པ་འདྲ་བོ་ཅིག་ལས་ཀ་དེ་ནོར་འཁྲུལ་བྱེད་ཡག་གི་ལས་ཀ་དེ་ངས་བྱས་མེད་ཟེར་ཡག་གི་དེ་འདྲ་གི་ཐོག་ནས་ག་ཚོད་ཐུབ་ཐུབ་སོ་སོ་པས་ཅིག་ཉེས་པ་མེད་པ་ཅིག་གི་ཐོག་ལ་ཡ་དེ་ནི་ག་ཚོད་ཐུབ་ཐུབ་དེ་ནི་ག་རེ་ཟ་སྐུལ་མ་བྱེད་དགོས་རེད། གཞན་པས་གཞན་གྱིས་མ་བྱས་ན་ཡང་ཁོ་གིས་བྱས་རེད་ཟེར་ནས་ཕར་ཁོ་ལ་ཡང་ཉེས་འཛུགས་འདྲ་བོ་སྐྱོན་འཛུགས་འདྲ་བོ་ཤུགས་ཆེན་པོ་དེ་འདྲ་བྱེད་དགོས་རེད་ཟེར། ང་ཚོ་འཇིག་རྟེན་པའི་བྱེད་སྟངས་དེ་འདྲ་ཅིག་རེད། ངས་རང་གིས་བྱས་ནས་ཁ་གཡོག་གཞན་ལ་བསྐུར། ལས་གཞན་གྱིས་བྱས་ཀྱང་རྒྱལ་ཁ་རང་ལ་འདོད། འོ་དེ་རེད་ད། ད་བྱ་བ་བཟང་པོ་དང་དངོས་གནས་དྲང་ནས་ཕར་ཕྱོགས་མི་དེ་གི་དཔེ་དངོས་གནས་དྲང་ནས་ལས་ཀ་ཡག་པོ་དེ་འདྲ་ལས་ཡོད་པ་ཡིན་ན། དེ་གི་དཔེ་ཅིག་ངོ་སོ་འདྲ་བོ་དང་རྒྱལ་ཁ་འདྲ་བོ་དེ་ཚོ་ཚང་མ་དེ་སོ་སོ་ལ་ཐོབ་འདོད་བྱེད་དགོས་རེད། འོ། དེ་རིང་སང་ཉིན་ད་མི་གི་གཤིས་ཀ་འདྲ་བོ་དེ་དེ་འདྲ་ཅིག་ཡོད་རེད། འོ་དེ་ཚོ་གསལ་བོ་འདུག་ཨ། དོན་བཞད་གད་རེད་ལ། བཞད་གད་རེད་ལ། དེ་ནི་ཁ་སྡུག་རི་བོ་སོགས། ཡང་ང་ཚོ་ནམ་གྱི་སྐད་ཆ་བཤད་སྟངས་ཀྱི་ནང་ལོགས་ལ་ཡང་གཅིག་གིས་གཅིག་ལ་གཅིག་རྩེད་མོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཡང་། ད་དཔེ་དེ་ཚིག་བཤད་སྟངས་ཀྱི་ཐོག་ནས་དཔེ་ང་ཚོ་དཔེ་སྐད་ཆ་རྫབ་ཆེན། འདི་རི་བོ་སོགས་ཟེར་དུས་སྒང་ལ་ག་རེ་གསུང་དགོས། དཔེ་ཁ་སྡུག་ཆེན་པོ་སོགས་བྱ་དགོས་རེད། ང་ཚོ་རྩེད་མོ་འདྲ་བོ་དེ་འདྲ་རྩེ་བ་ཡིན་ན་དེའི་ནང་ལ་ཡང་དཔེ་ཉེས་པ་དང་དེ་འདྲ་ཆེན་པོ་དེ་འདྲ་བསགས་བཞག་གི་ཡོད་རེད། འོ་དེ་རེད་ད། བཞད་གད་ཟེར་དུས་སྒང་ལ་ང་ཚོ་ཅིག་རྩེད་མོ་རྩེ་ཡ་འདྲ་བོ་དང་ཅིག་གད་མོ་སློང་ཡ་དེ་འདྲ་གི་ནང་ལོགས་ལ་ཡིན། སོ་སོ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་དཔེ་སྡིག་པ་ཆེན་པོ་བསགས་བཞག་གི་ཡོད་རེད། དངོས་གནས་དེ་ཚོ་གཟབ་གཟབ་བྱེད། ད་ལྟ་ལམ་རིམ་ཆེན་མོ་ནང་ལ་ཅིག་ག་རེ་ཡོད་རེད་ཟེར་དུས་སྒང་། ཐ་ན་བཞད་གད་ཚུན་ཆོད་ལ་ཡང་དཀོན་མཆོག་ལ་ཡང་དེ་ནི་ངན་སྨྲས་དང་ད་ལས་འབྲས་ལ་དེ་སྨད་ར་བཏང་ཡ་དང་འོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད་གསུང་གི་འདུག་ཡོད་གི། མི་དགེ་བ་བཅུ་གི་ནང་ནས་མ་དེ་འདྲ་བཤད་ཡོང་དུས་སྒང་ལ་འོ་དེ་ནི་དཀོན་མཆོག་ལ་ཡིན་ན་ཡང་དེ་སོ་སོ་རྩེད་མོ་གི་ཚུལ་དུ་འོ་དེ་འདྲ་བྱས་ནས་ངན་སྨྲས་བྱེད་ཡ་ལ་སོགས་པ་དེ་འདྲ་བྱེད་རུང་གི་མ་རེད། ག་རེ་བྱེད་རེད་ཟེར་དུས་དཀོན་མཆོག་ཟེར་དེ་ཡོན་ཏན་གྱི་ཞིང་ཁྱད་པར་ཅན་ཡིན་སོང་ཙང་དེ་ལ་སྨད་ར་འདྲ་བོ་དང་དེ་འདྲ་ཁ་ཙམ་ཚིག་ཙམ་གྱིས་བཏང་བ་ཡིན་ན་ཡང་སོ་སོ་ཧ་ཅང་གི་ཉེས་པ་ཆེན་པོ་བསགས་ཀྱི་ཡོད་རེད། འོ་དེ་ཡིན་དུས་སྒང་ལ་དེ་ཚོ་ལ་དཔེ་གཟབ་གཟབ་བྱེད་དགོས་ཀྱི་རེད། ཡང་གཅིག་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ། གཅིག་ག་རེ་ཡོང་གི་རེད་ཟེར། ཕར་ཕྱོགས་ཀྱི་མི་དེ་གི་ནོར་འཁྲུལ་ཅན་གྱི་ལས་ཀ་ཆུང་ཆུང་ཅིག་ཡིན་པ། དེ་གལ་ཡོད་མ་རེད། དེ་ལྟར་བྱས་ན་གལ་ཡོད་མ་རེད། དེ་འདྲ་མང་པོ་ང་ཚོ་ཁ་ནང་ལ་ཐོན་གྱི་ཡོད་རེད། དེ་དཔེ་མི་སྲིད་ཉེས་ཚབས་ཆེན་པོ་ཆགས་ཀྱི་ཡོད་རེད། ག་རེ་ཟེར། ཁོ་དོན་ལ་ལས་ཀ་ཆུང་ཆུང་ཅིག་ཡིན་པ། ནོར་འཁྲུལ་ཆུང་ཆུང་ཅིག་གི་ལས་ཀ་ཅིག་ཡིན་པ་ཡིན་ན་གལ་ཡོད་མ་རེད་ཟེར་ན་ཕར་ཕྱོགས་དེ་དེ་བྱས་བཞག་དགོས་རེད། ད་དེ་གཅིག་བྱས་གཉིས་བྱས་གསུམ་བྱས་དེ་འདྲ་བྱས་ཏེ་ཁོ་ལ་གོམས་གཤིས་དེ་ཐེབས་ནས་གོམས་གཤིས་ཆེ་འོང་། ད་རྗེས་མ་ཉེས་པ་ཆེན་པོ་ཆེན་པོ་ཆེན་པོ་དེ་ལས་ཏོག་ཙམ་ཆེ་བྱས་ན་ཡང་གལ་མེད། དེ་ལས་ཆེ་བྱས་ན་པར་རིས་ཚེ་དེ་འདྲ་བྱས་འོང་དུས་བྱ་བ་ནོར་འཁྲུལ་ཅན་གྱི་ག་ཚོད་བྱས་བཞག་པ་ཡིན་ན་སོ་སོ་སེམས་ལ་དངངས་སྐྲག་མེད་པ་ཆགས་འགྲོ་གི་རེད། གོམས་གཤིས་འཇགས་འགྲོ་གི་རེད། གོམས་གཤིས་དེ་འཇགས་ཚར་དུས་སྒང་ལ་ཡང་དེ་ནས་སོ་སོ་དེ་ཚད་བཀག་བྱེད་དགོས་ན་ལས་སླ་བོ་ཚད་བཀག་བྱེད་མ་ཐུབ་པ་ཆགས་ཀྱི་འདུག་དཔེར་ན་ང་ཚོ་ཆང་དང་ཐ་མག་ཟེར་བ་དེ་དང་པོ་ཕྲུ་གུ་ཆུང་ཆུང་སྐྱེས་ཙམ་ནས་དེ་འདྲ་ཤུགས་ཆེན་པོ་མཐོང་མྱོང་མེད་པ། ད་དང་པོ་ཆུང་ཆུང་ཉུང་ཉུང་ཅིག་འཐུང་། དེ་ནས་གོམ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 ས་དེ་འདྲ་བྱེད་དུས་དེ་པར་རིས་ཚེ་དཔེ་ཁྱོན་ནས་སོ་སོ་གི་དེ་ནས་ཚད་འཛིན་ཁྱོན་ནས་བྱེད་མ་ཐུབ་པ་ལས་སླ་བོ་བཞག་མ་ཐུབ་པ་ཆགས་ཡོང་འདུག་ཨོ། དེ་ཡིན་དུས་སྒང་ལ་སོ་སོ་གི་ཉེས་པ་ཆུང་ཆུང་ཅིག་ཡིན་ན་དེ་ལ་གཟབ་གཟབ་བྱེད་དགོས་ཀྱི་རེད། ཡོན་ཏན་ཆུང་ཆུང་ཅིག་ཡིན་ན་སོ་སོ་གི་ལེན་ཐབས་དང་སྦྱང་ཐབས་བྱེད་དགོས་ཀྱི་རེད། འོ་དེ་གསུངས་པ་རེད། དཔེར་ན་ཕར་ཕྱོགས་ལ་མེ་འདྲ་བོ་འབར་ཡོང་དུས་སྐབས་ལ་མེ་ཆུང་ཆུང་ཅིག་ཁང་པ་འདྲ་བོ་དང་ཡང་ན་རྩྭ་འདྲ་བོ་དེ་འདྲ་མེ་ཆུང་ཆུང་ཅིག་འབར་ཡོང་པའི་སྐབས་ལ། ད་མེ་ཆུང་ཆུང་ཅིག་རེད། དེ་ད་གལ་ཡོད་མ་རེད་ཟེར་བཞག་བཞག་པ་ཡིན་ན་ཁོ་ཤུགས་ཇེ་རེ་ཇེ་རེ་འགྲོ་ནས་དེ་ནས་ཁང་པ་དང་རི་དང་ཚང་མ་ཚིག་ཡོང་གི་འདུག་ད་ཁོ་ཆུང་ཆུང་འབར་ཡོང་པའི་སྐབས་ནས་ལམ་སང་བསད་བཞག་ན་བསད་ཐུབ་ཀྱི་རེད་པ། འོ་དེ་ནང་བཞིན་ང་ཚོ་ཉེས་སྐྱོན་གྱི་རིགས་དེ་ག་རེ་ཟེར་ཆུང་ཙག་ནས་ངེས་པར་བཀག་དགོས་ཀྱི་རེད། ཐ་ན་རྩེད་མོ་ཚུན་ཆོད་ལ་ཡང་གཟབ་གཟབ་བྱེད་དགོས་ཀྱི་རེད། འོ་ད་དེ་སོང་། དེ་ནས་དེས་ཆགས་སྡང་དཀྲུགས་ཤིང་དུ་མ་འགྱུར་བར་བྱེད། དེས་ཟེར་དེ་གང་ལ་དེ་ལ་བྱེད་སྒྲ་རྒྱབ་འདུག་དེས་ཟེར་དེ་ག་རེ་གི་དེས་ཟེར་དེ་སོ་སོ་གི་རྩེད་མོ་དང་བཞད་གད་དེ་འདྲ་གི་ཚུན་ཆོད་ལ་ཡང་ཁ་གི་དེ་ནི་དཔེ་སྐད་ཆ་ཚབས་ཆེན་དེ་འདྲ་དཔེ་ཉེས་སྐྱོན་ཅན་གི་དེ་ནི་སྐད་ཆ་སྡུག་ཅག་དེ་འདྲ་མང་པོ་བསགས་པ་དེ་གིས། ད་ག་རེ་ཡོད་རེད་ཟེར་དེ་ལ་བརྟེན་ནས་ད་སོ་སོ་གི་ཅིག་ཆགས་སྡང་རྨོངས་གསུམ་གི་སྐད་ཆ་དཔེར་ན་ཆགས་སྲེད་ཀྱི་སྐད་ཆ་དེ་འདྲ་བཤད་པ་ཡིན་ན་དེ་བཤད་མཁན་དང་ཕར་ཕྱོགས་བཤད་ས་ཚང་མ་གི་རྒྱུད་ལ་ཡང་འདོད་ཆགས་སྐྱེ་ཡ་གི་རྐྱེན་བྱེད་ཡོད་རེད། ཡང་ང་ཚོ་མི་གི་བར་གི་ལས་ཕན་ཚུན་གཅིག་གཅིག་ལ་ཡང་དེ་ཁོང་ཁྲོ་སྐྱེ་ཡ་གི་དེ་ནི་སྐད་ཆ་འདྲ་མི་འདྲ་དེ་འདྲ་བཤད་པ་ཡིན་ན་དེ་ལ་བརྟེན་ནས་ཕར་ཕྱོགས་དེ་ལ་ཡང་དེ་ནི་སེམས་མ་བདེ་བ་ཆགས། ཡིད་མ་བདེ་བ་དེ་ལ་བརྟེན་ནས་ཁོང་ཁྲོ་སྐྱེ་དགོས་རེད། དོན་དག་ཆགས་སྡང་འདི་ཆགས་སྡང་དཀྲུགས་ཤིང་། དེ་གི་དཔེ་ཆགས་སྡང་དཔེ་ཤུགས་ཆེན་པོ་ཡ་དེ་ནི་ང་ཚོ་རྒྱུད་ལ་དེ་ནི་ཤུགས་ཆེན་པོ་ཆགས་འགྲོ་གི་ཡོད་རེད། ཆགས་སྡང་དཀྲུགས་ཤིང་། ད་དེ་ཆགས་སྡང་དཀྲུགས་ན་ག་རེ་ཡོད་རེད། ཆགས་སྡང་དཀྲུགས་སོང་པ་ཡིན་ན་ག་རེ་ཡོང་གི་རེད། སེམས་དེ་ཆགས་སྡང་གིས་འཁྲུགས་ཡོང་པ་ཡིན་ན་དེ་ལ་བརྟེན་ནས་ལུས་ངག་གི་རྣམ་འགྱུར་འདྲ་མི་འདྲ་ཐོན་ཡོང་གི་རེད། ལུས་ངག་གི་བྱ་བ་འདྲ་མི་འདྲ་བྱེད་ཡོང་གི་རེད། ལུས་ངག་གི་བྱ་བ་འདྲ་མི་འདྲ་བྱེད་པ་ལ་བརྟེན་ནས་དེ་ནས་སྡུག་བསྔལ་མང་པོ་གནས་ལ་འགྱུར་འགྲོ་གི་རེད། དེ་དུ་མ་འགྱུར་བར་བྱེད་ཟེར། དུ་མ་འགྱུར་བར་བྱེད་ག་རེ་དུ་མ་ཟེར་ཏེ་སྡུག་བསྔལ་དཔེ་མང་པོ་མྱོང་བ་ལ་ཕར་འགྱུར་འགྲོ་གི་རེད། འོ་དེ་གསུངས་པ་རེད། སྡུག་བསྔལ་མང་པོ་ལ་སྦྱར་གི་རེད། འོ་དེ་རེད། སོ་སོ་གི་དེ་ནི་ཆགས་སྡང་རྨོངས་གསུམ་བྱེད། དེ་ལ་བརྟེན་ནས་ལས་སྡུག་པ་བསགས། ལས་སྡུག་པ་བསགས་པ་ལ་བརྟེན་ནས་ངན་སོང་། འོ་ད་དེ་འདྲའི་དང་སྡུག་བསྔལ་འདྲ་མི་འདྲ་མྱོང་ཡ། འོ་དེ་ནི་ཨ་ནི་ལ་དེ་ནི་སྐྱེ་གི་རེད། འོ་དེ་འདྲ་གཟབ་གཟབ་བྱེད་དགོས་གི་རེད། དེ་གསུངས་རེད། ད་དེའི་འོག་ཏུ་ལ་ཡང་ག་རེ་གསུང་གི་འདུག་རང་ཉིད་ཀྱིས་དོགས་ནས་ངན་མཚང་ཐལ་མོ་འགེབས། ད་སོ་སོ་དཔེ་སྐྱོན་ཅན་དང་སོ་སོ་དེ་ནི་སོ་སོ་ལ་ཉེས་པ་འདྲ་བོ་དེ་འདྲ་ཕོག་ཏོ་ད་གཞན་གྱིས་ཡིན་ན་སོ་སོ་ལ་སྨད་ར་ཡོང་གི་རེད། ད་ང་ལ་ངའི་སྐྱོན་འདི་འདྲ་འདི་འདྲ་ད་ཡོད། ང་ལ་སྐྱོན་འདི་འདྲ་འདི་འདྲ། ངའི་ནོར་འཁྲུལ་ཅན་གྱི་ལས་ཀ་མང་པོ་འདུག་སྐད་ཆ་བཤད་སྟངས་ཡིན་ན་རེད། བསམ་བློ་གི་ཐོག་ནས་ཡིན་ན་རེད། སོ་སོ་ལུས་ཀྱི་སྒོ་ནས་ཡིན་ན་རེད། ལས་ཀ་ནོར་འཁྲུལ་ཅན་དེ་ནི་མང་པོ་ཉེས་པ་མང་པོ་ཅིག་བསགས་ཡོད་པ་ཡིན་ན་ཡང་། ད་སོ་སོ་ལ་ཉེས་པ་ཆེན་པོ་ག་ཚོད་ཡོད་པ་ཡིན་ཐ་ན་ལག་པ་ཚུན་ཆོད་ཀྱི་ཡིན་ན་བཀབ་ཐབས་བྱེད་གི། སོ་སོ་ཉེས་པ་དཔེ་ཆུང་དཔེ་མ་བཀབ་ཐབས་བྱེད། ལག་པ་གི་ཡིན་ན་བཀབ་ཐུབ། ང་ཚོ་ལག་པ་ཟེར་ན་ག་རེ་ཆུང་ཆུང་ཅིག་གི་ཡིན་ན་ཚུར་བཀབ་ཐུབ་ལྟ་གི་རེད་ལ། འོ་ད་སོ་སོ་གི་ཉེས་པ་དེ་ཕར་ཕྱོགས་མི་ཕ་རོལ་པོ་གི་མ་མཐོང་བ་ཅིག་དང་མ་ཚོར་བ་ཅིག་ག་ཚོད་ཐུབ་ཐུབ་གི་མ་འགེབས་ཐབས་བྱེད་གི་རེད། སྦས་ཐབས་བྱེད་གི་རེད། སོ་སོ་གི་ཉེས་པ་ཡིན་ན་གསང་ཐབས་བྱེད་གི་རེད། ཕ་རོལ་དེ་མ་གོ་ན་ཡག་ག་འདུག་གོ་སོང་ན་ངས་དཔེ་གཏམ་སྙན་གྲགས་ལ་གནོད་གི་རེད། འོ་དོན་ན་དེ་རེད་བ། འོ་དེ་འདྲ་བྱས་ནས་མ་འགེབས་ཐབས་བྱེད་གི་ཡོད་རེད། གཞན་ལེགས་ཀྱིས་དོགས་ནས་ངན་མཚང་མཛུབ་མོས་འདྲུ། འོ་དེ། ད་ཕར་ཕྱོགས་དེ་དཔེ་ཡག་པོ་ཆགས་འགྲོ་ས་རེད། མི་ཚོ་ཚང་མ་གི་རྩིས་ཐང་ཆེན་པོ་ཆགས་འགྲོ་ས་རེད། ད་ཁོ་ལ་ཡ་སྐྱོན་འཛུགས་ཅིག་བྱས་ན་མ་གཏོགས་ད་ཁྱོན་ནས་ཕན་གི་མི་འདུག་ད་ང་ཚོ་མཛུབ་མོ་དྲུག་ཟེར་དུས་སྒང་ལ་ཁོ་ལ་དཔེ་སྐྱོན་འདོགས་ཆུང་ཆུང་ཅིག་ཡིན་ན་བྱེད་ཀྱི་ཨ་རག་ལྟ་དགོས་རེད་ཟེར་བ་ད། མི་ཕ་རོལ་པོ་དེ་ལ། ཕ་རོལ་པོ་དེ་སྐད་གྲགས་ཆེན་པོ་ཆགས་སོང་། ཕ་རོལ་པོ་དེ་ཅིག་ཕུན་སུམ་ཚོགས་པ་འདྲ་བོ་ཆགས་སོང་པ་ཡིན་ད་སོ་སོ་གི་ཕྲག་དོག་གི་ཨར་མར་ཏེ། དེ་འདྲ་བྱུང་ནས་ཀྱི་ཕར་ཕྱོགས་དེ་ལ་སྐྱོན་འཛུགས་ཆུང་ཆུང་ཅིག་ཡིན་ན་བྱེད་ཀྱི་ཨ་རག་ལྟ་དགོས་རེད་ཟེར། འོ་དེ་ང་ཚོ་ལ་མང་པོ་ཡོང་གི་རེད་ད། གཟབ་གཟབ་ཅིག་མ་བྱས་པ་ཡིན། ཅིག་མི་ཅིག་ཕར་ཕྱོགས་དེ་ལ་ཅིག་ག་རེ་ཟེར་སློབ་སྦྱོང་ཡག་པོ་ཅིག་ཡོད་པ་ཡིན་ན་སྐད་ཆ་བཤད་སྟངས་ཀྱི་ནང་ནས། ཡང་རེད་རེད་རེད། ཁོ་ད་སློབ་སྦྱོང་ད་ཡག་པོ་ཡོད་རེད་ད། ད་ཡོད་རེད་ད་ཟེར་ཏེ་ཕར་ཕྱོགས་ནས་ཡང་ཁོ་གི་ཕྱོགས་གཅིག་དེ་ལ་ཡང་མར་འཐེན་ཡ་ཅིག་ཡོང་གི་རེད། ག་རེ་རེད་ལབ་འོང་གི་རེད། ཁོ་བསམ་པ་དཔེ་ནག་པོ་ཡོད་རེད་ཟེར་ནོ། ཁོ་དཔེ་ཁོང་ཁྲོ་ཚ་བོ་ཡོད་རེད་ཟེར་ནོ། དེ་འདྲ་ཅིག་ཕྱོགས་གཅིག་དེ་ག་རེ་ཟེར། ཁོ་མཁས་པ་ཡིན་པ་ཚང་མས་མཐོང་དེ་འོ་དེ་གང་ལ་མཁས་པ་ད་རེད་ཟེར། དེ་གང་མཁས་པ་ད་རེད་ད་ཟེར། སྐད་ཆ་བཤད་དང་། ད་མཁས་པ་རེད་ད་ཟེར་དེ་གང་ལ་ད་མར་འཐེན་ཡ་ཅིག་གི་སྐད་ཆ་བཤད་འོང་། འོ་དེ་ཁོང་ཁྲོ་ཚ་བོ་རེད། ཅི་ཅི་ཅི་རེད། ད་ཡང་ང་ཚོ་ཁྱོན་ནས་མཐོང་མ་ཐུབ། ཁོ་དཔེ་བསམ་པ་ནག་པོ་ཡོད་རེད། དེ་འདྲ་ལབ་འོང་གི་འདུག་ཡ། བསམ་པ་ནག་པོ་ཡོད་མེད་ཁྱེད་རང་གིས་ག་འདྲ་བྱས་ནས་ཧ་གོ་སོང་། ཁོ་གི་བསམ་བློ་ཁྱོད་ག་འདྲ་བྱས་ནས་མཐོང་སོང་། དེ་འདྲའི་སྐད་ཆ་དྲིས་པ་ཡིན་ན་ཁག་པོ་འདུག་ཡ། ང་ཚོ་དཔེར་ན་ང་ཚོ་གཅིག་གཅིག་ལ་བལྟས་ན་གཟུགས་པོ་མཐོང་གི་འདུག་ར་བ། གདོང་པ་ག་རེ་ཡིན་མིན་གདོང་པ་ཡག་སང་མཐོང་གི་འདུག་ངོ་གི་བཟོ་ལྟ། གདོང་པ་གི་བཟོ་ལྟ་དང་ལུས་པོ་གི་བཟོ་ལྟ། ལུས་པོ་རང་མཐོང་ཕར་ལྟ་ན་མཐོང་གི་འདུག་ཁོ་གི་རྒྱུད་ཀྱི་སེམས་པ། ཁོ་གི་རྒྱུད་ཀྱི་སེམས་པ་དེ་ཚོ་ག་འདྲ་ཡིན་མིན་ང་ཚོ་ག་འདྲ་ཧ་གོ་གི་འདུག་ལས་སླ་བོ་ཧ་གོ་ཐུབ་མི་འདུག་དེ་ལ་ཡང་གོམས་འདྲིས་མང་པོ། མི་གཅིག་ཁ་ཐུག་དཔེར་ན་ང་ཚོ་མི་གཅིག་ལ་ཁ་ཐུག་ཅིག་སོ་སོ་ཅིག་ཐུག་པའི་སྐབས་ལ་ཡང་མི་ཕར་ཕྱོགས་དང་གཤིས་ཀ་བཟང་མདོག་ཁ་པོ་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་ཁོ་ཉི་མ་དེ་ཟླ་བ་འདྲིས་ཡོང་དུས་སྒང་ལ་དེ་ནས་ཁོ་དཔེ་གཤིས་ཀ་རྩུབ་པོ་ཡིན་པ་དང་། དེ་ནས་གཞི་ནས་ཁོ་གི་རྒྱུད་དུ་རགས་རིམ་ཙམ་རྟོགས་ཐུབ་ཡ་དེ་འདྲ་ཡོང་གི་འདུག་ཨ། མ་གཏོགས་ལམ་སང་ལམ་སང་ཅིག་ཁ་བཏང་ཆོག་ཆོག་དེ་འདྲ་བྱས་པ་ཡིན་ན་འགྲིག་གི་མི་འདུག་འོ་དེ། འོ་ངན་མཚང་མཛུབ་མོས་འདྲུ། གཞན་ལ་སྐྱོན་བརྗོད་བྱས་ན་དཔེ་སྐྱོན་ཆུང་ཆུང་ཅིག་ཡིན་ན་ལམ་སང་དེ་ནས་ཡར་ཐེར་འདོན་བྱེད་ཡོང་གི་འདུག་ཟེར། ད་འདི་ཚོ་ཡིན་ན་ཡང་ཁྱད་པར་ཅིག་ཤེས་དགོས་རེད་ད། ཡང་ང་ཚོ་སྐྱོན་བརྗོད་མ་བྱས་པ་ཡིན་ན་ཕར་ཕྱོགས་དེ་དཔེ་ངན་ལང་ཤོར་དེ་ཉིད་དེ་འདྲ་ཅིག་ཡིན་པ་ཡིན་ན་ཁོ་གི་སྐྱོན་དེ་ཡར་སྔོག་ཐབས་བྱེད་དགོས་རེད། སྔོག་ཐབས་བྱེད་དགོས་རེད་ད། ཡིན་ན་དེ་ཕན་སེམས་ཀྱི་ཀུན་ནས་བསླང་དགོས་རེད་མ་གཏོགས་ཁོ་དམའ་འབེབས་དང་། ཁོ་དཔེ་དེ་ག་ཡར་ལངས་རྒྱུ་མེད་པ་བསམ་བློ་བཏང་ནས་སྐྱོན་བརྗོད་བྱས་པ་ཡིན་ན་ད་དེ་སྐྱོན་བརྗོད་སྡུག་ག་དེ་དེ་ནི་མ་བྱས་སོང་དགོས་རེད་མ་གཏོགས། ང་ཚོ་ཕན་སེམས་ཀྱི་ཀུན་ནས་བསླངས་ནས་སྐྱོན་བརྗོད་བྱས་པ་ཡིན་ན་དེ་སྐྱོན་བརྗོད་འགྲོ་གི་མ་རེད། ནམ་རྒྱུན་ནས་ངས་དེ་ཞུ་བསྡད་ཡོད། ང་ཚོ་སྐྱོན་བསྲང་ཟེར་ཡ་དེ་དང་སྐྱོན་བརྗོད་ཟེར་ཡ་དེ་ངེས་པར་དུ་ཁྱད་པར་དེ་ཤེས་དགོས་ཀྱི་ཡོད། དེ་ལབ་བསྡད་ཡོད། ཧ་གོ་སོང་། སྐྱོན་བསྲང་འདོད་ཀྱི་ཀུན་ནས་བསླངས། སྐྱོན་བརྗོད་འདོད་ཀྱི་ཀུན་ནས་བསླངས་ཟེར་དེ་གཉིས་ཁྱད་པར་དེ་ངེས་པར་ཤེས་དགོས་ཀྱི་འདུག་སྐྱོན་བསྲང་ཟེར་དེ་ག་རེ་རེད་ཟེར་ཏེ། ང་ཚོ་ཕ་མས་སྤུ་གུ་ལ་སོ་སོའི་སྤུ་གུ་ལ་ཡང་སྐྱོན་འདྲ་མི་འདྲ་བརྗོད་ཀྱི་རེད་བ། རྒན་ལགས་ཚོ་གིས་སོ་སོ་གི་དགེ་ཕྲུག་ལ་ཡང་སྐྱོན་ཆ་འདྲ་མི་འདྲ་བརྗོད་ཀྱི་འདུག་དེ་སྐྱོན་བརྗོད་འདྲ་མི་འདྲ་དེ་དེ་སྐྱོན་བསྲང་འདོད་ཀྱི་ཀུན་ནས་བསླངས་ནས། ཕན་སེམས་ཀྱི་ཀུན་ནས་བསླངས་ནས། ཁྱེད་རང་འདི་འདྲ་བྱས་སོང་། གཅིག་བྱས་སོང་། དེ་འགྲིག་གི་མ་རེད། དེ་འདྲ་མང་པོ་སྐྱོན་མང་པོ་བརྗོད་ཡོང་གི་འདུག་དེ་ཕ་མས་བུ་ཕྲུག་དེ་ཡག་པོ་ཅིག་བྱུང་ན། རྗེས་མ་ནས་དེ་འདྲ་གི་བྱ་བ་སྡུག་ཅག་ཅིག་མ་བྱས་ན་བསམ། ཕན་སེམས་དེའི་ཀུན་ནས་བསླངས་ནས། ཁོ་སྐྱོན་དུ་ཐེར་འདོན་བྱེད་དགོས་རེད། དེ་འགྲིག་གི་ཡོད་རེད། དེ་ལ་སྐྱོན་བསྲང་ཟེར་གི་རེད། ད་དེ་འདྲ་མ་བྱས་པ་བྱས་ནས་ཕར་ཕྱོགས་དུ་དཔེ་མི་ཚང་མ་གི་དཔེ་ཁོ་སྐྱོན་ཅན་ཅིག་རེད། མི་ཚང་མ་གི་ཁོ་མཐོང་ཆུང་བྱེད་ས་ཅིག་དང་། མི་ཚང་མ་གི་ཁོ་དཔེ་སྨད་ར་བཏང་ས་ཅིག་བྱུང་ན་བསམ་པའི་དེ་འདྲའི་ཀུན་སློང་སྡུག་ཅག་གི་དབང་གིས་ཁོ་ལ་སྐྱོན་མང་པོ་ཅིག་བརྗོད་བསྡད་པ་ཡིན་ན། ད་དེ་དཔེ་ཉེས་པ་བསགས་དགོས་རེད། འོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ལར་ནི་གཞུང་གི་ནང་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ། སངས་རྒྱས་བཅོམ་ལྡན་འདས་མདོ་ཁོ་རང་ནང་ལ་ཡང་། ང་འམ་ང་དང་འདྲ་བའི་གང་ཟག་གི་ཚོད་བཟུང་གི། སངས་རྒྱས་བཅོམ་ལྡན་འདས་ཁོ་དང་ཁོ་འདྲ་བ་ཡིན་ན་གང་ཟག་འདི་སྐྱོན་འདི་འདྲ་འདུག་ཡོན་ཏན་འདི་འདྲ་མི་འདུག་ཟེར་ནས་དེ་འདྲ་བྱས་ན་ཚོད་བཟུང་ཐུབ་ཀྱི་རེད། ཐུབ་པའི་རྒྱུ་མཚན་ག་རེ་ཟེར་ཏེ། ཁོ་སངས་རྒྱས་རེད། ཐམས་ཅད་དུ་ཁོ་རང་ང་ཚོ་འདི་དེབ་ལ་ལྟ་བ་ནང་བཞིན་གྱི་དཔེ་ད་དེ་ལ་ཡང་གཟིགས་པའི་གཟིགས་ཐུབ་ཀྱི་ཡོད་རེད། ཁོ་ལ་ཡོན་ཏན་ག་རེ་ཅིག་ཡོད་མེད། སྐྱོན་ག་རེ་ཅིག་ཡོད་མེད། ཇི་ལྟ་བ་བཞིན་དུ་གཟིགས་ཐུབ་ཀྱི་ཡོད་རེད། ནི་གང་ལ་ཁོ་ལབ་ཆོག་གི་ཡོད་རེད། ཡིན་ན་ཡང་གང་ཟག་གིས་གང་ཟག་གི་ཚོད་མི་བཟུང་སྟེ། དེ་ན་ང་འདྲ་བའི་གང་ཟག་གིས་གཞན་དག་དེ་ཚོ་ཁོ་སྐྱོན་འདི་འདྲ་འདུག་དེ་འདྲ་འདུག་མ་མ་གོ་གོ་ཟེར་ནས་སྐྱོན་མང་པོ་ཅིག་བརྗོད་དེ་བརྗོད་ན་འགྲིག་གི་ཡོད་མ་རེད། ག་རེ་ཉམས་པར་གྱུར་ད་རེད། ག་རེ་རེད་ཟེར། ཨོ་དེ་འདྲའི་སྐྱོན་བརྗོད་བྱས་ཡོད་མ་རེད་མ་གཏོགས་སོ་སོ་གི་དེ་ནི་ཡོན་ཏན་དང་ད་སོ་སོ་དཔེ་ཉམས་འགྲོ་གི་རེད། སོ་སོ་བདེ་བ་ལས་ཉམས་འགྲོ་གི་རེད། སྡུག་བསྔལ་གྱི་གནས་ལ་ལྷུང་འགྲོ་གི་རེད། དེ་གསུངས། དེ་གི་དོན་དག་ཏུ་རྒྱལ་ཚབ་རིན་པོ་ཆེ་གིས་ཐར་ལམ་གསལ་བྱེད་ནང་ལ་ཕར་འདྲེན་འོང་དུས་སྒང་ལ་ག་རེ་གསུང་དགོས་རེད། ཨ་ནི། ག་རེ་ཟ། རྒྱུ་མཚན་མ་མཐོང་བཞིན་དུ་གང་ཟག་འདི་སྐྱོན་འདི་དང་བཅས་སོ། ཡོན་ཏན་ཅུང་ཟད་ཀྱང་མེད་དོ། ཞེས་སྨྲ་བར་མི་བྱ་སྟེ། སྐྱེས་བུ་དམ་པ་ལ་སྨོད་པ་ནི་ངན་འགྲོ་མི་བཟད་པའི་རྒྱུ་ཕུལ་དུ་ཕྱིན་པ་མདོ་རྒྱུད་ཀུན་ནས་གསུངས་པས། ད་ག་ཚོད་མདོ་ཕྱོགས་རྐྱང་རྐྱང་མ་རེད། སྔགས་ཕྱོགས་ཀྱི་གཞུང་དང་སངས་རྒྱས་བཅོམ་ལྡན་འདས་གཞུང་ཚང་མ་ནང་ལ་གསུངས་བཞག་ཡོད་རེད། མདོ་རྒྱུད་ཀུན་ནས་གསུངས་པའི། ཐལ་བས་གཡོགས་པའི་མེ་དོང་བཞིན་དུ། གནས་འདི་ལ་ཤིན་ཏུ་གཟབ་པར་བྱའོ་གསུངས་འདུག་ག་རེ་རེད་དེ་ག་ཕར་ཕྱོགས་ལ་ཡ། འོག་ཏུ་མེ། དཔེ་མེ་མང་པོ་ཡོད་པ་བྱས། ཕྱི་ལོགས་ཏུ་ཐལ་བ་གིས་མར་བཀབ་བཞག་པ་ཡོད། དེ་ནང་ལ་ལག་པ་བཅུག་ས་མ་འགྲོ། ཁྱེད་རང་དེ་ནང་ལ་ལག་པ་མ་བཅུག་མ་གཏོགས་ཁྱེད་རང་གི་གྱོང་རག་གི་རེད། ཁྱེད་རང་ལག་པ་ཚིག་གི་རེད་ཟེར་ད། དེ་ནང་བཞིན་དུ་ཕ་རོལ་ཕར་ཕྱོགས་མི་ཕྱི་ལོགས་རྣམ་འགྱུར་རྐྱང་རྐྱང་ལ་མ་ལྟ། ཕྱི་ལོགས་ཀྱི་རྣམ་འགྱུར་གྱི་ཐོག་ནས་བལྟས་ཚེ་སྤྱོད་ལམ་དང་སྐད་ཆ་བཤད་སྟངས་ཀྱི་ཐོག་ནས་བལྟས་ཚེ་རྩུབ་ཚེ་ཡོད་པ་ཡིན་ན་ཡང་ཁོ་གི་ནང་ལོགས་ལ་བལྟས་ནས་རྟོགས་པ་མཐོན་པོ་དང་འོ་དེ་འདྲ་ཡིན་པ་ཡིན་ན་ཁོ་ལ་ཡང་ཁ་བཏང་འདྲ་མི་འདྲ་ཁོ་རང་གི་མཐོང་ཚུལ་རང་གི་ཐོག་ནས་ཁ་བཏང་པ་ཡིན་ན་ཕར་ཕྱོགས་དུ་རྟོགས་པ་མཐོན་པོ་དང་ཡོན་ཏན་ཆེན་པོ་ཞིག་ཡིན་པ་ཡིན་ན་སོ་སོ་གི་ཉེས་པ་ཚབས་ཆེན་བསགས་ཀྱི་རེད་གསུང་གི། དོན་དག་སོ་སོ་གྱོང་རག་གི་རེད། དེ་གཟབ་གཟབ་བྱེད་དགོས་རེད། འོ་ད་དེ་གསུང་དགོས་རེད། དེ་ནི་འདི་ནང་ལ་དེ་གསུང་ཡ་དེ་ང་ཚོ་བསླབ་བྱ་དེ་ག་རེ་ལེན་དགོས་རེད་ཟེར་དེ་རྗེས་མ་ནས་སོ་སོ་མཐོང་སྣང་ད་ག་རང་ཡིན་ཆ་བྱས་ནས་གཞན་དག་ལ་ཁ་བཏང་བསྡད་ཡ་འགྲོ་གི་དང་སྐྱོན་འཛུགས་བྱེད་བསྡད་ཡ་དེ་མེད་རེད། ག་རེ་ཟེར་སོ་སོ་དཔྱད་པ་ཅིག་བྱེད། མང་པོ་ཅིག་དཔྱད་པ་བྱེད། ད་དུང་དངོས་པོ་གནས་སྟངས་ལ་གནས་ཡོད་པ་ཡིན་ན་ཡང་སོ་སོ་གི་བསམ་པ་སྡུག་ཅག་ཀུན་སློང་སྡུག་ཅག་གི་དབང་གིས་སྐྱོན་བརྗོད་མ་བྱས་པ་བྱས་ནས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ན་ཡག་ག་ཡོད། འོ་ད་འདི་ང་ཚོ་མི་ཚེ་གི་ནང་ལ་ཡོང་ཡ་མང་པོ་ཞིག་འདུག་ཨ་ཡ། ད་ཡོང་ཡ་མང་པོ་འདུག་ཟེར་ན་དེ་ནི་འོ་དེ་ང་ཚོ་མི་ཚེ་གི་ནང་གི་དེ་ནི་བྱེད་ཕྱོགས་ཚང་མ་དེ་ད་འདི་ནང་ལ་དེ་གསུངས་བསྡད་ཡོད་རེད། ད་དེ་འོག་ཏུ་ག་རེ། ཕུགས་ལྡོག་ནས་བྱུང་ཚེ་ཁོང་ཁྲོ་དུ་མ་ལྡང་། འོ་ད་དེ་རེད། ད་སོ་སོ་ག་རེ་རེད། སོ་སོ་དེ་ནི་ཡག་པོ་ཅིག་ཡོང་ཡག་གི་དེ་འདྲ་གི་ཆེད་དུ་སོ་སོ་གི་སྐྱོན་ཆ་ཚང་མ་དེ་མར་སྦས་ཐབས་བྱེད། གཞན་དག་དེ་དཔེ་མར་སྡུག་པོ་ཡོང་བ་གི་ཆེད་དུ་དཔེ་སྐྱོན་དེ་ཚོ་ཚང་མ་དེ་དཔེ་སྐྱོན་བརྗོད་བྱས་ནས་དེ་ནི་འདྲ་མི་འདྲ་བྱེད་གི་འདུག་ཡིན་ན་ཡང་དེ་ལས་ལྡོག་སྟེ། སོ་སོ་དཔེ་མི་ཚང་མ་གི་དཔེ་སྨད་ར་བཏང་ས་དེ་ཁོ་ད་དཔེ་མི་སྡུག་ཅག་རེད། གཞན་ལ་སྐྱོན་བརྗོད་བྱེད། སོ་སོ་གི་སྐྱོན་ཚང་མ་སྦས་དེ་ཉིད། གཞན་ལ་སྐྱོན་བརྗོད་བྱེད་དེ་ཉིད་མི་དཔེ་སྡུག་ཅག་ཅིག་འདུག་ཟེར་ནས་སོ་སོ་དཔེ་དོན་ལ་སོ་སོ་སྨད་ར་བཏང་ས་འདྲ་བོ་ད་དེ་ནི་ཆགས་ཡོང་གི་རེད། མི་ཕ་རོལ་པོ་དེ་དཔེ་མི་ཚང་མ་དཔེ་ག་ས་ཡིད་ཆེས་དང་བློ་ཁེལ་བྱེད་ས་མི་ཡག་པོ་ཡོད་རེད། ཁོ་མི་ལ་ཁ་བཏང་ཉིན་མ་རེད་ཟེར་དེ་འདྲ་གི་སོ་སོ་གི་གང་འདོད་ཡ་དེ་དང་ཕར་ཕྱོགས་དངོས་ཡོད་གནས་སྟངས་ལ་གང་བྱུང་ཡ་གཉིས་པོ་དེ་ལྡོག་ནས། འབྲས་བུ་དེ་བྱུང་བའི་གནས་སྐབས་ལ། དེ་སྐབས་ལ་ག་རེ་ཡོང་གི་རེད་ཟེར། ཁོང་ཁྲོ་དུ་མ་ལྡང་། དེ་སྐབས་ལ་སོ་སོ་དཔེ་སེམས་དེ་དཔེ་འཁྲུགས་ནས་དཔེ་ཁོང་ཁྲོ་ལངས་ནས་བསྡད་བསྡད་ཡ་མ་གཏོགས་མེད་པ་ཆགས་འགྲོ་གི་རེད། དེ་དངོས་གནས་རེད་བ་ཡ། སོ་སོ་གི་གང་འདོད་པ་དེ་དང་དངོས་ཡོད་ལ་བྱུང་སྟངས་གཉིས་དེ་དཔེ་འགལ་བ་ཆགས་སོང་རེད་བ། འགལ་བ་ཆགས་སོང་དུས་སྐབས་ལ་དེ་ནི་སེམས་སོ་སོ་སེམས་པ་མ་སྐྱིད། སེམས་པ་མ་སྐྱིད་པ་ལ་བརྟེན་ནས་དེ་ནི་ཁོང་ཁྲོ་ལངས་ཡོང་གི་རེད། ཁ་སང་ནི་ངས་འདི་འཛིན་གྲྭ་དེ་ཚོའི་ནང་ལ་ལབ་འདུག་སེམས་པ་མ་སྐྱིད་པ་ཟེར་ཡིད་མི་བདེ་བ་བྱུང་བ་དེ་དེའི་ཚེ་ག་རེ་རེད་ཟེར། དེ་ནི་ཁོང་ཁྲོ་དེ་ངང་གིས་སླེབས་ཡོང་གི་རེད་ཟེར། ང་ཚོ་ཁོང་ཁྲོ་དེ་དགག་ཐབས་བྱེད་པ་ལ་སེམས་མ་སྐྱིད་པ་ཡིད་མ་བདེ་བ་དེ་ངེས་པར་དུ་དགག་ཐབས་བྱེད་དགོས་ཀྱི་རེད་ཟེར། དེ་ལ་འབྲེལ་བ་ག་རེ་ཡོད་རེད་ཟེར་ན། འབྲེལ་བ་ཡོད་རེད། ཡིད་མ་བདེ་བ་ཟེར་དེ་ཁོང་ཁྲོ་གི་ཁ་ལག་ནང་བཞིན་དུ་རེད། དཔེར་ན་ང་ཚོ་གཟུགས་པོ་འདི་འཚོ་བ་ལ་ངེས་པར་དུ་ཁ་ལག་ཟ་དགོས་འདུག་ཁ་ལག་མ་ཟ་ན་གཟུགས་པོ་འཚོ་ཐུབ་ཀྱི་མི་འདུག་གཟུགས་པོ་འཚོ་བ་ལ་ཁ་ལག་དེ་ངེས་པར་ཟ་དགོས་འདུག་དེ་ནང་བཞིན་གྱི་ཁོང་ཁྲོ་གི་ཁ་ལག་ནང་བཞིན་དུ་ཁོང་ཁྲོ་རྒྱས་པར་བྱེད་མཁན་དེ་སུ་རེད་ཟེར་ན་ཡིད་མ་བདེ་བ། ང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཡིད་མ་བདེ་བ་དེ་རེད། ཡིད་མ་བདེ་བ་ངེས་པར་དུ་དགག་ཐབས་བྱེད་དགོས་ཀྱི་རེད། འོ་ན་ཡིད་མ་བདེ་བ་དེ་དགག་ཐབས་བྱེད་པ་ལ་ག་རེ་བྱེད་དགོས་རེད་ཟེར། ཡིད་མ་བདེ་བ་ཟེར་དེ་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་ཏེ། ཡིད་མ་བདེ་བ་དེ་སོ་སོ་གི་འདོད་པ་ཡོད་པ་དེ་བྱེད་མ་བཅུག་མི་འདོད་པ་དེ་བྱེད་བཅུག་པ་ལ་བརྟེན་ནས་ཡིད་མ་བདེ་བ་སླེབས་དགོས་རེད། འོ་དེ་ཡིན་དུས་ག་ལ་ཡིད་མ་བདེ་བ་དགག་ཐབས་བྱེད་དགོས་རེད་གསུངས། ཡ་ད་དེ་སྔོན་དུས་ནས་གསུངས་པ་རེད། ཁོང་ཁྲོ་དུ་མ་ལྡང་། ད་ཁོང་ཁྲོ་དང་ཁོང་ཁྲོ་ལངས་བསྡད་ཡ་མ་གཏོགས་དེ་སྐབས་ལ་དེ་ནི་བྱེད་རྒྱུ་མེད་པ་ཆགས་འགྲོ་གི་རེད། ཚེ་འདི་ལ་དགོས་པའི་ནོར་སོགས་བདེ་བ་འཕྲལ། ད་ང་རང་ཚོ་དཔེ་ཚེ་འདིའི་དོན་དག་རྐྱང་རྐྱང་ལ་བྱས་ནས་སོ་སོའི་ནོར་ལོངས་སྤྱོད་ལ་སོགས་པ་སོགས་དཀའ་ལས་མང་པོ་ཞིག་བརྒྱབ་བསྡད་པ་ཡིན་ན། དོན་ལ་སོ་སོ་ལ་ཡང་དེ་ནི་སོ་སོ་གི་བདེ་པོ་སྐྱིད་པོ་མེད་པ་དེ་ཆགས་འགྲོ་གི་རེད། སོ་སོ་གི་བདེ་བ་མང་པོ་ཞིག་དེ་ལ་བརྟེན་ནས་བརླག་འགྲོ་གི་རེད་ཟེར་གི་རེད། བདེ་བ་འཕྲལ་ཟེར་དེ་ཕལ་ཆེར་དེ་ཡིན་ས་རེད་བསམ་གི་འདུག་སོ་སོ་ཚེ་འདི་ལ་ཡང་དཔལ་འབྱོར་དང་དེ་ནོར་ལོངས་སྤྱོད་རྐྱང་པའི་ཐོག་ལ་ཡང་དེ་ནི་འབད་རྩོལ་བྱས་བཞག་པ་ཡིན་ན། ད་དེ་ལ་བརྟེན་ནས་སོ་སོ་ལ་དེ་བདེ་བ་ཆེན་པོ་མང་པོ་ཞིག་གི་གོ་སྐབས་ཤོར་འགྲོ་གི་རེད། སོ་སོ་ཚེ་འདི་ལ་ཡིན་ན་ནོར་ལོངས་སྤྱོད་དགོས་ཀྱི་རེད། ངེས་པར་དུ་བསགས་དགོས་ཀྱི་རེད། ཚེ་འདི་རྐྱང་པ་གི་ཆེད་དུ་དེ་འདྲའི་གི་བསམ་བློ་མ་བཏང་བ་བྱས་ང་ཚོ་ཚེ་འདི་ཕྱི་དང་ཕར་བལྟས་ཚེ་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་དགོས་ཀྱི་རེད་ཟེར་བ་ད་འདི་ཕལ་ཆེར་དེ་ཡིན་ས་རེད་བསམ་གྱི་འདུག་ཅི་རེད། རེད་སོང་། ཚེ་འདི་ལ་དགོས་པའི་ནོར་སོགས་བདེ་བ་འབྲེལ་ཟེར་ཡ་དེ། ཚེ་འདི་ལ་དགོས་པའི་ནོར། ཇི་ལྟར་བྱས་ན་ང་ཚོ་ནོར་ལོངས་སྤྱོད་ཟེར་ཡ་དེ་དགོས་ཀྱི་རེད། ཡིན་ན་དེ་རྐྱང་པའི་ཆེད་དུ་ང་ཚོ་བསམ་བློ་རྐྱང་རྐྱང་མ་གཏོགས་དེ་ལས་གཞན་པ་ལ་བསམ་བློ་མ་བཏང་བ་ཡིན་ན། འོ་དེ་ནོར་འཁྲུལ་ཆེན་པོ་ཤོར་གྱི་རེད། འོ་དེ་གསུངས། ད་དེ་འོག་ཏུ་ག་རེ། དེའི་ཕ་རོལ་བེམ་པོར་ངན་འགྲོ་གཡང་ལ་འགྲོ། འོ་ད་དེ་རེད་ད། ད་དེའི་ཕ་རོལ་ཟེར་ཏེ་ད་འཇིག་རྟེན་ང་ཚོ་ཚེ་འདི་རྐྱང་རྐྱང་གི་དོན་དག་ལ་བརྟེན་ཏེ་ནོར་ལོངས་སྤྱོད་འདྲ་བོ་དེ་ནི་རྐྱང་པ་ལ་མགོ་འཁོར་ནས་བསྡད་པ་ཡིན་ན་ཚེ་འདི་ཙམ་དུ་མ་ཟད་པའི་ཚེ་འདིའི་གི་ཡ་སོ་སོ་བདེ་སྐྱིད་མང་པོ་ཅིག་དེ་ནི་ཉམས་ཆག་འགྲོ་གི་རེད་ལ། ཚེ་ཕྱི་མ་ཡིན་ན་ཡང་སོ་སོ་དེ་ནི་ངན་འགྲོ་ངན་སོང་གི་གནས་ལ་ལྷུང་གི་རེད། སྡུག་བསྔལ་གྱི་གནས་ལ་ལྷུང་གི་རེད། འོ་དེ་གསུངས་པ་རེད། ཚེ་འདི་ལ་ཡིན་ན་ག་ཚེ་ཕྱི་མ་ལ་ཡིན་ན་སོ་སོ་ཕམ་ཁ་ཆེན་པོ་རག་གི་རེད། ངན་འགྲོའི་གཡང་ལ་ལྷུང་། ག་རེ་ཕམ་ཁ་ཆེན་པོ་ག་རེ་རེད་ཟེར་ཏེ་ངན་འགྲོའི་གཡང་ལ་ལྷུང་འགྲོ་གི་རེད་ཟེར་ཏེ་ངན་སོང་གི་སྡུག་བསྔལ་ལ་སོགས་པ་མྱོང་གི་བྱེད་ཀྱི་རེད། དེ་ཡིན་དུས་གང་ལ་དེ་མྱོང་གི་མ་བྱས་པའི་ཐོག་ལ་ཅིག་ང་ཚོ་ཐབས་ལམ་འདྲ་བོ་ག་རེ་བསྟེན་ཡོད་རེད་ཟེར་ཏེ། འོ་ཐབས་ལམ་ཟེར་ཏེ་ག་རེ་རེད་ཟེར་ཏེ་སོ་སོ་སེམས་རྒྱུད་ཀྱི་ཐོག་ལ་ཡ་དེ་ཚེ། བློ་སྦྱོང་བྱེད། སེམས་ཀྱི་འཕྲོད་བསྟེན་ཟེར་གྱི་འདུག་སེམས་ཀྱི་ན་ཚ་དང་བཅོས་ཐབས་དང་སེམས་ཀྱི་འཕྲོད་བསྟེན་ལ་ཡར་རྒྱས་གཏང་དགོས་རེད། འོ་ད་དེ་རེད། ང་ཚོ་ལུས་པོའི་འཕྲོད་བསྟེན་ལ་བསམ་བློ་བཏང་ནས་ལུས་པོའི་འཕྲོད་བསྟེན་བྱེད་པ་ཡིན་ན་ལུས་པོ་བདེ་ཐང་ཡོང་བ་ནང་བཞིན་སེམས་ཀྱི་འཕྲོད་བསྟེན་ལ་བསམ་བློ་བཏང་ནས་སེམས་ལ་འཕྲོད་བསྟེན་ཡག་པོ་བྱེད་པ་ཡིན་ན་དེ་ལ་བརྟེན་ནས་ཀྱང་ཚེ་འདི་དང་ཕྱི་མ་གང་ག་ལ་ཡང་སྐྱིད་པོ་ཡོང་གི་རེད། འོ་དེ། ད་དེ་རེད། དེའི་འོག་ཏུ་ག་རེ། ཚེ་འདི་ཕྱིར་ཕོངས་དེ་ནི་དེ་རེད། ཚེ་འདི་ཕྱིར་ཕོངས་པའི་འདུན་མ་མཁན་པོ་དེ། འོ་དེ་རེད། ཚེ་འདི་དང་ཕྱི་མ་ཐམས་ཅད་ལ་དེ་ནི་ཕོངས་ལ་རྒྱལ་ཉེ་གི། འོ་དེ་ནི་འདུན་མ་མཁན་པོ་ཟེར། ང་ཚོ་ཁོ་མཁན་པོ་ཟེར་དུས་གང་ལ་ཁོ་སྔོན་ལ་ཁོ་མདུན་སོ་སོ་ལ་སློབ་སྟོན་གནང་མཁན་འདྲ་བོ། ཡང་ན་སྣེ་ཁྲིད་པ་འདྲ་བོ་དེ། འོ་དེ་འདྲ་ཆགས་འགྲོ་གི་ཡོད་རེད། འདི་འདྲ་གི་དེ་ནི་ཅིག་གང་གང་ལ་ཤེས་པའི་དེ་ནི་གཞན་ལ་དེ་ནི་སྐྱོན་བརྗོད་བྱེད་པ་ལ་སོགས་པ་དང་། ད་དེ་ནི་དཔེ་ཅིག་དེ་ནི་འདྲ་མ་འདྲ་བྱེད། ཚེ་འདི་རྐྱང་པ་ལ་དེ་ནི་བསམ་བློ་བཏང་བསྡད་པ་ཡིན་ན་ཚེ་འདི་དང་ཕྱི་མ་ཐམས་ཅད་ལ་ཡང་དེ་ནི་སོ་སོ་དེ་ནི་ག་རེ་ཟེར་སྡུག་བསྔལ་གྱི་གནས་ལ་དེ་ནི་ཁྲིད་འགྲོ་གི་ཡོད་རེད་གསུངས་རེད། ང་གྲུང་པོ་ཡིན་ཞེས་མགོ་སྐོར་རྩ་བ་རུལ། ད་དུང་ཡང་ང་ད་དཔེ་སྤྱང་པོ་ཡིན། སོ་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 འདི་འདྲའི་གི་ཅིག་ལས་ཀ་ནོར་འཁྲུལ་ཅན་མང་པོ་ཅིག་བྱས། ད་ལྟ་ཡང་སོ་སོ་ཅིག་སྤྱང་པོ་ཡིན་པ་འདྲ་བོ་ཅིག་བསམ་བློ་འཁོར་བསྡད་དགོས་རེད། དེ་ནི་ག་རེ་རེད་ཟེར་ཏེ་རྩ་བ་རུལ་འགྲོ་གི་ཡོད་རེད་ཟེར། རྩ་བ་ཟེར་ཏེ་ག་རེ་གི་རྩ་བ་རུལ་འགྲོ་གི་ཡོད་རེད་ཟེར། སོ་སོ་ལ་གང་འདོད་པའི་བདེ་བ་དེ་ནི་བདེ་བ་དེ་ཡི་རྩ་བ་མེད་པ་ཆགས་འགྲོ་གི་ཡོད་རེད། དཔེར་ན་ང་ཚོ་ཤིང་སྡོང་འདྲ་བོ་ཅིག་གི་རྩ་བ་རུལ་སོང་པ་ཡིན་ན་ཤིང་སྡོང་དེ་སྐྱེ་ཐུབ་ཀྱི་མི་འདུག་མེ་ཏོག་ཡིན་ན་མེ་ཏོག་གི་རྩ་བ་དེ་རུལ་འགྱུར་ཆགས་སོང་པ་ཡིན་ན་མེ་ཏོག་སྐྱེ་ཡ་ཡོད་མ་རེད། དེ་ནང་བཞིན་གྱི་སོ་སོའི་གང་འདོད་པའི་བདེ་བ་དེ་གི་ཁོ་རྩ་བ་དེ་འཕྲོ་བརླག་འགྲོ་སོང་པ་ཡིན་ན་བདེ་བ་བྱུང་བ་ཡོད་མ་རེད། འོ་དེ་རེད། ད་ལྟ་ཡང་ང་གྲུང་པོ་ཡིན་བསམ་པ། ང་སྤྱང་པོ་ཡིན་བསམ་པ། དེ་འདྲའི་ང་ཚོ་ལ་ཡང་དེ་མང་པོ་ཡོང་གི་རེད་བ། དཔེར་ན་ཅིག་སོ་སོ་གི་ཅིག་མ་བུ་འདྲ་བོ་དང་ཅིག་མགོ་བདེ་འདྲ་བོ་འཁྲབ་ནས། དེ་ནས་ཅིག་ཕར་ཕྱོགས་དེ་ཁེ་བཟང་ཐོབ་པ་དང་། ད་རེས་ད་ངས་དངོས་གནས་དྲང་གནས་དཔེ་ཅིག་སོ་སོ་གི་དཔེ་ཁེ་བཟང་རག་སོང་། ངས་དཔེ་མགོ་སྐོར་མི་གཞན་དག་མགོ་སྐོར་བཏང་ཡིན། ང་རང་གི་ཁེ་བཟང་ཐོབ་སོང་། འོ་དེ་འདྲའི་འདྲ་བོ་བསམ་གི་ཡོད་རེད་བ། ཁ་ཐུག་དེ་ལ་དེ་ཁྱེད་རང་གི་ཁེ་བཟང་ཐོབ་ཡོད་རེད་དེ། ཅིག་ཕར་ཕྱོགས་ཅིག་ལན་ཅིག་སྒྲིག་དགོས་ས་ཅིག་ཡོད་པ་ཡིན་ན་དེ་ལན་མ་བསྒྲིགས་ནས་སྔོན་ལ་དེ་ནི་འགྲོ་བཞག་པ་ཡིན་ན་ཡང་ཁོ་གནས་སྐབས་ད་ཁོ་ཆུ་ཚོད་གཅིག་གཉིས་ཅིག་ཡར་ལངས་མ་དགོས་པའི་ཕན་ཐོགས་ཅིག་ཡོང་གི་ཡོད་རེད་བ། ཡིན་ན་ཡང་དེ་འདྲའི་འདྲ་བོ་དེ་རིང་ཡ་དེ་འདྲའི་བྱས། སང་ཉིན་ཡ་དེ་འདྲའི་བྱས་དེ་གང་ལ་ད་ག་དུས་ཡིན་ན་མ་བུ་འཁྲབ་དེ་འདྲའི་འདྲ་བོ་རྐྱང་རྐྱང་བྱས། ཁོ་སོ་སོ་ལ་ཤེས་རྒྱུ་ངན་པ་འདི་འོ་དེ་ནི་འབྱར་འོང་དེ་གང་ལ་བར་ཅིག་མི་གི་སྤྱི་ཚོགས་ནང་ལ་ཡ་སོ་སོ་གི་ཐང་དུ་བརླག་འགྲོ། མི་གི་སྤྱི་ཚོགས་ནང་ལ་བསྡད་དགོས་པ་གང་ཅི་ལ་སོ་སོ་ཐང་དུ་བརླག་སོང་པ་ཡིན་ན་དཔེ་མི་སྲིད་སོ་སོ་སྐྱིད་པོ་ཡོད་མ་རེད་ད། འོ་དེ། དེ་ནས་དེ་འོག་ཏུ་ག་རེ། ཁོང་བདུད་སྡེ་ཚོགས་རྣམས་དགའ་ཞིང་དགའ་སྤྲོ་འཁྲབ། ད་ང་ཚོ་གི་དེ་ནས་ནག་ཕྱོགས་འོ་དེ་ནས་ཟེར་བོ་ད་ཕྱི་ལོགས་ཡིན་ན་འོ་དེ་ནས་ཡོད་ཅིག་ནག་ཕྱོགས་གི་དེ་འདྲ་བོ་ད་དེ་ནས་ཡིན་པ་ཡིན་ན་དེ་ཚོ་དཔེ་ཧ་ཅང་གི་དགའ་གི་རེད་ད། དགའ་ནས་དེ་ནས་དགའ་སྤྲོ་འཁྲབ་གི་རེད། ད་དེ་འདྲའི་གི་ཕྱི་ལོགས་ལ་ཕར་བསམ་བློ་མ་བཏང་ན་ང་ཚོ་དེ་ནས་ནང་ལོགས་གི་དགྲ་ཉོན་མོངས་དུག་གསུམ་དེ་ཚོ་ལ་བསམ་བློ་བཏང་ན་འོ་སོ་སོ་གི་སྤྱོད་པ་སྡུག་ཅག་ག་འདྲ་བྱས་པ་ཡིན་ན་ད་དགྲ་ཉོན་མོངས་དུག་གསུམ་སོ་སོ་གི་ཤེས་རྒྱུད་གི་ཉོན་མོངས་དུག་གསུམ་དེ་ལ་དེ་དགོས་གི་ཡོད་རེད་ཟེར་ཏེ། རེད་བ་ཡ། ཉོན་མོངས་དུག་གསུམ་ང་ཚོ་གི་དེ་ནས་སྤྱོད་ལམ་མ་རབས་མ་རུང་བྱས་པ་དང་ང་རང་ཚོ་གི་སྡིག་པ་བསགས་པ་ཡིན་ན་ད་ཉོན་མོངས་དུག་གསུམ་ལ་དེ་དགོས་གོ་ལ། རེད་བ། ཨ་ནི་ཁོང་ཁྲོ་འདྲ་བོ་ཡིན་ན་ཕར་ཕྱོགས་ལ་གནོད་པ་ག་ཚོད་བྱེད་ཐུབ་ཡིན་ན་ཁོང་ཁྲོ་ལ་དེ་དགོས་བ་ད། ཁོ་ག་རེ་ཟེར། དང་པོ་ནས་ཕར་ཕྱོགས་ལ་ཁོང་ཁྲོ་བྱེད་ཤོག་ཕར་ཕྱོགས་ལ་གནོད་པ་བྱེད་ཤོག་ལབ་དགོས་རེད་བ། དེ་འདོད་ཆགས་ཡིན་ན་གཅིག་པ་རེད། ཕར་ཕྱོགས་ལ་འདོད་པ་ཆེན་པོ་བྱེད་ཤོག་དེ་ཡ་དགོས་འདུག་དེ་ཡ་དགོས་འདུག་གཉིས་ཡ་དགོས་འདུག་བཞི་ཡ་དགོས་འདུག་ཟེར་ནས་ཕར་འོ་དེ་ནི་ད་ག་ཚོད་ཐུབ་ཐུབ་དེའི་དབང་དུ་སོང་ནས་སོ་སོ་བྱེད་བསྡད་པ་ནི་ད་འདོད་ཆགས་ཁོ་རང་གི་བསམ་དོན་དུ་འགྲུབ་འགྲོ་དགོས་ད། ཁོ་བྱེད་ཤོག་བྱེད་ཤོག་ཟེར་སྐུལ་སློང་བྱེད་མཁན་དེ་ཁོ་འདོད་ཆགས་རེད་བ། འོ་དེ་ཡིན་དུས་གང་ལ་འདི་ནང་གི་བདེ་སྡུག་ཟེར་ཡ་དེ་ཁོ་ཕྱི་ལོགས་ཀྱི་ཅིག་སེམས་ཅན་འགྲོ་བ་ལ་བསམ་བློ་མ་བཏང་། སོ་སོ་གི་ནང་ལོགས་ཀྱི་དགྲ་ཉོན་མོངས་དུག་གསུམ་ལ་བསམ་བློ་བཏང་པ་ཡིན་ན་སེམས་ལ་ཕན་ཐོགས་ཆེ་ཡ་ཡོད་ཀྱི་རེད་བསམ། འོ་ད་སོ་སོ་གི་དེ་ནས་སྤྱོད་ལམ་མ་རུང་བ་དང་དེ་ནས་ཁ་སྡིག་ལག་སྡིག་ཚང་མ་བསགས་དུས་སྒང་ལ་ཡ་ཨ་ནི་སོ་སོ་གི་དགྲ་ཉོན་མོངས་དུག་གསུམ་དེ་དེ་ནས་དཔེ་ཧ་ཅང་གི་རྒྱས་འགྲོ་གི་རེད། ཁོ་ང་ཚོ་མི་དུ་མ་སོང་ན་ཧ་ཅང་གི་དེ་ནས་ཁོ་ལ་ཡ་དགའ་ཚོར་ཆེན་པོ་འགྲོ་འོ་དེ་འདྲ་ཡོང་གི་རེད། ད་ཁོ་དམིགས་བསལ་གི་དེ་ནས་གྲོ་འཁྲི་བ་དེ་བྱེད་ཡོད་མ་རེད། ད་དོན་ལ་ཁོ་ལ་དགོས་ཡ་དེ་དེ་ཡོང་གི་ཡོད་རེད། ལྷ་འདི་ནི་ལྷ་དཀར་པོའི་ཚོགས་རྣམས་བཞད་ཁྲེལ་སྨོན་པར་བྱེད། འོ་དེ་རེད་ད། དཀར་ཕྱོགས་ཀྱི་ལྷ་དེ་ཚོ་ཡིན་ན་ཡང་ནི་དཔེ་ཁོ་ཚོ་དཔེ་ངོ་ཚ་གི་རེད། ང་ཚོ་དེ་ནི་སྤྱོད་ལམ་སྡུག་ཅག་དེ་ནི་བྱེད་བསྡད་པ་ཡིན་ཁོ་ཚོ་བཞད་ཁྲེལ་གི་རེད། དེ་ནི་ཁོ་ཚོ་ངོ་ཚ་གི་རེད། ད་ག་ནང་བཞིན་ང་ཚོ་ལ་ཡང་ཁོ་དཔེ་ད་སྤྱོད་ལམ་སྡུག་ཅག་དེ་ནི་བྱེད་ཀྱི་འདུག་ཟེར་སྨད་ར་བཏང་གི་རེད། ད་དེ་ཡང་ཕྱི་ལོགས་ལ་དེ་འདྲའི་ང་ཚོ་དཀར་ཕྱོགས་ཀྱི་ལྷ་དང་དེ་འདྲ་ལ་བསམ་བློ་མ་བཏང་བ་བྱས་ནས་ཨ་ནི་ཅིག་སོ་སོ་གི་དེ་འདྲ་བླ་མ་དཀོན་མཆོག་དང་དེ་འདྲ་ལ་བསམ་བློ་བཏང་ན་འགྲིག་གི་འདུག་ལ། དེ་འདྲ་ཡང་སོ་སོ་གི་རྒྱུད་ཀྱི་དེ་ནི་འོ་དེ་ནི་བསམ་བློ་བཟང་ཕྱོགས། འོ་བྱམས་པ་དང་ཡིད་ཆེས་དང་ད་ཅིག་འོ་དེ་འདྲ་གི་དེ་ནི་བརྩེ་བ་ལ་སོགས་པ་འོ་དེ་ཚོ་ཨ་ནི་མར་ཉམས་ཆག་འགྲོ་བཞག་གི་ཡོད་རེད། དེ་འདྲ་ལ་གོ་ན་ཡང་འགྲིག་གི་ཡོད་རེད། སོ་སོ་གི་རེ་བ་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་ག་ཚོད་སྡུག་ཅག་ཅིག་བསྟེན་པ་དེ་ཙམ་གྱིས་སོ་སོ་གི་གཤིས་རྒྱུད་དེ་ཡང་སྡུག་རྩུབ་རིགས་འགྲོ་གི་རེད་བ། འོ་དེ་རེད། དེ་འདྲ་ལ་གོ་ན་འགྲིག་ས་རེད་བསམ། དེ་ནས། སྨོན་པར་བྱེད། ཁོང་ལྟ་དང་ཆོས་ལ། ཆོས་པ་ཡིན་ཞེས་རྫུན་ལ་འདེབས། འོ་དེ་རེད། ཁོ་རང་གི་ད་ལྟ་ཡིན་ན་ཡང་ང་ཆོས་པ་ཅིག་ཡིན་ཟེར་ཡ་འདྲ་བོ་ཅིག་དེ་འདྲ་གི་བྱ་སྤྱོད་སྡུག་ག་འདྲ་བོ་གི་རིགས་དེ་འདྲ་མང་པོ་ཅིག་བྱས་པ་གང་ཞིག་ལ་ད་ལྟ་ཡང་སོ་སོ་ཅིག་ཆོས་སྒྲུབ་མཁན་ཅིག་ཡིན། ཆོས་པ་ཅིག་ཡིན། ཆོས་པ་མ་ཡིན་ན་ཡིན་མདོག་མདོག་འོ་དེ་འདྲ་ཅིག་འདུག་རྫུན་ལ་འདེབས་ཟེར་ཡ་དེ་འོ་དེ་འདྲ་གསུངས་རེད་སོང་། རྫུན་ལ་འདེབས་ཟེར་ཡ་དེ། འོ་སོ་སོ་ཆོས་པ་མ་ཡིན་ན་ཡིན་མདོག་ད་རེད་པ་ཡ། སོ་སོ་གི་ལུས་ངག་ཡིད་གསུམ་གི་སྤྱོད་ལམ་དེ་གང་སྡུག་སྡུག་བྱས། གང་སྡུག་སྡུག་བྱས་པ་གང་ཞིག་ལ་ད་ལྟ་ཡང་སོ་སོ་ཆོས་པ་ཡིན་མདོག་མདོག་བྱས་པ་ཡིན་ན་ད་དེ་རྫུན་མ་ཆགས་འགྲོ་གི་རེད། འོ་ད་ག་ཆོས་པ་ཡིན་མདོག་མདོག་བྱེད་དགོས་མ་གཏོགས་དོན་ལ་ཆོས་པ་རེད་དགོས་མ་རེད་གསུང་གི་རེད། ཀུན་སློང་ཡིན་ན་སྡུག་ཅག་ཨ་ནི་ཅིག་སོ་སོ་གི་དེ་ནི་སྐད་ཆ་བཤད་སྟངས་ཡིན་ན་སྡུག་ཅག་སེམས་འོ་དེ་ནི་རྣམ་འགྱུར་འཁྱེར་སྟངས་ཡིན་ན་སྡུག་ཅག་བྱས་པ་ཡིན་ན། ད་དོན་ཅིག་མ་ཎི་ག་ཚོད་འདོན་ཅིག་ག་རེ་འགྲོ་ཅིག་ཆོས་ཕྱི་ལོགས་ཀྱི་རྣམ་པ་དེ་ལ་ཅིག་ཆོས་བྱེད་ཀྱི་ཡོད་པའི་རྣམ་པ་འགྲོ་བྱས་པ་ཡིན་ན་ཡང་དོན་ལ་དེ་ཆོས་པ་ཆགས་ཀྱི་ཡོད་མ་རེད་གསུང་གི་རེད་ད། འོ་དེ་ནི་ང་རང་ཚོ་ཡིན་ན་ཨ་ནི་ངེས་པར་དུ། དེ་ལོག་ཐུབ་ན་ཅི་གང་། ཨོ་ང་རང་ཚོ་ཡིན་ན་ཡང་དོན་དངོས་པོ་གནས་སྟངས་ཀྱི་ཐོག་ནས་སོ་སོ་གི་ག་ཚོད་ཐུབ་ཐུབ་ཀྱི་སོ་སོ་གི་སེམས་རྒྱུད་ཀྱི་ཐོག་ལ་ཡང་འགྱུར་བ་འགྲོ་ཐུབ་ཅིག་ངོ་དེ་བྱེད་དགོས་འདུག་སོ་སོ་གི་ནམ་རྒྱུན་ནས་སྒོམ་ཉམས་ལེན་བྱེད་བསྡད་མཁན་ཡིན་པ་ཡིན་ན་འགྲིག་གི་འདུག་ཅིག་མ་ཎི་འདོན་བསྡད་མཁན་ཡིན་ན་འགྲིག་གི་འདུག་སྐོར་ར་བྱེད་བསྡད་མཁན་ཅིག་ཡིན་པ་ཡིན་ན་འགྲིག་གི་འདུག་གཙོ་ཆེ་ཤོས་སོ་སོ་གི་བསམ་བློ་དེ་བཟང་ཕྱོགས་ཅིག་གི་འགྱུར་བ། ཁོ་སེམས་པ་བཟང་པོ་བྱེད་དགོས་ཡ་དེ་ད་དེ། གནད་འགག་ཆགས་བསྡད་ཡོད་རེད། ད་སོ་སོ་གི་མ་ཎི་མང་པོ་བསགས་དེ་ནས་ག་ཚོད་བྱས་ན་ཡང་སེམས་ལ་འགྱུར་བ་གལ་ཁུ་ཅིག་ཐེབས་མ་ཐུབ་པ་ཡིན་ན། ད་མ་ཎི་བསགས་པའི་ཕན་ཡོན་ཅིག་ད་ཡོད་རེད། ད་དེ་ཙམ་གྱི་ནུས་པ་ཐོན་མ་ཐུབ་རེད། ང་ཚོ་ནམ་རྒྱུན་ནས་ཆོས་ཟེར་དུས་གང་ཆོས་ཟེར་དེ་བཅོས་པའི་དོན་རེད། བཟོ་བཅོས་བྱེད་པ། ཤོག་གྲངས་དྲུག་པ་དེ་ནང་། ཤོག་གྲངས་དྲུག་པ་དེ་ནང་འགྲོ། ཤོག་གྲངས་དྲུག་པ་དེ། དྲུག་པ་དེ་འོག་ནས་ཡར་བརྩིས་པའི་ཡིག་ཕྲེང་གཅིག་གཉིས་གསུམ་པ་དེ། ཁོང་ལྟ་དང་ཆོས་པ་ཡིན་ཞེས་རྫུན་ལ་འདེབས་ཟེར་བ་དེ་ནི། འོ་དེ་འདྲས་ཟེར་འོང་དུས་གང་ལ། ཆོས་ཟེར་དུས་གང་ལ་ང་ཚོ་ཆ་ནོར་ཆོས་ཟེར་ཆོས་ཟེར་འདུག་ཨ། དེ་ག་རེ་ཟེར་ཆོས་ཟེར་དེ་བཅོས་པའི་དོན་རེད་ཟེར། བཟོ་བཅོས་རྒྱབ་པའི་དོན་དག་རེད་ཟེར། བཟོ་བཅོས་ག་རེ་རྒྱབ་དགོས་རེད་ཟེར་དུས་གཙོ་བོ་ང་ཚོ་ལུས་ངག་ཡིད་གསུམ་དེའི་ནང་ནས་ཀྱང་སོ་སོའི་བསམ་བློ་དེ་བཟང་ཕྱོགས་ལ་འགྱུར་བ་ཅིག་བཏང་བཞག་པ་ཡིན་ན་ད་དངོས་གནས་དྲང་ནས་ཆོས་ཟེར་བ་དེ་དོན་དག་སོ་སོ་ཆོས་པ་ཡིན་པ་དང་ཆོས་བྱེད་ཡག་གི་དགོས་དོན་དངོས་གནས་དེ་དེ་རེད་ཟེར། འོ་དེ་ནས་གསུང་གི་རེད། ད་དེའི་འོག་ཏུ། དེའི་འོག་ཏུ་ག་རེ་གསུང་གི་འདུག་ཟེར། ཡང་ང་ཚོ་གི་ཡང་བྱེད་སྟངས་གཅིག་ག་རེ་ཡོང་གི་རེད་ཟེར་ཏེ་ད་ཡང་བྱེད་སྟངས་གཅིག་འདི་ནས་ཡོང་གི་འདུག་ཟེར། རང་བློ་ངོ་ཤེས་པའི་ཟོག་པོ་ཚུར་འཆོས་ལའང་ཟེར། ད་སོ་སོ་པའི་མགོ་སྐོར་བཏང་མཁན། ཟོག་པོ་ཟེར་ན་རྫུན་མ། རྫུན་མ་འཁྲབ་མཁན། དེ་ནས་ཚུར་འཆོས་ཟེར་དུས་གང་ལ་ཡང་ཅིག་ཉམ་ཆུང་མ་ཡིན་ན་ཡིན་མདོག་མདོག་ཆོས་པ་མ་ཡིན་ན་ཡིན་མདོག་མདོག་ད་ཉམས་ལེན་མེད་ན་ཡོད་མདོག་མདོག་ཨ་ནི་ཉམས་རྟོགས་མེད་ན་ཡོད་མདོག་མདོག་མངོན་ཤེས་མེད་ན་ཡོད་མདོག་མདོག་འོ་དེ་འདྲ་བྱས་ནས་ད་སོ་སོ་པའི་མགོ་སྐོར་མང་པོ་བཏང་ཡོང་གི་ཡོད་རེད། ཕ་རོལ་པོ་གང་ཟག་ཕ་རོལ་པོ་དེ། འོ་དེ་འདྲ་ལ་ཡང་། ད་སོ་སོ་གི་སེམས་ཀྱི་ཐོག་ནས་སེམས་རྟག་སྐྱེ་མི་གཏོང་རྨོངས་པའི་དེ་མཚན་མར་འཛིན། འོ་དེ་འདྲ་དེ་ཚོ་ལ་ཡང་བརྟག་དཔྱད་སྐྱེ་དགོས་ཀྱི་མ་བྱས་ནས་ལམ་སང་སོ་སོ་གི་བླ་མ་ཡིན་ན་བསྟེན་ཆོག་ཆོག་དེ་དང་དེ་ལ་ཡིད་ཆེས་བྱེད་ཆོག་ཆོག་དེ་འདྲ་བྱས་བཞག་གི་འདུག་ང་ཚོ་འཇིག་རྟེན་པ་དེ་ཚོ། ད་དེ་འགྲིག་གི་ཡོད་མ་རེད་ཟེར་བ་དོན་དག་ ཕར་ཕྱོགས་དེ་ག་རེ་ཡོན་ཏན་མེད་ན་ཡོད་མདོག་མདོག་མངོན་ཤེས་མེད་ན་ཡོད་མདོག་མདོག་ཉམས་རྟོགས་མེད་ན་ཡོད་མདོག་མདོག་གི་ཐོག་ནས་སོ་སོ་མགོ་སྐོར་བཏང་དགོས། སོ་སོ་ཡང་ཕར་ཕྱོགས་ཀྱི་མགོ་སྐོར་བཏང་བ་ནང་བཞིན་གྱི་དེ་མགོ་སྐོར་འོག་ལ་འཛུལ་བཞག་པ་ཡིན་ན། ད་སོ་སོ་ཚེ་འདི་དང་ཕྱི་མ་ཚང་མ་ལ་ཡང་གྱོང་རག་ཡོད་རེད། འོ་དེ་གསུང་དགོས་རེད་དེ། སེམས་རྟག་སྐྱིད་མི་གཏོང་རྨོངས་པའི་མཚན་མར་འཛིན། ད་ལྟ་ཡོད་པའི་མི་ཡག་པོ་ཡིན་པ་བླ་མ་ཚད་ལྡན་ཡིན་པ་འོ་དེ་འདྲ་འཛིན་གྱི་ཡོད་རེད། ད་དེའི་འོག་ཏུ་ག་རེ། ཆོས་ཚུལ་བཞིན་སྒྲུབ་པའི་མཁས་བཙུན་དམ་པ་ལ། ད་དངོས་གནས་དྲང་གནས་ཆོས་དགེ་བ་ཚུལ་བཞིན་དུ་སྒྲུབ་མཁན་མཁས་པ་ཡིན་པ། ཨ་ནི་ད་ག་ནང་བཞིན་གྱི་བཙུན་པ་ཡིན་པ་བཟང་པོ་ཡིན་པ་དེ་འདྲ་གི་སྐྱེས་བུ་དམ་པ་དེ་ཚོ་ཡང་བསྟེན་གྱི་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ལ་དེ་ཚོ་ལ་ཨ་ལས་པའི་ཡིད་ཆེས་བྱེད་ཡ་དང་ཅིག་དགེ་བའི་བཤེས་གཉེན་བསྟེན་ཡ་དེ་ཕར་ཙམ་བཞག་ནས་ད་ལྟ་ཁོ་ལ་ཁ་བཏང་དགོས་རེད་ཟེར་འདི། འདི་ཟོག་པོ་ཡིན་ཞེས། ཨ་ནི་ག་རེ། འཕྱ་སྨོད་སྐུར་བ་འདེབས། ཕར་ཕྱོགས་དེ་རྫུན་མ་རེད། ཁོ་འདི་ཟོག་པོ་ཟེར་དུས་སྒང་ལ་རྫུན་མ། ཁོ་རྫུན་མ་རེད། མགོ་སྐོར་བཏང་མཁན་རེད། ཁོ་ད་མ་བི་རེད། འོ་དེ་འདྲ་བྱས་ནས་ཁོ་ལ་འཕྱ་སྨོད་བྱས་ནས་སྐུར་བ་འདེབས། ཁོ་སྐུར་འདེབས་ཀྱི་སྐད་ཆ་བཤད་བསྡད་ཡོད་རེད། འོ་དེ་འདྲ་བྱས་ན་འགྲིག་གི་ཡོད་མ་རེད། ད་འདི་ལ་འཕྲོས་ནས་ང་ཚོ་བྱང་ཆུབ་ལམ་རིམ་ཆེན་མོ་ནང་ལ་ཡང་ག་རེ་གསུང་གི་ཡོད་རེད་ཟེར་དུས་སྒང་ལ་ང་ཚོ་དགེ་བའི་བཤེས་གཉེན་ཟེར་ཡ་དེ། སྤྱིར་བཏང་གི་ཆ་ནས་དད་པ་ཟེར་ཡ་དེ་གལ་ཆེན་པོ་རེད། སོ་སོ་དགེ་བའི་བཤེས་གཉེན་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། སོ་སོ་བླ་མ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། རེད་སོང་། ཡིན་ན་ཡང་སོ་སོ་གི་བླ་མ་དེ་དཔེ་གལ་ཆེན་པོ་རེད། ད་ཡིན་དང་པོ་སོ་སོ་གི་བླ་མ་ཟེར་ཡ་དེ་ག་འདྲ་ཅིག་བསྟེན་དགོས་འདུག་ངེས་པར་དུ་སོ་སོ་གི་བརྟག་དཔྱད་ཡག་པོ་བྱེད་དགོས་རེད། དངོས་གནས་དོན་དམ་པའི་བླ་མ་ཚུལ་ལྡན་མཁས་པ་འདི་ནང་ལ་འདོད་དོ། ཆོས་ཚུལ་བཞིན་སྒྲུབ་པའི་མཁས་བཙུན་དམ་པ། འོ། ཆོས་ཚུལ་བཞིན་དུ་སྒྲུབ་མཁན་མཁས་པ་ཡིན་པ། ཨ་ནི་བཙུན་པ་ཟེར་དུས་སྒང་ལ་དངོས་གནས་དྲང་གནས་པའི་འོ་དེ་ནི་བཟང་པོ། འོ་དེ་འདྲ་གི་སྐྱེས་བུ་དམ་པ། དེ་ཚོ་དེ་འདྲའི་ཅིག་སོ་སོ་གི་དེ་ནི་དགེ་བའི་བཤེས་གཉེན་ལ་རག་སོང་པ་ཡིན་ན་དེ་དངོས་གནས་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་དགོས་ཀྱི་ཡོད་རེད། ད་དེ་འདྲ་མ་ཡིན་ན་སོ་སོ་ཆ་རྒྱུས་ཆ་མེད་རྒྱུས་མེད་འདྲ་བོ་དེ་འདྲ་ཡིན་པ་ཡིན་ན་སོ་སོ་གི་ངེས་པར་དུ་དགེ་བའི་བཤེས་གཉེན་དང་པོ་ནས་བསྟེན་དགོས་ཀྱི་མ་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་ནང་ལ་ག་རེ་རེད་ཟེར། མདོ་སྔགས་ཡོངས་རྫོགས་ཀྱི་ནང་ལ་ག་རེ་རེད། དང་པོ་བཤེས་གཉེན་ལ་དེ་ནི་བཤེས་གཉེན་མ་བསྟེན་པའི་སྔོན་ལ་སོ་སོ་གི་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་རེད། དངོས་གནས་བླ་མ་ཚད་ལྡན་ཅིག་རེད་འདུག་མི་འདུག་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་རེད། ད་བརྟག་དཔྱད་ཡག་པོ་བྱས་ནས་འོ་ན་བརྟག་དཔྱད་ག་རེ་བྱེད་དགོས་རེད། ང་ཚོ་བརྟག་ཤེས་ཀྱི་མི་འདུག་ཨ། དེ་ནས་ལབ་ན་བརྟག་དཔྱད་བྱེད་སྟངས་ག་ནས་གསུངས་ཡོད་རེད་ཟེར་དུས་སྒང་ལ། ཨ་ནི་སོ་སོ་གི་ཕར་ཕྱོགས་དེ་ལུས་ངག་ཡིད་གསུམ་གྱི་ཁོ་སྐད་ཆ་ངག་ནས་སྐད་ཆ་བཤད་སྟངས། ལུས་ཀྱི་རྣམ་འགྱུར་འཁྱེར་སྟངས། འོ་དེ་འདྲ་དེ་ཚོ་ལ་ཡང་གཙོ་བོ་བལྟ་དགོས་ཀྱི་རེད། དེ་འདྲ་ལ་ལྟ་བ་ཙམ་གྱིས་ཡང་ཡིད་ཆེས་མ་བྱེད། འོ་ནི་ད་ག་རེ་བྱེད་དགོས་རེད་ཟེར། ཁོ་མི་དེ་གི་གནས་སྟངས་གཞན་ལ་སྐད་ཆ་དྲིས་དགོས་རེད། ཁོ་བླ་མ་ག་འདྲ་ཅིག་ཡོད་རེད། ག་འདྲ་ག་འདྲ་ཡོད་རེད་ཟེར། དེ་འདྲ་སྐད་ཆ་དྲིས་དགོས་རེད། དེ་འདྲ་སྐད་ཆ་དྲིས་པ་ཙམ་གྱིས་འོ་དེ་ཡག་པོ་ཡོད་རེད། ད་དཔེ་ཡག་པོ་ཡོད་རེད། དེ་འདྲ་ཙམ་ལ་ཆ་འཇོག་མ་བྱེད། གྲགས་པ་ལ་གཏུག་དགོས་ཀྱི་རེད། གྲགས་པ་ལ་གཏུག་དགོས་ཀྱི་རེད་ཟེར་དེ་ག་རེ་རེད་ཟེར་དེ་པ་ན་མི་དེ་གི་ལོ་རྒྱུས་མི་གཞན་དག་གཉིས་ཀྱིས་བཤད་གི་ཡོད་པ་ཡིན་ན། ཨ་ནི་སོ་སོ་དེ་ལ་སྐད་ཆ་མ་དྲིས་ནས་དེའི་འཁྲིས་ལ་འགྲོ་ནས་ཡང་ཉན་དགོས་ཀྱི་རེད། ཉན་ཡོང་དུས་ག་ལ་ཁོ་གི་སྐྱོན་ཕྱོགས་ནས་ག་རེ་ཁོ་ཚོ་གི་སྐད་ཆ་བཤད་གི་འདུག་ཡོན་ཏན་གྱི་ཆ་ནས་ག་རེ་སྐད་ཆ་བཤད་གི་འདུག་འོ་དེ་འདྲ་མང་པོ་ལ་བསྟུན་ནས་ཨ་ནི་བརྟག་དཔྱད་བྱེད་དགོས་ཀྱི་རེད་གསུངས། ཧ་གོ་སོང་། རེད། ང་ཚོ་ཡང་ད་མི་དེ་ག་འདྲ་ཡོད་རེད་ཟེར་ན་ཁོ་ལ་དགའ་ཕྱོགས་གཅིག་གི་མི་གཅིག་ཡིན་ན་དཔེ་ཡག་པོ་ཡོད་རེད་ལབ་འོང་གི་རེད་བ། ཡང་ཕར་ཕྱོགས་དེ་ལ་སྐད་ཆ་གཅིག་དེ་བླ་མ་དེ་ག་འདྲ་ཡོད་རེད། དེ་ལ་ཞེ་དྲག་མ་དགའ་མཁན་དད་པ་མེད་མཁན་གཅིག་ཡིན་ན་ཡག་པོ་ཡོད་མ་རེད་ལབ་འོང་གི་རེད་བ། བྱས་ཙང་དེ་འདྲ་དེ་ལ་ཆ་འཇོག་མ་བྱེད། ད་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ཡང་མི་གཞན་དག་གཉིས་ཀྱིས་ཁོ་གི་ལོ་རྒྱུས་བཤད་དགོས་དུས་སྒང་ལ་དེ་ལ་ག་རེ་བཤད་གི་འདུག་དེ་ཟུར་ལ་འགྲོ་ནས་ཉན་དགོས་ཀྱི་རེད། དེ་ཡང་ཚར་གཅིག་མ་ཡིན་པ་གཉིས་མ་ཡིན་པ་འདི་ནི་ཡོད་རེད་བ། ཨ་ནི་ཁྱེད་རང་ཚོ་མ་མཐའ་ཡིན་པའི་ལོ་གསུམ། དེ་ནི་ལ་བརྟག་དཔྱད་བྱེད་ནི། བརྟག་དཔྱད་བྱེད་དགོས་ཀྱི་རེད། ཡར་མོ་ཆེ་ག་དེ་ནི་ང་ཚོ་ལ་དེ་གསུང་གི་འདུག་དེ་ཚོ་གནད་འགག་རེད། སོ་སོ་དེ་དང་དེ་ལ་ཡང་ཆོས་ཉན་ཆོག་གི་རེད། ཆོས་ཉན་པའི་སྐབས་ལ་ཡང་གུས་ཞབས་ཀྱི་ཐོག་ནས་ཉན་དགོས་ཀྱི་རེད། དད་པ་བྱེད་དགོས་ཀྱི་མ་རེད། དད་པ་བྱེད་ཟེར་ཡ་དེ་དང་པོ་སོ་སོ་བརྟག་དཔྱད་བྱས་ནས་དངོས་གནས་དད་པ་བྱེད་ཆོག་ས་ཅིག་ཡིན་པ་ཡིན་ན་དེ་ནི་ཕྱིས་སུ་དད་པ་བྱས་ན་འགྲིག་གི་རེད། དེ་གསུང་གི་འདུག་དེ་ཚོ་དཔེ་གནད་འགག་ཆེན་པོ་ཡོད་རེད་ད། ད་ག་ནང་བཞིན་གྱི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་ནང་ལ་ག་རེ་ཡོད་རེད་ཟེར་དུས། དང་པོ་བཤེས་གཉེན་བརྟག་ཚུལ་ལ་མཁས་པ། བར་དུ་བཤེས་གཉེན་བསྟེན་ཚུལ་ལ་མཁས་པ། ཐ་མར་དགོངས་སྤྱོད་བསླབ་ཚུལ་ལ་མཁས་པ་ཟེར་སྡོམ་ཆེན་པོ་དེ་འདྲ་གསུམ་གསུངས་འདུག་དང་པོ་དགེ་བའི་བཤེས། བླ་མ་དེ་ཚོ་དང་པོ་ཁྱེད་རང་ཚོ་དགེ་བའི་བཤེས་གཉེན་བསྟེན་དགོས་རེད་ད། དེ་རྩ་བ་ཉིད་ནས་གསུངས་མི་འདུག་དང་པོ་སོ་སོ་གི་དེ་བསྟེན་ཆོག་གི་འདུག་ཆོག་གི་མི་འདུག་སོ་སོ་གི་བརྟག་དཔྱད་ཡག་པོ་བྱེད་དགོས་རེད། བླ་མས་སློབ་མ་ལ་ཡང་བརྟག་དཔྱད་བྱེད་དགོས་རེད། སློབ་མས་བླ་མ་ལ་ཡང་བརྟག་དཔྱད་བྱེད་དགོས་རེད། དེ་ནང་པ་སངས་རྒྱས་པའི་ཁོ་རང་གི་ཆོས་ཀྱི་འགྲོ་སྟངས་ཤིག་རེད། ང་ཚོ་དེ་རིང་སང་ཉིན་དེ་གི་སྤྱི་ཚོགས་ཀྱི་འགྲོ་སྟངས་ཡིན་ན་རེད། དེ་ཡོད་མ་རེད་ད། ཨོ་ཁོ་སྤྲུལ་སྐུ་རེད། བླ་མ་རེད། དགེ་བཤེས་རེད། ཅི་ཅི་དེ་ནི་མིང་ཆེན་པོ་དེ་ཙམ་ ལ་ལྟ་ནས་ཨ་ནི་ལམ་སང་དཔེ་ཁྱོན་ནས་དག་པ་ཁྱོན་ནས་བྱེད་འོང་བར། ད་ལམ་སང་ཅིག་ཆོས་ཞུས་ན་ཞུས་རྐྱང་། དད་པ་བྱས་ན་བྱས་རྐྱང་། ཕྱག་འཚལ་ན་འཚལ་རྐྱང་། དེ་བྱས་བཞག་ད་དེ་ཚོ་དཔེ་མགོ་ལོག་ཆེན་པོ་ཆགས་རེད། ག་རེ་བྱས་རེད་ཟེར་དུས་སྒང་ལ་ཕར་ཕྱོགས་དེ་ལ་དེ་འདྲ་བྱས། ད་རྗེས་མ་ཕར་ཕྱོགས་དེ་ཡང་ད་དེ་ཚེ་ལས་ཀ་ནོར་འཁྲུལ་ཅན་གྱི་ལས་ཀ་འདྲ་བོ་ཅིག་བྱས་འོང་དུས་སྒང་ལ་ཡང་ཁ་བཏང་གི་འདུག་ཡ། རྒྱབ་ལོགས་ཁ་བཏང་ཁོ་ཡ་རེད་མ་རེད་ཕ་རེད་ཚུར་རེད་ཁ་བཏང་གི། སོ་སོ་དང་པོ་དགེ་བའི་བཤེས་གཉེན་བསྟེན། ད་ཐ་མ་དེ་ལ་ཁ་བཏང་སོང་པ་ཡིན་ན་ད་དཔེ་ཉེས་པ་བསགས་ཡག་གི་རྒྱུ་མ་གཏོགས་ཡོད་མ་རེད། དེ་ལས་དང་པོ་སོ་སོ་དེ་དང་དེ་ལ་ཡ་གུས་ཞབས་བྱས། ག་རེ་གསུང་གི་འདུག་ག་རེ་བྱེད་ཀྱི་འདུག་བརྟག་དཔྱད་བྱས། འདི་ག་བརྟག་དཔྱད་བྱེད་ཀྱི་བྱེད་ཀྱི་སོ་སོ་གི་དེ་ཉན། རེད་སོང་། བརྟག་དཔྱད་ཡག་པོ་བྱས་ནས་ཨོ་དངོས་གནས་དྲང་གནས་བླ་མ་ཚུལ་ལྡན་རེད་འདུག་བསམ་པ་འདྲ་བོ། སོ་སོ་དངོས་གནས་བསྟེན་ཐུབ་ཀྱི་འདུག་བསམ་པ་འདྲ་བོ་སེམས་ལ་འདི་ཚོ་ཅིག་སླེབས་པ་ཡིན། དེ་ནས་སོ་སོ་གི་དགེ་བའི་བཤེས་གཉེན་བསྟེན་དགོས་ཀྱི་རེད། འོ་ན་ག་འདྲ་བྱས་ནས་བསྟེན་དགོས་རེད་ཟེར་དུས་སྒང་བསམ་སྦྱོར་གཉིས་ཀྱི་སྒོ་ནས་བསྟེན་དགོས་རེད། ད་འོ་ན་དགེ་བའི་བཤེས་གཉེན་ཅིག་འཕྲད་ཡོང་དུས་སྒང་ལ་སྐྱབས་སུ་མཆི་ཟེར་ནས་བསྡད་བསྡད་ན་ཕན་གི་རེད་ཟེར་ན་ཕན་གི་མ་རེད། ག་རེ་ཕན་ཡོད་རེད་དེ། ད་ག་ནང་བཞིན་གྱི་བླ་མའི་སར་འགྲོ་ནས་ཕྱག་ཞུས་ནས་བསྡད་བསྡད་ན་ཕན་གི་མ་རེད། བླ་མ་སར་འགྲོ་ནས་ཁྲིད་ཞུས་ནས་བསྡད་བསྡད་ན་དེ་ཙམ་གྱིས་ཕན་གི་མ་རེད། ཡང་ངས་འདི་ཕན་གི་མ་རེད་ཟེར་དུས་སྒང་ལ་ཡང་བླ་མ་རྣམ་པ་ཚོ་ཡང་དེ་ལ་བརྟེན་ནས་དཔེ་ཁྱོན་ནས་ཕན་ཐོགས་ཁྱོན་ནས་ཡོད་མ་རེད་དེ་ཞུ་གི་མེད་ད་ཡང་། ཁྱད་མཚར་ལ་དགེ་ཁྱད་མཚར་ཞིག་རེད་དེ་ཕན་ཐོགས་ཁྱོན་ནས་ཡོད་མ་རེད་དེ་ལབ་དེ་ལབ་འོ་མ་རེད། ཕྱི་ནང་གི་ཆ་ནས་བྱིན་རླབས་ཡོང་སྲིད་གི་རེད། བླ་མའི་ཕྱག་བཞག་ན་བྱིན་རླབས་སོ་སོ་གི་དད་པ་གི་རྒྱབ་སྐྱོར་ན་བྱིན་རླབས་ཡོང་སྲིད་གི་རེད། ཁྲུས་བྱས་ན་ཡང་ཕན་ཐོགས་ཡོང་སྲིད་གི་རེད། ཡིན་ན་དེ་ཙམ་ང་ཚོ་དེ་ནས་ཕན་ཐོགས་འདུག་ཟེར་ནས་དེ་ཙམ་བསྡད་ན་ཕན་གི་མ་རེད། འོ་ན་ད་ཐ་མ་དགོངས་སྤྱོད་བསླབ་ཚུལ་ལ་མཁས་པ། ཐ་མ་ག་རེ་ཟེར་བླ་མའི་རྒྱུད་ཀྱི་ཡོན་ཏན་དེ་ཚོ་སོ་སོ་གི་དེ་ནས་སོ་སོ་ལ་མར་འཇལ་ཐབས་བྱེད་དགོས་གི་རེད། བླ་མའི་སྒོམ་ཉམས་ལེན་ག་རེ་བྱེད་ཀྱི་འདུག་སློབ་སྦྱོང་ག་རེ་བྱེད་ཀྱི་འདུག་དེ་ནང་བཞིན་གྱི་སོ་སོ་གི་ཡ། དེ་དང་རྗེས་སུ་མཐུན་པ་སོ་སོ་དེ་དང་སློབ་སྦྱོང་བྱེད་དགོས་གི་རེད། བླ་མའི་ས་ནས་སོ་སོ་གི་སློབ་སྦྱོང་ཞིག་རག་དགོས་གི་རེད། བླ་མའི་བྱིན་རླབས་སོ་སོ་གི་སེམས་ལ་འཇུག་དགོས་ཀྱི་ཡོད་པ་ཡིན་ན་བླ་མ་ས་ནས་སློབ་སྦྱོང་རག་དགོས་ཀྱི་རེད། དོན་དག་དེ་རེད། རེད་སོང་། དཔེར་ན་ང་ཚོ་འགྲོ་ཡིན་ན་རྒྱལ་བ་རིན་པོ་ཆེ་འདི་ནས་གཟིམ་ཆུང་ལ་མཇལ་ཁ་འགྲོ་དང་ཕྱག་དབང་རག་ཡ་དང་ཁོ་གི་གསུང་ཆོས་རག་ཡ་གཉིས་བྱས་ན་རྩ་ཆེ་བ་ག་རེ་བརྩི་གི་འདུག་ཡ་རང་རང་སོ་སོ། ཨོ་རྒྱལ་བ་རིན་པོ་ཆེ་ཕྱག་དབང་རག་སོང་ན་ད་དཔེ་འགྲིག་སོང་ཟེར་ནས་དཔེ་སེམས་དཔེ་ཚིམ་ཐག་ཆོད་ནས་བསྡད་གི་འདུག་འགྲིག་དང་འགྲིག་གི་ད་འགྲིག་གི་རེད་ཟེར་གོ་རོ་དེ་དེ་རེད། ད་ཡིན་ན་ང་ཚོ་དེ་གཙོ་བོ་དང་ཕལ་པ་གཉིས་ཁོ་དབྱེ་འབྱེད་མ་ཤེས་པའི་དབང་གིས། དངོས་གནས་བྱས་ན་ག་རེ་རེད། རྒྱལ་བ་རིན་པོ་ཆེ་ཕྱག་རག་ན་ཡག་པོ་དཔེ་ཕུན་སུམ་ཚོགས་པ་ཡག་པོ་རེད། གཙོ་བོ་དེ་རྒྱལ་བ་རིན་པོ་ཆེ་ང་ཚོ་ལ་བཀའ་སློབ་ག་རེ་གནང་གི་འདུག་འདི་འདྲ་བྱེད་ཤོག་འདི་འདྲ་ཉམས་ལེན་བྱེད་ཤོག་འདི་འདྲ་སློབ་སྦྱོང་བྱེད་ཤོག་ད་ཁྱེད་རང་ཚོ་ཚང་མས་ང་རྒན་རྒོན་ཡིན་ཟེར་ནས་ཡ་ཁྱོད་ཚོ་མ་ཉམ་ཆག་དགོས་གི་མ་རེད། ང་ཆུང་ཆུང་ཡིན་ཟེར་ནས་ཡ་ང་ཨ་བོ་ཡིན་ཟེར་ནས་དེ་འདྲ་བྱེད་དགོས་གི་མ་རེད། ང་ཚོ་ཚང་མ་གཅིག་པ་རེད། སློབ་སྦྱོང་བྱས་ན་སོ་སོ་ཚ་ཁ་ཚོ་གི་ཅིག་ཤེས་གི་རེད། ག་དུས་ན་བཀའ་སློབ་བསྟན་གནང་གི་འདུག་མ་གཏོགས་ཨ་ཁྱེད་རང་ཚོ་རྒན་རྒོན་རེད་ཕར་ཚེ་བསྡད་ཤོག་ཁྱོད་ཚོ་འཇོན་གི་མ་རེད་གསུང་གི་མི་འདུག་ཁྱོད་ཚོ་ཨ་བོ་རེད། ཁྱོད་ཚོ་དེ་ནས་གཞུང་ཆེན་པོ་ལ་སློབ་སྦྱོང་བྱས་ནས་ཟེར་གི་ཁྱོད་ཚོ་ཕན་ཐོགས་གི་མ་རེད་དེ་གསུང་གི་མི་འདུག་འོ་ང་ཚོ་དཔེ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་རྒན་གཞོན་བར་གསུམ་དབྱེ་བ་མེད་པའི་ཐོག་ནས་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་སློབ་སྦྱོང་བྱས་ནས་བྱས་པའི་ཐོག་ནས་ཆོས་ཀྱི་གནས་སྟངས་ཤེས་པ་བྱེད་དགོས་ཀྱི་འདུག་གནའ་སྔ་མོ་གི་ལྟ་བ་ནང་བཞིན་དེ་ད་ལྟ་དེ་འདྲ་བྱས་ནས་ཁྱེད་ནས་ང་ཚོ་དུས་རབས་21པའི་ནང་པ་སངས་རྒྱས་པ་ཆགས་ཀྱི་མི་འདུག་དེ་ག་དུས་ན་བཀའ་སློབ་གནང་གི་འདུག་དེ་འདི་སྐོར་ལ་ངས་རྣམ་པ་ཚོ་ལ་ག་རེ་ཞུ་གི་ཡོད་ཟེར། རྒྱལ་བ་རིན་པོ་ཆེ་གི་ཡིན་ན་ཡང་ནང་ཆོས་ངོ་སྤྲོད་དང་ཡོད་ཀྱི་བཀའ་སློབ་དང་ཕྱག་དབང་གཉིས་བྱས་ན་བཀའ་སློབ་རྩ་བ་ཆེ་བརྩི་དགོས་རེད། བཀའ་སློབ་ཡིན་ན་ཡང་སོ་སོ་ཚིག་གཅིག་མང་པོ་མ་གོ་ན་ཡང་དེའི་ནང་ནས་དཔེར་ན་གསུང་ཆོས་ཐེངས་མ་གཅིག་གི་ནང་ལོགས་ལ་སོ་སོ་སེམས་ལ་ཕན་པའི་བཀའ་སློབ་ད་དེའི་ནང་ནས་གཅིག་གཉིས་ཙུ་ཙུ་སོ་སོ་སེམས་ལ་ཡང་ཉར་ཐུབ་པ་ཡིན་ན། ད་རེས་གསུང་ཆོས་ལ་ཐེངས་མ་ཚིག་ཡག་པོ་གཅིག་གཉིས་ཅིག་སོ་སོ་བཀའ་སློབ་ཡག་པོ་གཅིག་གཉིས་ཅིག་ཉར། དེ་རྗེས་མ་དེ་དེ་ནས་བྱས་ན་ཡང་བསགས་ཡ་ཅིག་འདུག་རྗེས་མ་ཡང་དེ་བསམ་བློ་བཏང་སོ་སོ་སེམས་ལ་རྗེས་དྲན་པ་མ་བརྗེད་ནས་དེ་ནས་བྱས་པ་ཡིན་ན། ད་སེམས་ལ་འགྱུར་བ་དངོས་གནས་དེ་གི་བཏང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་གི་བཏང་གི་ཡོད་རེད་མ་གཏོགས་ཕྱག་དབང་བཞག་ནས་ང་ཚོ་སེམས་ལ་འགྱུར་བ་འགྲོ་གི་ཡོད་མ་རེད་ད། འོ། དེ་ནི་གང་ལ་གཙོ་བོ་དེ་དེ་ནི་གསུང་གི་བྱིན་རླབས་དེ་བཞེས་དགོས་པ་རེད། གཞུང་འཁོར་ལོ་དེ་ཚོའི་ནང་ལ་ག་རེ་ཡོད། རྗེ་རིན་པོ་ཆེ་ག་རེ་གསུངས། མཛད་པ་ཀུན་ལས་གསུང་ཀུན་ནི་མཛད་པ་མཆོག་ཡིན། འདི་ཡང་ནི་འདི་ཉིད་ཡིན་ཕྱིར་མཁས་པ་ཡིས། འདི་ལས་སངས་རྒྱས་རྗེས་དྲན་ཞུ། འོ་དེ་ནི་གསུང་གི་འདུག་སངས་རྒྱས་ཀྱི་མཛད་པ་དེ་ལ་སྐུ་ཡི་མཛད་པ་གསུང་གི་མཛད་པ་ཐུགས་ཀྱི་མཛད་པ་ཟེར་ནས་དེ་ནི་མང་པོ་ཡོད་རེད། མཛད་པ་དེ་གསུམ་གྱི་ནང་ནས་མཛད་པ་མཆོག་དེ་ག་རེ་རེད་ཟེར་ན་གསུང་གི་མཛད་པ་དེ་རེད། མཛད་པ་ཀུན་ལས་གསུང་གི་ནི་མཛད་པ་མཆོག་ཡིན་གསུང་གི་འདུག་གསུང་གི་མཛད་པ་དེ་མཆོག་ཡིན་གསུང་གི་འདུག་མ་གཏོགས་ཕྱག་དབང་དེ་མཆོག་ཡིན་གསུང་གི་མི་འདུག་རེད་བ། འོ་གསུང་གི་མཛད་པ་དེ་མཆོག་ཡིན་པ་ག་རེ་རེད་ཟེར། ཁོང་གིས་ང་ཚོ་ལ་མར་གསུང་གི་ཐོག་ནས་མར་སློབ་སྦྱོང་སྤྲད། ང་ཚོ་དེ་ཉམས་ལེན་བྱེད། དེ་ལ་བརྟེན་ནས་ང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་གི་འདུག་དེ་རྗེས་མ་ནི་ད་ག་ནང་བཞིན་གྱི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་གསུང་གི་འདུག་མ་གཏོགས་ཟང་ཟིང་གི་མཆོད་པ་འདྲ་མི་འདྲ་ཕུལ་ནས་མཉེས་པོ་ཆགས་ཀྱི་རེད་གསུང་མི་འདུག་བླ་མའི་བཀའ་ཚུལ་བཞིན་དུ་སྒྲུབ་པ་ཡིན་ན། བཀའ་སློབ་ག་རེ་གནང་པ་ཡིན་ན་དེ་ཚུལ་བཞིན་དུ་སྒྲུབ། སོ་སོ་གི་ལག་ལེན་བྱས་པ་ཡིན་ན་ད་དངོས་གནས་དྲང་གནས་བླ་མ་ཐུགས་མཉེས་ཀྱི་རེད་གསུང་གི་འདུག་ད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། འོ་ད་དེ་ཚོ་ངེས་པར་དུ་གནད་འགག་ཆེན་པོ་རེད། ཡ། འོ་ད་ངས་དེ་ག་བ་ནས་འཁྲུལ་ཡོང་དགོས་རེད་ཟེར་དུས་སྒང་ལ་ང་ཚོ་འོ་དང་པོ་ནས་ལམ་སང་ཅིག་སོ་སོ་གི་བརྟག་དཔྱད་བྱེད་ཆོག་ཆོག་མ་བྱེད། དངོས་གནས་དེ་དཔེ་ང་ཚོ་སྤྱི་ཚོགས་ནང་ལ་དེ་ཤུགས་ཆེན་པོ་རེད་ད། ཅིག་གྲུབ་ཐོབ་ཡིན་ཟེར་ཉིན་འགྲོ། མངོན་ཤེས་ཡོད་རེད་ཟེར་ཡ་འགྲོ། ཅིག་དཔེ་འོ་དེ་འདྲའི་དེ་ཚོ་ལ་དཔེ་ཤུགས་ཆེན་པོ་བྱས་བཞག་དགོས་རེད་ད། དཔེ་ཅིག་གི་དད་པ་བྱེད་ཅིག་དཔེ་འདྲ་དེ་འདི་བྱས་བཞག་དགོས་རེད། ད་མི་རེ་སོ་སོ་དད་པ་བྱེད་དེ་ཕྱིས་སུ་ཁ་མ་བཏང་ན་ད་ཡང་ཨོ་ཙི་རེད། ཡིན་ན་དད་པ་བྱེད་དེ་འདི་བྱེད་དེ་གང་ལ་ཕར་ཕྱོགས་དེ་གང་བྱུང་མང་བྱུང་ཁྲིད་འོང་དེ་གང་ལ་ཕྱིས་སུ་ཡང་རྒྱབ་ལོགས་ལ་མ་ཁ་དེ་བཏང་། འོ་དེ་འདི་བྱས་པ་ཡིན་ན་དཔེ་དེ་གི་ཉེས་ཚབས་ཆེན་པོ་ཆགས་དགོས་རེད། དེ་འདི་གང་ལ་དེ་ཚོ་གཟབ་གཟབ་བྱེད་དགོས་རེད། ད་དངོས་གནས་དྲང་ནས་ཆོས་ཚུལ་བཞིན་དུ་སོ་སོ་སློབ་སྦྱོང་ཚང་མ་བྱས། གཅིག་པའི་ནང་ཆོས་དང་དེ་ཚོ་ལ་འགྲེལ་བཤད་ཚུལ་བཞིན་དུ་བརྒྱབ་དེ་དེ་ཚོ་ལ་ང་ཚོ་ཞེ་དྲག་སྟོན་གི་ཡོད་མ་རེད། ད་དོན་དག་མདོར་བསྡུས་བཞག་པ་ཡིན་ན། ཁ་ཤས་ཁ་ཤས་དེ་ནི་ང་ཚོ་དཔེ་བོད་པ་ནང་ཁུལ་ལ་དེ་ནི་དཔེ་མི་མང་ཚོའི་ནང་ལ་དཔེ་ནང་ཆོས་ལ་གོ་རྟོགས་དཔེ་ཧ་ཅང་གི་དམའ་བོ་རེད་ཤག་དེ་ག་རེ་རེད་ཟེར་ང་ལ་སྐད་ཆ་དྲི་མཁན་དེ་ནི་འདུག་དེ་ངས་ཁོ་ཚོ་ལབ་གི་ཡོད་རེད། གོ་རྟོགས་དམའ་བོ་རེད། བདེན་པ་རེད། ཕྱོགས་གཅིག་ནས་དངོས་གནས་དྲང་ནས་དེ་འདྲ་གི་དཔེ་ནང་ཆོས་ལ་གོ་རྟོགས་ཡོད་དེ་ཉིད་ཚོ་མ་སྤྱི་ཚོགས་ནང་ལ་ཡ་དེ་ནས་ཅིག་ག་རེ་རེད་ཟེར་དུས་སྒང་ལ་ནང་ཆོས་ཤེས་ཡ་གི་དང་ནང་ཆོས་ངོ་སྤྲོད་གི་གོ་སྐབས་མ་རག་པས་དཀའ་ངལ་མང་པོ་ཞིག་ཡོད་རེད། ག་རེ་རེད་ཟེར་དུས་ང་ཚོ་སྤྱི་ཚོགས་ཁོར་ཡུག་དེ་ལ་ཡང་དེ་འདྲ་གི་མོ་རྒྱབ་མཁན་ཟེར་ཡ་འགྲོ། མངོན་ཤེས་བྱེད་མཁན་ཟེར་ཡ་འགྲོ། ལྷ་བབས་མཁན་ཟེར་ཡ་འགྲོ། དེ་ཚོ་དེ་དཔེ་སྤྱི་ཚོགས་ནང་ལ་ཁོར་ཡུག་ཆེན་པོ་རེད། ཁོ་ཚོ་འདྲ་མི་འདྲ་བྱེད་ས་རག་ཡོད་རེད། ད་ནང་ཆོས་ཚུལ་བཞིན་དུ་པ་བཤད་དེ་ཉིད་དེ་ཚོ་སྤྱི་ཚོགས་མི་བོད་པ་སྤྱི་ཚོགས་ནང་ལོགས་ལ་ཁྱོན་ནས་ཁོར་ཡུག་རག་ཡོད་མ་རེད། ག་རེ་རེད་ཟེར་དུས་སྒང་ད་དཔེར་ན་ང་འདྲ་བོ་ཡིན་ན་དེ་འདྲའི་མ་ཅིག་བཤད་དུས་སྒང་དེ་དཔེ་མཁྲེགས་པོ་འདུག་ང་ཚོ་གོ་གི་མི་འདུག་དེ་ལབ་འོང་གི་འདུག་ཡ། དཀའ་གི་འདུག་དུས་ཚོད་རག་གི་མི་འདུག་ང་ཚོ་ལ་དུས་ཚོད་མི་འདུག་ཨོ་གི་ཅིག་གི་ཅིག་གི་པའི་ནང་ཆོས་བཤད་གི་འདུག་ད་ཡིན་ན་ད་དེ་ལ་འགྲོ་ཁོམ་ཁྱོན་ནས་འགྲོ་ཁོམ་གི་མི་འདུག་དུས་ཚོད་རག་གི་མི་འདུག་ཡང་ན་དུས་ཚོད་རག་གི་མི་འདུག་དུས་ཚོད་མགོ་ལ་ཕར་ཅིག་ཡིན་འདུག་ཡང་ན་ང་ཚོ་ད་དཔེ་དེ་འདྲའི་གཞུང་ཆེན་པོ་བཤད་བསྡད་ན་ང་ཚོ་ད་ཁྱོན་ནས་གོ་གི་མི་འདུག་ཡང་ན་དེ་ལ་ཕར་ཅིག་ལག་པ་ཆོད་གི་འདུག་རེད་བ། ཨོ་དེ་འདྲའི་མང་པོ་ཅིག་གི་ཁོ་ཁོར་ཡུག་དེ་དཔེ་ཆུང་ཆུང་ཅིག་མ་གཏོགས་རག་ཡོད་མ་རེད་ད། དངོས་གནས་དྲང་པོ་ཡིན་ད་ཡ། ཁོར་ཡུག་དེ་ཆུང་ཆུང་ཅིག་མ་གཏོགས་མ་རག་དེ་སྒང་ལ་ད་དཔེ་ཁོ་ཆོས་ག་རེ་ང་ཁྱེད་རང་ཚོ་ལ་ཆོས་བཤད་ས་ཡོང་གི་ཡིན་ཟེར་ནས་ད་མ་སྐད་རྒྱབ་ནས་འགྲོ་ས་མི་འདུག་ཡ། དེ་མེད་དེ་སྒང་ལ་ཡ་ཆོས་བཤད་རོགས་བྱེད་ཟེར་ནས་གསོལ་བ་བཏབ་མཁན་མེད། དེ་འདྲ་བྱེད་འདུག་མི་མང་དང་དེ་ཆོས་བཤད་མཁན་ཆོས་ཤེས་མཁན་དང་མི་མང་གཉིས་ཀྱི་བར་ཐག་དེ་དཔེ་དེ་གཉིས་བར་ཚུར་འབྲེལ་བ་འབྲེལ་མཐུན་འགྲོ་བ་དེ་ཁྱོན་ནས་ཡོང་གི་ཡོད་མ་རེད་ད། ཁོར་ཡུག་གི་གནས་སྟངས་དེ། ད་ང་ཚོ་དེ་ལ་འགྱུར་བ་ཅིག་བཏང་ནས་དངོས་གནས་ནམ་རྒྱུན་ནས་ངས་དེ་ལབ་དེ་བླ་མ་དགེ་བཤེས་འདྲ་བོ་དེ་དེ་འདྲ་ལ་ཐུག་པ་ཡིན་ན་ཟེར། ཨོ། ཁྱེད་རང་གིས་མོ་རྒྱབ་པ་ཞིག་མོ་རྒྱབ་ཤེས་ན་ང་ལ་མོ་ཞིག་རྒྱབ་རོགས་གྱིས། ཞབས་བརྟན་སྒྲུབ་ཤེས་ཞབས་བརྟན་སྒྲུབ་ཤེས་ན་ང་ལ་ཞབས་བརྟན་སྒྲུབ་རོགས། དང་པོ་ནས་དེ་ལྟར་སྐད་ཆ་དེ་མ་བཤད་ཟེར་ད། ག་རེ་རེད་ཟེར་ན་ཁོ་སོ་སོ་ཆང་འཐུང་ན་ཕན་ཡོན་ག་རེ་ཡོད་རེད། ཨ་ལས་མ་མཐའ་ཡིན་མིན་དེ་ང་ཚོ་སྐད་ཆ་དྲི་མི་ཤེས་ཡ་ཆི་མི་འདུག་ཆང་འཐུང་ན་ཀུན་སློང་ག་འདྲ་འཁུར་དགོས་རེད། བསམ་བློ་ག་རེ་བཏང་དགོས་རེད། གྲྭ་པ་ཞིག་ཐུག་ན། འོ་དེ་འདྲ་ད་ང་ཚོ་སྤྱི་ཚོགས་ནང་ལ་གྲྭ་པ་ཟླ་བོ་བྱས་ན་ད་གྲྭ་པ་དེ་ཚོ་བལྟས་ཚེ་གྲྭ་པ་དང་ཨ་ནེ་དེ་ཚོ་བལྟས་ཚེ་ནང་ཆོས་ལ་གོ་རྟོགས་བལྟས་ཚེ་བློ་སྦྱོང་མང་ང་རག་ཡོད་རེད་བ། དེ་འདྲའི་སྒང་ལ་གྲྭ་པ་དང་ཨ་ནེ་དེ་འདྲ་ཐུག་པའི་སྐབས་ལ་སྐད་ཆ་གཙོ་བོ་དེ་དྲི་དགོས་རེད། མཆོད་པ་ཕུལ་ན་ག་རེ་ཀུན་སློང་ག་རེ་འཁུར་དགོས་རེད། བསམ་བློ་ག་རེ་བཏང་དགོས་རེད། མཆོད་པ་ཕུལ་ན་དགོས་པ་ག་རེ་ཡོད་རེད། མ་མཐའ་དེ་འདྲའི་སྐད་ཆ་ཞིག་དྲི། ང་སྐོར་ར་འགྲོ་གི་ཡོད། སྐོར་ར་འགྲོ་ན་ཕན་ཐོགས་ག་རེ་ཡོད་རེད། ཡིན་ཚུལ་མིན་ཚུལ། གཡས་ཕྱོགས་ལ་སྐོར་དགོས་ཡ་ག་རེ་རེད། གཡོན་ཕྱོགས་ལ་སྐོར་ན་མི་འགྲིག་ཡ་ག་རེ་རེད། སྐད་ཆ་དྲི་ཡ་མང་པོ་འདུག་ཡ། ང་ཚོ་མི་ཤེས་མི་ཤེས་ལབ་ཡ་མི་འདུག་མ་ཎི་ཨོཾ་མ་ཎི་པདྨེ་ཧཱུྃ། ངས་མ་ཎི་འདོན་གི་ཡོད། ཨོཾ་ཟེར་ན་ག་རེ། མ་ཟེར་ན་དེ་ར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 ེ་གི་ཚིག་ལ་འགྲེལ་བཤད་རྒྱབ་རོགས་གྱིས། དེ་འདྲའི་སྐད་ཆ་དྲི་དགོས་རེད་ད། དངོས་གནས་རེད། དེ་འདྲའི་སྐད་ཆ་དྲིས་ད་རེད་བ་ཡ། ངས་དེ་ནམ་རྒྱུན་དུ་ཁོ་ཚོ་ལ་མང་པོ་གོ་ཚར་རེད། ང་འདི་རྡ་རམ་ས་ལ་དེ་སླེབས་ནས་ལོ་གསུམ་དང་ཟླ་བ་ཁ་ཤས་མ་གཏོགས་འགྲོ་ཡོང་མ་ད་འདི་ལ། ང་འདི་ནས་ཕར་ཚུར་འགྲོ་བའི་སྐབས་ལ་ད་ང་ཚོ་བོད་པ་གི་དེ་འདྲ་མང་པོ་ཐུག་གི་ཡོད་རེད། ཨ་ནི་ཁ་ཤས་ཁ་ཤས་དེ་འདྲ་མང་པོ་ང་ལ་དྲི་མཁན་མང་པོ་ཡོད། དགེ་བཤེས་ལགས་སྐུ་མཁྱེན་སྐུ་མཁྱེན་ཕྱག་མོ་ཅིག་གཟིགས་རོགས་གྱིས་ད། ཨ་ནི་ཅིག་ཞབས་བརྟན་ཅིག་གོ་དེ་འདྲ་བྱེད་རོགས་གྱིས་ད། དེ་འདྲ་ལབ་མཁན་དཔེ་མང་པོ་འདུག་ད་དགེ་བཤེས་ལགས་ཁྱེད་རང་གིས་བདེན་པ་བཞི་གི་སྐོར་ལ་ཤེས་ཀྱི་ཡོད་པས། ཤེས་ན་ང་ལ་བདེན་པ་བཞི་གི་སྐོར་ལ་འགྲེལ་བཤད་ཅིག་རྒྱག་རོགས་གྱིས་ད། ད་གིན་ནང་བཞིན་བྱས་ནས་ད་གིན་དྲི་བ་དེ་ཚོ་ང་ལ་བཏང་མཁན། ཁོ་རང་འདི་ལམ་ཁ་ཕན་ཚུན་ཐུག་པའི་སྐབས་ལ་ད་དྲི་བ་བཏང་མཁན་ཕལ་ཆེར་ད་གཅིག་ཡང་མ་བྱུང་ཟེར་ན་ཕལ་ཆེར་འགྲིག་གི་འདུག་འོ། དེ་ཡང་ད་ང་ཚོ་སྐྱོན་ཆ་ཅིག་རེད་བ། འོ་དེའི་སྐད་ཆ་དེ་མང་ཙམ་དྲི་དགོས་ཀྱི་རེད། ཡ་ད་དེ་ཚོ་ལ་བརྟེན་ནས་ཡང་ཕན་ཐོགས་ཡོད་མ་རེད་ཟེར་གི་མེད་ངས། སོ་སོ་གི་མོ་ལྟ་ནས་ཞབས་བརྟན་ཁོ་རང་བསྒྲུབ་ན་ཡང་དེ་ལ་བརྟེན་ནས་ཁོ་རང་ཡང་ཕན་ཚུན་ཅིག་ཡིན་ན་ང་ཚོ་གཙོ་བོ་དེ་དེ་བྱས་བཞག་དགོས་རེད། ང་ཚོ་གི་དཔེ་བསམ་བློ་ཁོ་རང་ནང་ལ་དེ་དང་གཙོ་བོ་བྱས་དེ་ཨ་འདྲ་མི་འདྲ་ལྟ། ཕར་ཕྱོགས་ཀྱི་སློབ་སྦྱོང་དུ་དཔེ་བློས་བཏང་ནས་བཞག་འོ་དེ་ནི་བྱས་འོང་དུས་ཀ་དཔེ་ནོར་འཁྲུལ་ཆེན་པོ་ཆགས་འགྲོ་གི་རེད། འོ་ད་ངས་འདི་བཤད་དགོས་དེ་ག་རེ་རེད་ཟེར་ཏེ་བྱས་ཙང་འདི་ནང་ལ་དེ་གསུངས་འདུག་དེ་འདྲ་གི་འདྲ་མི་འདྲ་འཕྲད་བསྡད་མཁན་དེ་ལ་ཁོ་ཁོར་ཡུག་མང་པོ་རག་གི་ཡོད་རེད། ཁོ་ལ་གུས་ཞབས་བྱེད་མཁན་མང་པོ་རག་གི་ཡོད་རེད། ཁོ་ལ་དེ་ནས་སྐྱབས་བྱེད་མཁན་མང་པོ་ཡོད་རེད། ཆོས་ཚུལ་བཞིན་དུ་སྒྲུབ་མཁན་གྱི་གང་ཟག་དེ་ཁོ་ཕ་དེ་ངོ་ཤེས་ཀྱི་ཡོད་མ་རེད། ཁོ་ལ་ཁ་བཏང་མཁན་ཡང་མང་པོ་ཡོང་གི་རེད། འོ་དེ། འོ་དེ་འདྲའི་ང་ཚོ་གི་སྤྱི་ཚོགས་ཀྱི་འགྲོ་སྟངས་དེ་དེ་འདྲ་ཅིག་རེད་ཟེར་ནས་ད་འདི། འདི་འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཀྱིས་གསུང་གི་ཡོད་རེད་ད། འོ་དེ། ད་དེའི་འོག་ཏུ་ག་རེ་གསུང་གི་འདུག་ཨ་ནི། གཞུང་ངོ་ཚ་ཁྲེལ་ཡོད་ཕྱི་ཐག་མི་བསྲང་བར། འོ་དེ། ང་ཚོ་འོ་སོ་སོ་གི་གཤིས་རྒྱུད་དེ་ལ་ཡང་ངོ་ཚ་ཁྲེལ་གཞུང་འགྲོ་གི་དེ་འདྲ་ཡང་མ་བྱེད་པ་བྱེད། ངང་རྒྱུད་རིང་པོ་དང་ཅིག་བསམ་བློ་རྒྱ་ཆེན་པོ་ཡང་དེ་འདྲ་མ་བྱེད་པར། འོ་དེ། ངོ་ཚ་ཁྲེལ་ཡོད་ཟེར་ཡ་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ངོ་ཚ་ཁྲེལ་མེད་བྱས་བཞག་པ་ཡིན་ན་ཁྱོན་ནས་འགྲིག་གི་ཡོད་མ་རེད། ང་ཚོ་ཆོས་འཇིག་རྟེན་ག་འདྲ་ཅིག་ཡིན་པ་ཡིན་ན་ངོ་ཚ་ཁྲེལ་ཡོད་ཟེར་ཡ་དེ་དཔེ་གལ་ཆེན་པོ་རེད། ནམ་རྒྱུན་ནས་ངས་དེ་ཞུ་བསྡད་གོ། ངོ་ཚ་ཤེས་པ་ཟེར་ཡ་དེ་ག་རེ་རེད། སོ་སོ་རྒྱུ་མཚན་དུ་བྱས་ནས་ཉེས་པ་ལ་འཛེམ་པ། སོ་སོ་རྒྱུ་མཚན། ཨོ་ངས་དེ་བྱས་ན་འགྲིག་གི་མ་རེད། ང་མི་གཅིག་ཡིན་པའི་ཆ་ནས་ཀྱང་ལས་ཀ་སྡུག་ཅག་དེ་འདྲ་བྱས་ན་ངས་འགྲིག་གི་མ་རེད། ང་བོད་པ་ཅིག་ཡིན་པའི་ཆ་ནས་ཀྱང་འགྲིག་གི་མ་རེད། ང་ཚོ་བོད་པ་ཅིག་ཡིན་པ་ཡིན་ན། དེ་ང་ནང་པ་ཅིག་ཡིན་པའི་ཆ་ནས་ཀྱང་ངས་དེ་བྱས་ན་འགྲིག་གི་མ་རེད། ཨོ་དེ་བྱས་ན་རང་རྒྱུ་མཚན་དུ་བྱས་ནས་སོ་སོ་གི་ཨོ་དེ་ནི་རྐུན་མ་རྒྱབ་ཡ་ལ་སོགས་པ་དེ་ཚོ་ལ་འཛེམ་དོགས་བྱེད་པ་དེ་ལ་ངོ་ཚ་ཤེས་པ་ཟེར། ཁྲེལ་ཡོད་པ་ཟེར་ད་གཞན་རྒྱུ་མཚན་དུ་བྱས་ནས་རྐུན་མ་རྒྱབ་ཡ་ལ་སོགས་པ་ཨོ་དེ་ཚོ་ལ་འཛེམ་དོགས་བྱེད་པ་དེ་རེད་དེ། ཉེས་པ་ལ་འཛེམ་པ་ཉེས་པ་དེ་རེད་བ། ཨོ། དེ་ག་འདྲ་རེད་ཟེར་དུས་ག་ཨོ་ད་ངས་དེ་འདྲ་བྱས་ན་ད་རྩ་བ་ཉིད་ནས་འགྲིག་གི་མ་རེད། ག་རེ་ངས་པཱ་ལགས་དང་ཨ་མ་ལགས་དེ་ཚོ་གོ་སོང་པ་ཡིན་ན། དཔེ་ཁོ་ཚོ་བློ་ཕམ་གི་རེད། ངས་རྐུན་མ་རྒྱབ་ཡ་འདྲ་བོ་ཅིག་ངའི་ཨ་མ་ལགས་དང་པཱ་ལགས་ཀྱིས་གོ་སོང་པ་ཡིན་ན་དཔེ་ཁོ་ཚོ་བློ་ཕམ་བྱེད་གི་རེད། ད་ག་ནང་བཞིན་ངས་རྐུན་མ་རྒྱབ་ཡོད་པ་ཅིག་སོ་སོ་གི་བླ་མ་དང་དེ་འདྲ་གི་དཔེ་གསན་སོང་པ་ཡིན་ན་བླ་མ་དེ་ཚོ་ཐུགས་ཕམ་གི་རེད། སོ་སོ་གྲོགས་པོ་གྲོགས་མོ་ཚོ་གིས་ངས་ལས་ཀ་འདི་རྐྱང་འདི་འདྲ་ཅིག་བྱེད་གི་ཡོད་པ་དེ་གོ་སོང་པ་ཡིན་ན་ཁོ་ཚོ་བློ་ཕམ་གི་རེད། ངས་དེ་བྱས་ན་འགྲིག་གི་མ་རེད། འོ་དེ་འདྲ་གི་སོ་སོ་གི་ཉེས་པ་ག་རེ་ཟ་དེ་འདྲ་གི་ལས་ཀ་སྡུག་ཅག་སྡུག་ཅག་ལ་རྒྱུ་མཚན་དེ་འདྲ་ལ་བརྟེན་ནས་འཛེམ་དོགས་བྱེད་པ་དེ་ལ་ཁྲེལ་ཡོད་པ། རེད་སོང་། ངོ་ཚ་ཤེས་པ་ཁྲེལ་ཡོད་པ་དེ་ང་ཚོ་ལ་གལ་ཆེན་པོ་རེད། ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་དེ་ཡོད་པ་ཡིན་ན་དེ་ལ་བརྟེན་ནས་ཡང་ང་ཚོ་ལས་ཀ་སྡུག་ཅག་མང་པོ་ཅིག་རང་བཞིན་གྱིས་ཁོ་ཁེལ་འགྲོ་གི་རེད། ཨོ། དེ་ནས་ཡང་ཕྱི་ཐག་བསྲང་པ་ཟེར་དེ་འདི་ངེས་པར་དུ་གལ་ཆེན་པོ་ཅིག་རེད། ལམ་སང་ཅིག་ཚིག་སྡུག་ཅག་སྐད་ཆ་སྡུག་ཅག་ཏོག་ཙམ་བཤད་པ་ཡིན་ན་ལམ་སང་ཕོག་ཆོག་ཆོག་ཨོ། ད་ག་ནང་བཞིན་གྱི་སོ་སོ་ལ་སྡུག་བསྔལ་འདྲ་བོ་ཏོག་ཙམ་ཡོང་པ་ཡིན་ན་ལམ་སང་དཔེ་སྡུག་ཆོག་ཆོག་ངུ་ཆོག་ཆོག་འོ་ད་དེ་འདྲ་ཅིག་ཡིན་པ་ཡིན་ན་ད་ཕྱི་ཐག་མི་ཁོ་ཐུང་བ་རེད་བ། འོ་དེ་འདྲ་ཆགས་འགྲོ་གི་རེད། འོ་དེ་འདྲ་བྱེད་འོང་དུས་སྒང་ལ་ང་ཚོ་མི་ཚང་དང་མི་ཚང་གི་བར་རིགས་ལ་ཡིན་ན་ཡང་། ཁོ་ཕར་ཕྱོགས་དེ་དཔེ་ཁོང་ཁྲོ་ལངས་ཆོག་ཆོག་སྐད་ཆ་རེ་ཡིན་ན་དཔེ་ཚིག་ཐོག་མའི་ཏོག་ཙམ་ལ་བལྟས་ནས་ལམ་སང་དཔེ་སེམས་ལ་ཡ་ཕོག་ཆོག་ཆོག་ཨ་ནི་ཅིག་དཀའ་ངལ་འདྲ་བོ་ཏོག་ཙམ་ཡོང་པ་ཡིན་ན་ལམ་སང་སྡུག་ཆོག་ཆོག་དེ་འདྲ་བྱས་པ་ཡིན་ན། ཁོ་བཟའ་ཚང་ནང་ལོགས་ལ་ཡིན་ན་དཀའ་ལས་འདུག་རེད་བ། ད་ག་ནང་བཞིན་གྱི་གྲོགས་པོ་གྲོགས་མོ་གི་བར་རིགས་ལ་ཡིན་ན་དེ་དཀའ་ལས་ཡོད་རེད། ཏོག་ཙམ་ཁོག་རྒྱ་ཆེ་ཙམ་བསམ་བློ་གུ་ཡངས་ཙམ་བྱས་པ་ཡིན་ན་ད་དེ་ནང་ལ་མང་པོ་ཤོང་གི་རེད། ཅིག་སྐྱིད་པོ་བྱུང་ན་ཡང་སོ་སོ་དེ་འདྲའི་མང་པོ་ཅིག་ཨ་ནི་སྡུག་པོ་བྱུང་ན་ཡང་སོ་སོ་ཏག་ཏག་ཤོང་གི་རེད། རེད་བ། ང་ཚོ་མང་པོ་ཅིག་སོ་སོ་སེམས་ཀྱི་ཐོག་ལ་ཡང་དཀའ་ངལ་མང་པོ་ཅིག་ལམ་སང་དེ་འདྲའི་གི་སྤྱིར་བཏང་གི་ཆ་ནས་ང་ཚོ་ཕྱི་ལོགས་ལ་ཡང་ཕྱི་ལོགས་ཀྱི་ཐོག་ནས་ཅིག་ཁོར་ཡུག་དང་དེ་འདྲའི་གི་ཐོག་ནས་ང་ཚོ་ལ་དཀའ་ངལ་མང་པོ་ཅིག་ཡོང་གི་རེད། གཙོ་ཆེ་ཤོས་སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་བསམ་བློ་གུ་སུ་དོག་པོ་ཅིག་བཏང་བཞག་དེ་ག་དེ་ལ་བརྟེན་ནས་སོ་སོ་དཀའ་ངལ་མང་པོ་ཅིག་ཡོང་གི་རེད། འོ་དེ་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད། འོ་དེ་གསུངས་འདུག་དེ། ཨ་ནི་ད་དེ་འོག་དེ་ལ་འོ་དེ་ནི་ངོ་ཚ་ཁྲེལ་གཞུང་དེ་འདྲ་མ་བྱེད་པ་བྱེད། བློ་གུ་ཡངས་པོ་མ་བྱེད་པ་བྱས་ནས། ད་ག་རེ་ཟེར། ཕར་ཕན་ལ་བཏགས་ན་གནོད་པ་ཚུར་ལ་སྐྱེལ། ད་དེ་དངོས་གནས་ཡོང་གི་རེད་བ་ཡ། ཕར་ག་ཚོད་ཡག་པོ་བྱེད། ག་ཚོད་ཕན་ཐོགས་དེ་ནི་བྱེད་པ་ཡིན་ན། ཚུར་དེའི་ལན་པོ་དེ་ལ་ཕན་པའི་ལན་ལ་དངོས་གནས་ཕན་ལན་འཇལ་དགོས་ཀྱི་རེད། དེ་ལས་ལྡོག་སྟེ་ཕར་ག་ཚོད་ཕན་ཐོགས་པོ་བྱས་བཞག་པ་ཡིན་ན་ཚུར་དེ་ལས་ལྡོག་སྟེ་སོ་སོ་ལ་གནོད་པ་མང་པོ་བྱས་ཡོང་གི་འདུག་ང་ཚོ་འཇིག་རྟེན་གྱི་བྱེད་ཕྱོགས་དེ་ནང་། དེ་ནི་ཆོས་ཕར་ལ་བཤད་ན་སྡིག་པ་ཚུར་ལ་གསོག་ཟེར་བ་དེ་རེད། ད་ཕར་སོ་སོ་གི་ཕན་སེམས་ཀྱི་སྒོ་ནས་ཕར་ཆོས་བཤད་པ་ཡིན་ན། རེད་བ། ནང་ཆོས་ངོ་སྤྲོད་འདྲ་བོ་ལ་སོགས་པ་དེ་ནི་བྱས་པ་ཡིན། དེ་ནི་སྡིག་པ་ཚུར་ལ་གསོག་གི་འདུག་ག་རེ་རེད། ཁོ་ཆོས་བཤད་སྟངས་གཅིག་འདྲ་བོ་འདུག་ཡག་འདྲ་བོ་འདུག་མ་འདྲ་བོ་འདུག་ཁོ་ཡག་པོ་བཤད་གི་མི་འདུག་ཁོ་མཁྲེགས་པོ་བཤད་གི་འདུག་རེད་བ་ཡ། ད་ཁོ་ཡང་ད་ཅིག་ཕྱོགས་རིས་ཀྱི་སྐད་ཆ་བཤད་གི་འདུག་ཟེར་ཡ་འདྲ་བོ་ད་འདྲ་མི་འདྲ་སྐྱོན་འདོགས་ཟེར་ད་འདྲ་མི་འདྲ་ཡོང་གི་རེད་བ། ད་ག་ནང་བཞིན་གྱི་ཁོ་ཅིག་པས་ང་ཚོ་དེ་ག་རེ་ཟ། ཅིག་ཡང་ཅིག་སྐད་ཆ་བཤད་སྟངས་དེ་ཙིག་མ་ཐུབ་ད་དཔེ་ཅིག་ང་ཚོ་ཅིག་ལམ་སང་ཅིག་ཡང་ན་ཅིག་ཕྱོགས་རིས་ཀྱི་སྐད་ཆ་འདྲ་བོ་བྱེད་གི་འདུག་ཟེར་ཡ་འདྲ་བོ་ད་དེ་ནི་འདྲ་མི་འདྲ་ཅིག་ཡང་ཁ་བཏང་ཡོང་གི་རེད་བ། རེད་བ། འོ་དེ་ནི་གང་ལ་ཆོས་ཕར། ཁོ་ཚོ་ལ་ཕར་ཕན་སེམས་སྒོ་ནས་ཆོས་ཕར་བཤད་པ་ཡིན་ན་སོ་སོ་ལ་ཚུར་སྐྱོན་འཛིན་འདྲ་མི་འདྲ་གི་ཐོག་ནས་ཡང་སྡིག་པ་གསོག་འོང་གི་འདུག་ཟེར་ཏེ། འོ་དེ་རེད་ད། ཨ་ནི་དེ་འོག་ཏུ་ག་རེ། དྲིན་ལོག་པར་འཇལ་བའི་སྐྱེ་བོ་མང་སྟོབས་ཀྱིས། དེ་རེད་ད། དྲིན་ལན་ལོག་པར་འཇལ། དེ་ནི་ལོག་འཇལ་བྱེད་མཁན་གྱི་ད་ནི་སྐྱེ་བོ་ཧ་ཅང་གི་མང་པོ་རེད་འདུག་འོ་ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར། ང་ཚོ་འཇིག་རྟེན་གྱི་གནས་སྟངས་དེ་དེ་འདྲ་ཅིག་རེད་ཟེར། འཁོར་བ་པའི་གནས་སྟངས་དང་ལུས་ངག་གི་བྱ་སྤྱོད་ཀྱི་སྟངས་དེ་དེ་འདྲ་ཅིག་རེད་ཟེར། ད་དེ་ཚོ་སྐོར་ག་འདྲ་འདུག་ད། དངོས་གནས་ང་ཚོ་སྤྱི་ཚོགས་ག་རེ་ང་ཚོ་ཉི་མ་གཅིག་གི་མི་ཚེ་སྐྱེལ་སྟངས་ཀྱི་ནང་ལོགས་ལ་དངོས་གནས་འདི་ཚོ་ཚང་མ་ཡོང་བསྡད་མཁན་ཅིག་གསུང་གི་འདུག་མ་ཡོང་བ་ཅིག་གསུང་གི་འདུག་ཡོང་བསྡད་ཡ་ཅིག་གསུང་གི་འདུག་ཡ། དངོས་གནས་འདི་ཚོ་ཚང་མ་དེ་ང་ཚོ་དེ་ཡང་ང་རང་ཚོ་རང་རང་སོ་སོ་གི་བྱེད་བསྡད་ཡ་ཅིག་གསུང་བསྡད་ཀྱི་འདུག་ཡང་འདི་འདྲ་གི་ཆོས་ཉན་པའི་སྐབས་ལ་ངས་ནམ་རྒྱུན་ནས་དེ་ཞུ་དུས་ཕར་ཕྱོགས་དེ་དེ་ཡ་བྱེད་གི་ཨ་འདུག་མི་འདུག་དེ་ཕར་མ་ལྟ། ཕར་ཕྱོགས་ལ་ཕར་ཇུས་གཏོང་དེ་ཤུགས་ཆེན་པོ་མ་བྱེད། སོ་སོ་ལ་ཇུས་གཏོང་མང་ཙམ་བྱེད། ངས་དེ་བྱེད་ཀྱི་འདུག་ངས་དེ་བྱེད་ཀྱི་འདུག་འོ་དེ་ངོས་ལེན་དེ་བྱས་པ་ཡིན་ན་ད་ཡག་ཤོས་དེ་ཆོས་ཀྱི་སོ་སོ་སེམས་རྒྱུད་ལ་ཕན་ཐོགས་ཆེ་ཡ་ཡོད། ཚིག་གཅིག་མ་གཏོགས་མ་ཉན་པ་ཡིན་ན་སོ་སོ་ངོས་ནས་སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་འདྲ་ཞིག་བྱེད་ཀྱི་འདུག་འོ་དེ་བསམ་བློ་བཏང་པ་ཡིན་ན་སེམས་ལ་ཕན་ཆེ་ཡ་ཡོད་རེད། དེ་འདྲ་མ་བྱས་པ་ཅིན་ཁོ་དེ་འདྲ་བྱེད་ཀྱི་འདུག་ཁོ་དེ་འདྲ་ཕར་ལྟ་བསྡད་པ་ན་སོ་སོ་གི་སེམས་ལ་སྐད་ཅིག་ཕན་ཐོགས་མ་རེད། རྣམ་གྲངས་མང་པོ་ཤེས་བསྡད་མཁན་ཅིག་ཡིན་པ་ཡིན་ན་སེམས་ལ་ཡ་དེ་ནས་འགྱུར་བ་སྐད་ཅིག་མ་ཐེབས་པ་ཡིན་ན། ཆོས་བྱེད་སྟངས་མ་ཤེས་པ་རེད། ཆོས་ཀྱི་སྐྱོན་མ་རེད། ཆོས་བྱེད་སྟངས་བྱེད་མཁན་གང་ཟག་གི་སྐྱོན་རེད། རེད་སོང་། འོ་དེ་དེ་ནི་གོ་ལ་སོ་སོ་ལ་ཚིག་རྩུབ་པོ་དེ་བསམ་བློ་བཏང་དགོས། འོ་ད་དེ་ཡན་ཆོད་དེ་དེ་བྱས་ནས་ད་དེའི་འོག་ཏུ་ག་རེ་རེད་ཟེར་དུས་གང་ལ། ད་དེ་འདྲ་བའི་གཞན་བསྡུར་དཀའ་བ་དེ་ནི་བསྡུར་བར་དཀའ་བ། འོ་དེ་དེ་རེད་ད། ད་དེ་ནི་སེམས་ཅན་ང་ཚོ་དེ་ནི་ད་སེམས་ཅན་དེ་ཚོ་དེ་འདྲ་གི་དེ་ནི་དཔེ་ཧ་ཅང་གི་ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་ཁུར་སྟངས་དེ་འོ་དེ་འདྲ་གི་ཅིག་དེ་ཚེ་མ་རབས་ཆེན་པོ་འདྲ་བོ་དེ་འདྲ་འདུག་ཟེར། དེ་ཡིན་དུས་གོང་ལ་འདི་ཚོ་དཔེ་འདུལ་ཐབས་བྱེད་དགོས་ན་ཧ་ཅང་གི་འདུལ་ཁག་པོ་རེད་འདུག་ཟེར། ད་དེ་སྐད་ཆ་དེ་རེད་དེ། ཨ་ནི་ག་རེ་ཡོང་གི་འདུག་ཟེར་ཏེ། ཆོས་གདམས་པ་ཟབ་མོ་ཆར་པ་ཕབ་གྱུར་ཀྱང་། འོ་དེ། ད་ང་ཚོ་ཆོས་ཟབ་མོ། འོ་དེ་འདྲའི་གི་དཔེ་དེ་ཚོ་དཔེ་ཆར་པ་ནང་བཞིན་བྱས་ནས་མར་དེ་ནས་ཕར་བཤད་པ་ཡིན། ད་དངོས་གནས་དྲང་གནས་རེད། རྒྱལ་བ་རིན་པོ་ཆེ་ང་ཚོ་ལ་དཔེ་ཅིག་དངོས་གནས་དྲང་གནས་གསུང་ཆོས་རེ་རེ་གནང་བའི་སྐབས་ལ་དེ་ལ་ཡང་དཔེ་དངོས་གནས་དྲང་གནས་ང་ཚོ་ལ་དཔེ་ཆར་པ་ནང་བཞིན་གྱི་ཐོག་ནས་མར་བཀའ་སློབ་དང་གནང་བསྡད་ཡོད་ད། སྤུ་གུ་ཆུང་ཆུང་ཅིག་ལ་ཕ་མས་ཀྱི་འགྲོ་སྟངས་བསླབ་པ་ནང་བཞིན་གྱི་ཤ་ཚ་སྙིང་རྗེ་དེ་འདྲ་ཅིག་གི་ཐོག་ནས་ང་ཚོ་ལ་དཔེ་མང་པོ་གསུང་གི་ཡོད་རེད། ད་གསུང་གི་ཡོད་རེད། ད་ཁ་ཐུག་ང་ཚོ་གསུང་ཆོས་བྱེད་པའི་སྐབས་དེ་ལ་ཚང་མས་ཅིག་དཔེ་སྤུ་ཟིང་ཟིང་འདྲ་བོ་བལྟས་ཚེ་མིག་ཆུ་ཁྲོམ་ཁྲོམ་འདྲ་བོ་བྱས་ནས་ཉན། ད་དེ་གསུང་ཆོས་ཞུས་ཚར་ནས་མར་ཤག་ལ་སླེབས་ཚར་ནས་ཉི་མ་འགྲོ་ཟླ་བ་འགྲོ་ཚར་དུས་སྒང་ལ་ཚང་མ་དེ་དྲན་པ་བརྗེད། གང་གསུངས་པ་ཚང་གསུང་ཆོས་ག་རེ་ཨ་ལས་སོ་སོ་ལག་ལེན་སྐྱེལ་ཡ་ད་ཕར་ཟེར་ཞོག་ད་ཁ་སང་སྔ་མོ་གསུང་ཆོས་ག་རེ་གནང་སོང་ཟེར་ན་དེ་ཚོ་ཡ་དྲན་པ་བརྗེད་ཚར་འདུག་དྲན་པ་བརྗེད་ཚར་འདུག་དེ་འདྲ་རྐྱང་རྐྱང་ཡོང་གི་འདུག་ཨོ། ད་དེ་ཚོ་དངོས་གནས་དྲང་གནས། ཨོ་དཔེ་འདི་ནང་ལ་དེ་ཆོས་གདམས་པ་ཟབ་མོ་ཆར་པ་ཕབ་གྱུར་ཀྱང་ཟེར་བ། ཆར་པ་ནང་བཞིན་གྱི་ང་ཚོ་ལ་མར་དེ་འདྲ་བྱས་ནས་བཀའ་སློབ་གནང་སློབ་སྦྱོང་སྤྲད་པ་ཡིན་ན་ཡང་ཟེར། ཁོ་རང་རྒྱུད་ངན་པའི་ཐར་སྒོ་རམ་པ་ཅན་ཟེར་བ་དེ། ད་ང་ཚོ་གདུལ་བྱ་ཚོའི་ངོས་ནས། གདུལ་བྱ་ཚོ་ག་འདྲ་ཅིག་རེད་ཟེར་ན། སོ་སོ་གཤིས་རྒྱུད་དེ་དཔེ་ངན་པ་འདུག་ལས་སླ་བོ་གི་དེ་ནས་འགྱུར་བ་བཏང་གི་མི་འདུག་ད་ག་ནང་བཞིན་གྱི་ཐར་སྒོ་ཟེར་འདི་ནང་ལ་ཐར་སྒོ་ཟེར་གྱི་འདུག་དེ་མ་དོར་བ། མ་དོར་བ། གཤིས་རྒྱུད་མ་དོར་བ། ཞི་བ་དུལ་བ་མ་ཡིན་པ། གཤིས་རྒྱུད་རྩུབ་པོ། འོ་དེ་ལ་ཟེར་བ། དེ་ནས་རམ་པ་ཅན་ཟེར་ཏེ་འོ་དེ་གཤིས་རྒྱུད་གཤིས་ཀ་ཧ་ཅང་གི་རྩུབ་པོ། འོ་དེ་འདྲ་ཅིག་ཆགས་བསྡད་འདུག་ག་ཚོད་ཟིག་གི་དཔེ་དེ་འདྲ་བྱས་པ་ཡིན། འོ། བསླབ་བྱ་གནང་བཀའ་སློབ་གནང་དཔེ་དེ་ནས་ག་རེ་ག་ཚོད་བྱས་པ་ཡིན་ལས་སླ་བོ་འགྱུར་བ་བཏང་གི་མི་འདུག་ད་ཁོ་རང་སེམས་ཅན་གྱི་ངོས་ནས་འགྱུར་བ་བཏང་རོགས་མ་བྱས་པ་ཡིན་ན། བླ་མ་ལ་ཁོ་བྱེད་ཡ་མི་འདུག་ཨ་ཡ། བྱས་ཙང་དེ་འདྲའི་གི་དབང་གིས་ངས་དེ་ནམ་རྒྱུན་ནས་དེ་ང་རང་དྲན་བསྡད་འོ། དེ་ངས་ག་དེ་ཡིན་ན་གནད་འགག་ཅིག་བརྩིས་ནས་ལབ་བསྡད་འོ། སྔ་མ་དེ་གསུང་ཆོས་ཅིག་གི་སྤྱན་རས་གཟིགས་ཀྱི་དབང་ཆེན་ཅིག་གནང་བའི་སྐབས་དེ་ལ་ཨ་ནི་ཁོང་གི་དགེ་བསྙེན་གྱི་སྡོམ་པ་ད་ཁྱེད་རང་ཚོ་མི་སྐྱ་ཚོ་ལ་དགེ་བསྙེན་གྱི་སྡོམ་པ་སྒྲུབ་ཤོག་གསུངས་ནས་ད་དེ་དང་མཉམ་དུ་དེ་རིང་བྱུང་ད་རྩ་བ་བཞི་དང་ཆང་གི་ལྔ་དེ་མ་ངོ་སྤྲོད་བྱས་པའི་སྐབས་ལ་ད་ཁྱོད་ཚོ་ཆང་གཏོང་ཡ་ཡོད་མ་རེད། རྩ་བ་བཞི་དེའི་ངོ་ལ་ཆང་མ་གཏོང་། ད་ཐ་མ་དེ་ལ་མ་སོང་བ་འདི་གང་ལ་ད་གལ་སྲིད་ཉི་མའི་དཔེ་ཁྱོད་ཚོ་ཆང་ལ་གོམས་ཆ་ཤུགས་ཆེན་པོ་ཅིག་དཔེ་དེ་ག་བཞག་མ་ཐུབ་ན་ཡང་ཁྱོད་ཉུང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 ་གཏོང་ཨ། རག་སིབ་སིབ་བར་དུ་མ་གཏོང་ཨ། དེ་འདྲ་གསུང་གི་འདུག་དེ་གསུང་ཡ་དུ་བླ་མ་ད་ང་ཚོ་ཞེ་ས་མ་བྱས་པ་ཡིན་ན་བླ་མ་འུ་ཐུག་ནས་ད་དཔེ་གཞན་ང་ཚོ་གི་དཔེ་འགྱུར་བ་བཏང་རོགས་མི་བྱེད་ནས་ད་དེ་འདྲ་ཅིག་ ཏོག་ཙམ་ཐབས་ལམ་ཅིག་བྱས་ན་ཏོག་ཙམ་འགྱུར་བ་རེ་བཏང་རོགས་ཨ་བྱས་ན་བསམ་པའི་རེ་བ་དེ་གི་གསུང་གི་ཡོད་རེད་ད། མ་གཏོགས་ང་ཚོ་དཔེ་ཡག་དྲགས་ང་ཚོ་ལ་དམིགས་བསལ་ཆེ་དྲགས་ནས་དེ་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། གསུང་གི་ཡོད་མ་རེད་ཁོང་གིས། ད་སྔོན་དེ་འདྲའི་ཏོག་ཙམ་ཡིན་ན་ཐབས་ལམ་གྱི་ཐོག་ནས་ཡག་ཏོག་ཙམ་རེ་ཡིན་ན་ཁྲིད་ཐུབ་ན་བསམ་པའི་པ་ང་ཚོ་ལ་དེ་འདྲའི་གི་དཔེ་བརྩེ་བ་ཆེན་པོ་དེ་འདྲ་ཅིག་གནང་འདུག་ད་དེ་དཔེ་ཡང་ཁ་ཤས་ཀྱིས་ལོག་འགྲེལ་བྱས། ཨོ་རྒྱལ་བ་རིན་པོ་ཆེ་གིས་དགེ་བསྙེན་སྡོམ་པ་སྒྲུབ་པའི་སྐབས་དེ་ལ་ཆང་འཐུང་ཆོག་ཟེར་ནས་དེ་ནས་གསུང་གི་འདུག་ད། ཡང་ཁ་ཤས་དེ་འདྲ་ལབ་འདུག་དེ་རྩ་བ་ཉིད་ནས་མ་རེད་ད། ཆང་འཐུང་ཆོག་གསུང་གི་ཡོད་མ་རེད། ད་གལ་སྲིད་ཉི་མའི་དཔེ་ཆང་ལ་ངན་གོམས་བྱས་ནས་དཔེ་དེ་ག་འགྱུར་བ་བཏང་མ་ཐུབ་ན། ད་ངེས་པར་དུ་དེ་ནི་ཁོ་གཟབ་གཟབ་བར་དུ་མ་གཏོང་ཏོག་ཙམ་ཏོག་ཙམ་ཉུང་ཙམ་ཉུང་ཙམ། ད་དེ་མ་བྱེད་ཐབས་མེད། འོ་དེ་ནི་གསུང་གི་ཡོད་རེད། འོ་ད་དེ་ང་ཚོ་དཔེ་གཤིས་ཀ་དེ་རྩུབ་དྲགས་ནས་ག་ཚོད་མང་པོ་ག་ཚོད་ད་དེ་ནི་རེ་ཡ་འདུག་གཤིས་རྒྱུད་ལ་འགྱུར་བ་འགྲོ་ཡ་འདུག་བསམ་པ་ལ་བཟང་ཕྱོགས་ལ་འགྱུར་བ་འགྲོ་ཡ་འདུག་སོ་སོ་གི་གང་ཐུབ་ཐུབ་ཀྱི་སློབ་སྦྱོང་བྱས་ཉམས་ལེན་བྱས་པ་ཡིན་ན་འགྱུར་བ་འགྲོ་ཡ་འདུག་ང་ལ་འགྱུར་བ་འགྲོ་གི་འདུག་ཟེར་རྒྱལ་བ་རིན་པོ་ཆེ་དེ་གསུང་གི་འདུག་འོ། དེ་འདྲ་ཅིག་རེད། ང་ཚོ་གཤིས་རྒྱུད་དེ་ལ་དཔེ་འགྱུར་བ་གཏང་དགོས། ད་ག་རེ་རེད་ཟེར་ཏེ་བླ་མ་དང་སློབ་མ་གཉིས་ཀ་ལ་རག་ལས་པ་ཅིག་རེད་ད་དེ། ང་ཚོ་ཕྱིར་ལོག་རག་སོང་ཟེར་ཁ་སང་དེ་རྒྱལ་བ་རིན་པོ་ཆེ་ཡང་ད་དེ་གསུང་ཆོས་ནང་ལ་དེ་དཔེ་ནན་ཏན་བྱས་ནས་གསུངས་སོང་། དེ་ཁ་སང་དེ་སྔོན་གྱི་དེ་གསུང་ཆོས་དེ་ནང་། འོ་དེ་ཁྱེད་རང་ཚོ་དེ་ནི་ད་རྒྱལ་བ་རིན་པོ་ཆེ་གི་འདི་ནས་གསུང་ཆོས་རག་སོང་། རྩ་བ་ཆེན་པོ་ཆགས་སོང་། བསོད་ནམས་ཆེན་པོ་ཡིན། སྐལ་བ་བཟང་པོ་བྱུང་སོང་ཟེར་ནས། འོ་དེ་འདྲ། འོ་ད་འོ་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ག་རེ་གནང་སོང་། ག་རེ་ག་རེ་གསུངས་སོང་། ཧ་གོ་མ་སོང་། ཟེར་ནས་ད་དེ་ཕན་མ་ཐོགས་པ་རེད་གསུངས་སོང་ཡ། མ་གཏོགས་ཁྱེད་རང་ཚོ་བ་དཔེ་བསོད་ནམས་ཆེན་པོ་རེད་ད། ངའི་ས་ནས་ད་གསུང་ཆོས་ཉན་པ་ཙམ་གྱིས་ཁྱེད་རང་ཚོ་བསོད་ནམས་ཆེན་པོ་རེད་ད་དེ་དཔེ་འགྲིག་ཚར་རེད་དེ་གསུངས་མ་སོང་། གསུངས་མ་སོང་། འོ། དེ་ནི་ཁོ་ལ་ངེས་པར་དུ་ངས་བཤད་ཡ་དེ་ཁྱེད་རང་ཚོ་གོ་དགོས་ཀྱི་རེད་ཟེར། ང་ཚོ་ལ་བསླབ་བྱ་དེ་གནང་དགོས་རེད། ཁྱེད་རང་ཚོ་དེ་བསམ་བསམ་ཉན་དགོས་ཀྱི་རེད། ཉན་དགོས་པ་ཙམ་དུ་མ་ཟད་དྲན་པའི་ཡུལ་ལ་ཡག་པོ་བཞག་དགོས་ཀྱི་རེད། བཞག་པ་ཙམ་དུ་མ་ཟད་པའི་སོ་སོ་གང་ཐུབ་ཅི་ཐུབ་ཀྱིས་ལག་ལེན་བཀལ་དགོས་ཀྱི་རེད། དོ་ད་དེ་སོང་། རེད་སོང་། ཨོ་དེ་པར་རིག་པར་རིག་ལ་ཁྱོད་ཚོ་ག་རེ་ཟེར་དྲི་བ་ཡོད་ན་ངེས་པར་དུ་ཁ་ཐུག་ཁ་ཐུག་བཏང་དང་། ང་ཚོ་ཕར་འོང་དེ་རེད། དེ་ནས་དེའི་འོག་ཏུ་ག་རེ། སྔར་ཐོག་མེད་དུས་ནས་མ་དར་རིང་བ་རྣམས། ང་ཚོ་ཚེ་འདི་རྐྱང་རྐྱང་མ་རེད། སྔ་མ་ཚེ་རབས་ཐོག་མ་མེད་པ་ནས། ད་ཁ་སང་ངས་སྐྱེ་བ་སྔ་ཕྱི་སྐོར་ལ་མང་པོ་ཞུས་ཚར་ཡིན་པ། འོ་དེ་ཡིན་དུས་གང་ལ་ང་ཚོ་སྐྱེ་བ་སྔ་མ་ནས་འདི་ཡོང་རེད། དེ་སྐྱེ་བ་སྔ་མ་སྔ་མ་འོང་། ད་དོན་དག་ང་ཚོ་སྐྱེ་བ་སྔ་མ་མང་པོ་རེད། ད་སྐྱེ་བ་སྔ་མ་ནས་ད་ལྟ་བར་དུ་སོ་སོ་གཤིས་རྒྱུད་ལ་དེ་ཁྱོན་ནས་འགྱུར་བ་མ་ཐེབས་ནས་ཡོང་བསྡད་མཁན་དེ་འདྲ་ཅིག་རེད། མ་གཏོགས་ཚེ་འདི་རྐྱང་རྐྱང་མ་རེད། འོ་དེ་གསུང་གོ་དེ། དོན་ཉམས་ལེན་མི་བྱེད་ཁུར་བོ་ཐུར་བ་དཀའ། ད་དུང་དངོས་པོ་གནས་ཚུལ་ལ་པ་མ་ག་ཚོད་མ་ཤེས་བཞག་པ་ཡིན་ན། དེ་ཉམས་ལེན་ནི་ཁྱོན་ནས་བྱེད་གི་མི་འདུག་དེ་ནི་གང་ལ་ཧ་ཅང་གི་དཔེ་སེམས་ཅན་དེ་ཚོ་འདིར་ཁག་པོ་རེད་ཤག་ད་དེ་འགྲོ་མགོན་རྒྱལ་བའི་འབྱུང་གནས་ད་དེ་འདྲ་གསུང་གི་འདུག་ད་དེ། ད་དེ་དངོས་གནས་དྲང་གནས་ང་ཚོ་ད་ག་རང་རེད་འདུག་ཡ། ཨ་ལེ་ཨང་། སྔར་ཐོག་མེད་དུས་ནས་མ་དོར་རིང་བ་རྣམས་ཟེར་དེ་གང་ད་དཔེ་གཤིས་རྒྱུད་གྱོང་པོ་འགྲོ། ཨོ་དེ་འདྲའི་གི་ཧ་ཅང་གི་ད་ཐོག་མེད་ནས་ད་ལྟ་བར་དུ་མ་དེ་འདྲ་བྱས་ནས་སོ་སོ་དཔེ་གཤིས་རྒྱུད་དེ་གོམས་ཆ་སྡུག་ཅག་དང་སྤྱོད་པ་སྡུག་ཅག་རྐྱང་རྐྱང་ལ་གོམས་ཆ་ཤུགས་ཆེན་པོ་ཨོ་དེ་འདྲ་སོང་གི། ཨོ་དེ་འདྲ་གཤིས་རྒྱུད་གྱོང་པོ་ཕལ་ཆེར་དེ་འདྲ་ལ་གོ་ན་འགྲིག་ས་རེད་བསམ། ངས་ད་ལྟ་དེ་པར་རིས་ལ་ཨོ་དེ། ང་ཚོ་ནམ་རྒྱུན་ཡང་ད་ལྟ་བླ་མ་མཆོད་པ་ནང་ལ་ག་རེ་གསུང་གི་རེད། སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། ཨོ་དེ་གསུང་གི་འདུག་ད་ང་ཚོ་དཔེ་སངས་རྒྱས་དཔེ་འདས་པའི་སངས་རྒྱས་དཔེ་གྲངས་མེད་པ་ཕེབས་ཚར་རེད། ཡིན་ན་ང་ཚོ་འདུལ་ཐུབ་ཡོད་མ་རེད། ད་ལྟ་དངོས་གནས་ང་ཚོ་སངས་རྒྱས་དེ་ཚོ་དཔེ་སྔ་མ་སངས་རྒྱས་མང་པོ་ཕེབས་ཚར་རེད། དེ་ཚོ་འདུལ་ཐུབ་ཡོད་པ་ཡིན་ན་ད་ལྟ་ང་ཚོ་འདི་ལས་དྲག་ཅིག་སླེབས་དགོས་ཀྱི་ཡོད་རེད། དེ་སླེབས་མ་ཐུབ་པ་དེ་ག་རེ་བྱས་རེད་ཟེར་དུས་གང་བྱས་ཙང་ང་ཚོ་རང་རང་སོ་སོ་གི་ཡ་སློབ་སྦྱོང་མ་བྱས། གཤིས་རྒྱུད་ལ་འགྱུར་བ་མ་བཏང་དེའི་རྐྱེན་པས། ད་ང་ཚོ་དཔེར་ན་བསྟན་པ་འདིའི་དབང་དུ་བྱས་པ་ན་སངས་རྒྱས་ཤཱཀྱ་ཐུབ་པ་དངོས་སུ་ཕེབས་པའི་སྐབས་ལ་ང་ཚོ་དེའི་སྐབས་ལ་ཡ་དེ་ནི་ཁོ་དངོས་སུ་མཇལ་ཐུབ་མི་འདུག་དེའི་སྐབས་ལ་གཤིས་རྒྱུད་ལ་འགྱུར་བ་བཏང་མི་འདུག་ད་དེ་ནི་མགོན་པོ་ཀླུ་སྒྲུབ་ལ་སོགས་པ་དེ་འདྲའི་ཕེབས་པའི་སྐབས་ལ་ཡིན་ན་ཡང་། ང་ཚོ་གིས་སྐུ་གཅིག་བསྟར་ཐུབ་མི་འདུག་ད་ད་ག་ནང་བཞིན་གྱི་བོད་གངས་ཅན་གྱི་དེ་ནི་མཁས་པ་མང་པོ་ཅིག་ད་དཔེ་དངོས་གནས་དྲང་གནས་དཔེ་ཆོས་བརྒྱུད་མང་པོ་གི་དེ་ནི་མཁས་པ་དེ་འདྲའི་མང་པོ་ཕེབས་ཡོད། དེ་ཚོ་བ་ང་ཚོ་འདུལ་ཐུབ་མི་འདུག་ད། ཡིན་ན་ཡང་ད་སྟབས་ཡག་ག་ཅིག་ལ་ད་དུས་ཚོད་འདི་འདྲའི་ཅིག་གི་ནང་ལ་ང་ཚོ་བླ་མ་འདི་འདྲའི་རྩ་བ་ཆེན་པོ་ཅིག་ལ་ད་ཞལ་མཇལ་ཡོད་རེད། ཁོང་གི་གསུང་ཐོས་ཀྱི་ཡོད་རེད། ད་ང་ཚོ་གཟབ་གཟབ་ཅིག་བྱས་པ་ཡིན་ན། སོ་སོ་གི་ངོས་ནས་ཅིག་སེམས་ཤུགས་ཅིག་སྐྱེས་ནས་རེད་བ། བློ་ཁོག་ཅིག་སྐྱེས་ནས། ད་ ད་དངོས་གནས་ངས་ད་ནས་བཟུང་སྟེ་དེ་རིང་ནས་བཟུང་སྟེ་ངས་གཟབ་གཟབ་ཅིག་ངེས་པར་བྱེད་ཀྱི་ཡིན་བསམ་པ་རེད། སོ་སོ་བློ་སྟོབས་ཅིག་ངེས་པར་སྐྱེ་དགོས་ས་རེད་བ། ག་རེ་བྱས་རེད་ཟེར་ཏེ་ང་ཚོ་ལ་ཕྱི་ནང་གི་མཐུན་རྐྱེན་མང་པོ་ཅིག་ཚང་བསྡད་ཡོད་རེད་ཟེར། ད་ནས་ནས་ཁོ་ལ། རེད་བ། འོ་དེ། ཡ་ད་དེ་རེད། དོན་ཉམས་སུ་མི་ལེན། ཁུར་བོ་ཐུལ་བར་དཀའ། འོ་དེ། འོ་དེ། ད། རྒྱ་གལ་ཏེ་བྱང་ཆུབ་མྱུ་གུ་སྐྱེ་སྲིད་ནའང་། ད་གལ་ཏེ་དེ་ནི་ཅིག་རྗེས་མ་རྗེས་མ་དེ་ཚོ་ལ་ཅིག་བྱང་ཆུབ་ཀྱི་གོ་འཕང་འདྲ་བོ་དང་བྱང་ཆུབ་ཀྱི་སེམས་དེ་འདྲའི་འདྲ་ཅིག་སྐྱེ་སྲིད་པ་ཙམ་ད་རེད། ཡིན་ན་ཡང་ག་རེ་རེད། གཞི་འཁྲུལ་མེད། གཉེན་པོ། དེ་ནི་བཟོད་མེད་ལེ་ལོ་ཅན། དེ་རེད་ད། ད་ཡོན་ཏན་ཐམས་ཅད་ཀྱི་རྩ་བ་ག་རེ་རེད་ཟེར་ན་ཚུལ་ཁྲིམས་རེད། ཡིན་ན་ཡང་ཚུལ་ཁྲིམས་སྲུང་ཐུབ་མཁན་འདུག་མི་འདུག་ད་དོན་དག་དེ་རེད། མ་མཐའ་ཡིན་པའི་དཔེར་ན་ང་རང་ཚོ་ཚང་མ་ལ་དཔེར་ན་ད་ཁྱེད་རང་ཚོ་འདྲ་བོ་ཡིན་ན་མི་སྐྱ་མི་སྐྱ་ང་ལ་ད་ཚུལ་ཁྲིམས་སྲུང་ཡ་སྐད་ཀུ་ཅི་མེད་བསམ་པ་འདྲ་བོ་ད་དྲན་དགོས། ཚུལ་ཁྲིམས་སྲུང་ཡ་ཏན་ཏན་ཡོད་རེད། མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ང་ཚོ་སྲུང་དགོས་ཡོད་རེད་དེ། མ་མཐའ་གི་ང་ཚོ་དེ་ནི་ཁོ་ནང་པའི་ཁྲིམས་ཀྱི་ཁོ་གཞི་མ་འདྲ་བོ་དེ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ནི་གཞི་བཟུང་དགོས། ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་སོ་སོ་གི་ཏག་ཏག་སྲུང་གི་ཡོད་སྲུང་གི་མེད། རེད་བ་ཡ། བྱས་ཙང་། འོ་དེ་ངེས་པར་དུ་ལྟ་དགོས་རེད་ཟེར། ད་འདི་ནང་ལ་གཞི་འཁྲུལ་མེད་ཟེར་འདུག་འོ་དེ་ནི་ཁོ་ལ་ཚུལ་ཁྲིམས་ཡག་པོ་སྲུང་ཐུབ་མཁན་ཡ་མི་འདུག་ཟེར། ད་ང་དཔེར་ན་ང་ཚོ་མི་དགེ་བཅུ་གི་ནང་ནས་ད་འདི་རེད་བ་ཡ། ལུས་ཀྱི་སྒོ་ནས་གསུམ། སྲོག་གཅོད་པ། མ་བྱིན་ལེན། ལོག་གཡེམ། གསུམ་འདུག་ད་དེ་ཚོའི་ནང་ནས་སྤུས་དག་པོ་ག་ཚོད་སྲུང་ཐུབ་ཀྱི་འདུག་སོ་སོ། དེའི་ནང་ནས་ག་ཚོད་ཅིག་སྲུང་ཐུབ་ཀྱི་མི་འདུག་རེད་བ། འོ་དེ་གསུམ་དེ་རེད། དེ་ནས་ངག་གི་སྒོ་ནས་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ། ད་དེའི་ནང་ནས་ག་ཚོད་ཅིག་སྲུང་ཐུབ་ཀྱི་འདུག་ང་ཚོ། ཉི་མ་རེ་རེ་ལ་ག་ཚོད་སྲུང་ཐུབ་ཀྱི་འདུག་རྫུན་ག་ཚོད་ག་ཚོད་ད་ང་ཚོ་དཔེ་ད་གིན་གོང་ལ་འགྲོ་སོང་། རྩེད་མོ་གི་ཚུལ་དུ་ཡིན་ན་ང་ཚོ་རྫུན་ག་ཚོད་ག་ཚོད་བཤད་བཞག་བསྡད་བསྡད་ཡོད་ན་ང་འགྲོ་གི་ཡོད་ཟེར་བསྡད་དགོས་རེད། ད་དཔེ་འགྲོ་བསྡད་ཡོད་ན་ང་བསྡད་བསྡད་ཡོད་ཟེར་དགོས་རེད། ད་ཡར་འགྲོ་དགོས་ན་ང་མར་འགྲོ་གི་ཡོད་ཟེར། ད་འདྲ་མི་འདྲ་ཡང་གི་ལག་པར་ཅན་དུ་ད་རྣམ་པ་ཚོ་ད་དེ་ཚེ་དགུང་ལོ་ཡ་ཆེན་པོ་དེ་ནི་དེ་སྐད་འཕྲིན་ཟེར་ཡ་དེ་ད་དེ་དཔེ་རྫུན་དཔེ་རྫུན་བཤད་ཡ་གི་དཔེ་རྒྱུ་རྐྱེན་ཡོད་ད་མེད་ད་ཅིག་རེད་འདུག་ཡ། དེ་ནི་ཕན་ཚུན་ཉན་བསྡད་འོ་དེ་གང་ད་ཁོ། དཔེར་ན་ལོ་ཆུང་ཆུང་དེ་ཚོ་དེ་ནི་ངས་མང་པོ་མཐོང་སོང་། ཡོད་པའི་མེ་ལོ་ང་པར་པར་ཟ་ཁང་འགྲོ་དུས་ད་ཕོ་གསར་མོ་གསར་དེ་ནི་མཉམ་དུ་ཟ་ཁང་ནང་ལ་ཁོ་ཚོ་མཉམ་དུ་འགྲོ་གི་འདུག་ཨ། ད་མཉམ་དུ་འགྲོ་ཚར་དུས་ཡོད་གི་སྐབས་ཀྱང་ཁོ་ལ་བསྡད་ཚར་དུས་རང་རང་སོ་སོ་གི་ཁ་པར་དེ་ཕུད་ཡོང་གི་འདུག་ད་ཁ་པར་དེ་ཕུད་ཚར་དུས་གང་ལ་དེ་ནང་ལ་ཕ་རོལ་ཕ་ཤོ་དེ་ཁོ་རང་ཁོ་རང་གི་ཅིག་བྱས་ནས་དེ་ནང་ལ་ཅིག་བྱས་ནས་དཔེ་ཐག་རིང་པོ་ལ་སྐད་ཆ་བཤད་ནས་བསྡད་འདུག་ཁོ་རང་ཁོ་རང་དེ་ད་ཁོ་གཉིས་བར་ལ་ཁ་ལག་སླེབས་ཡོང་གི་རེད། ད་ཁ་ལག་དེ་སླེབས་ཚར་དུས་ད་ཁ་ལག་གྲང་མོ་ཆ་ག་རེ་བྱས་ན་ད་ཁོ་རང་གཉིས་ནང་ཕན་ཚུན་ལ་སྐད་ཆ་ཡོད་མ་རེད་ད། འདིའི་ནང་ལ་ཕྱིན་ནས་ཁྱོད་ཁྱེད་རང་ག་བ་ཡོད། དེ་ནས་ང་ཅིག་ཅིག་ཅིག་ལ་འགྲོ་གི་ཡོད་ཟེར་ཡ་ནོ། ཁོ་ངོ་ནི་ཅིག་ཟ་ཁང་ནང་བསྡད་དེ་ཡོད་རེད་བ། ང་འགྲོ་གི་ཡོད་མ་རེད་བ། འོ་ད་དེ་ནས་ན་མི་ན་ད་དེ་དངོས་གནས་དེ་ཉེན་ཁ་ཆེན་པོ་རེད་ཤག་བྱས་ཙང་ངས་ནམ་རྒྱུན་ནས་དེ་ལབ་དེའོ། ཨ་ནི་ཁྱེད་རང་ཚོ་དེ་ནས་ང་ནང་ཆོས་བྱེད་ཡག་གི་དུས་ཚོད་མི་འདུག་དེ་མ་ལབ། དེ་སྐད་འཕྲིན་དེའི་ནང་ལ་ཡ་དུས་ཚོད་སྐྱེལ་ཡག་གི་བལྟས་ཚེ་དེ་ལ་སྟངས་འཛིན་ཅིག་བྱས་ནས་དེ་གི་དུས་ཚོད་ཅིག་བལྟས་ཚེ་ཆུ་ཚོད་ཕྱེད་ཀ་ཡིན་ན་ཅིག་ཕུད་ནས་ནང་ཆོས་ལ་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཅིག་ཕུད་ཤོག་ཟེར། དེ་ནི་ལབ་བསྡད་འོང་ངས། འདི་ཟབ་སྦྱོང་དང་དེ་ཚོ་ཕྲུ་གུ་དེ་ཚོ་ལ་དེ་ནི་ལབ་འོང་ནས། དེ་ཚེ་ཁོམ་སོང་ན་ལམ་སང་དེ་ཕུད་ནས་དེའི་ནང་ལ་གནས་འོང་འདུག་ཡ། འོང་། ད་དེ་གནས་པ་ཙམ་གྱིས་འགྲིག་གི་རེད། དེའི་ནང་ནས་ཡང་སོ་སོ་གི་ཡང་ཅིག་ཡོན་ཏན་འདྲ་བོ་སྦྱངས་ན་འགྲིག་གི་རེད། དེ་མ་རེད། ཕ་ཤོ་དེ་ལ་ཕ་སྐད་ཆ་གཅིག་བཤད། དེ་ཡ་ད་ག་ཚེ། འབྱུང་མེད། ང་ཚོ་ཕ་ཡུལ་ན་འབྱུང་མེད་ཟེར། སྐད་ཆ་དཀོན་མཆོག་མང་ཆོག་བཤད་དེ་འབྱུང་མེད། དེ་ཚིག་དེ་དཔེ་ཡག་པོ་འདུག་འབྱུང་མེད། ཡོང་རྒྱུ་འབྱུང་རྒྱུ་ཡོད་མ་རེད། སྐད་ཆ་གཅིག་འདྲ་མི་འདྲ་བཤད་དེ་ལ་ག་རེ་བྱུང་ཡ་འདུག་དེ་ནི། དུས་ཚོད་འཕྲོ་བརླག་ཕ་གཅིག་བཏང་ཚར་དེ་ག་སྐར་མ་གཅིག་ཕ་བཏང་ཚར་དེ་ཡང་དེ་ཚུར་ཡོང་མི་ཡོང་ལྟ་ནས་སྒུག་འདུག་ཡང་ཚུར་གཅིག་ཡོང་དེ་ག་ལ་དེ་གཅིག་ཉན་དེ་ག་ལ་སྐར་མ་གཉིས་འགྲོ་སོང་། ད་ཕ་བཏང་ཚུར་བཏང་དེ་ནི་ག་ཁོ་རང་ད་དེ་ཚེ་མ་གཏོགས་འགྲོ་མ་སོང་ཟེར་ན་ཆུ་ཚོད་དཔེ་གཅིག་གཉིས་གཉིས་སུ་དེ་ན་འཕྲོ་བརླག་བཏང་འོང་། འོ་ད་དེ་འདྲའི་དེ་ཡིན་དུས་གང་ལ་དེ་ཚོ་དཔེ་འདི་ཉེན་ཚབས་ཆེན་པོ་རེད་ཤག་དེ་བེད་སྤྱོད་ཡག་པོ་བཏང་མ་ཐུབ་ན་དེ་ཁ་པར་གི་སྐྱོན་མ་རེད། བེད་སྤྱོད་བཏང་མཁན་གི་གང་ཟག་གི་སྐྱོན་རེད་དེ། རེད་བ། འོ་ང་ཚོ་ག་རེ་ཡིན་ན་གཅིག་པ་གཅིག་རྐྱང་རེད། ཆོས་ཟེར་ཡ་དེ་བེད་སྤྱོད་བཏང་མ་ཤེས་ན་དེ་བེད་སྤྱོད་བཏང་མཁན་གི་ཐོག་ནས་ཡང་ལོག་པ་བེད་སྤྱོད་བཏང་བཞག་ན་མགོ་ལོག་སྲིད་གི་འདུག་ཁ་པར་དེ་ཚོ་འཕྲུལ་ཆས་གི་རིགས་བེད་སྤྱོད་ཡག་པོ་བཏང་ན་དེ་ནང་ནས་ཡོན་ཏན་ག་ཚོད་ཟིག་ང་ཚོ་ལེན་ཐུབ་གི་རེད། གསར་འགྱུར་འདྲ་མི་འདྲ་ག་ཚོད་ཟིག་མཐོང་ཐུབ་གི་རེད། ཨ་ནི་གཅིག་དེ་ནས་ས་ཆ་འདྲ་མི་འདྲ་ང་ཚོ་སླེབས་མ་ཐུབ་ས་ཚང་མ་དེ་ནང་ལ་ཤར་ཡོང་གི་རེད། དེ་ཚོ་ཚང་མ་ཅིག་མང་པོ་ཅིག་ཁོ་ལ་དགེ་མཚན་མང་པོ་ཡོད་རེད། ད་འདི་ག་ཕྱོགས་ནས་དེ་བྱས་ན་དུས་ཚོད་འཕྲོ་བརླག་དང་། མིག་འཕྲོ་བརླག་དང་། དུས་ཚོད་འཕྲོ་བརླག་དང་། སྒོར་མོ་འཕྲོ་བརླག་དང་། ད་འདི་ག་འདི་ག་བྱས་འོང་དུས་ག་ལ་སོ་སོ་གྲོགས་པོ་གྲོགས་མོ་གཉིས་བར་ལ་དེ་ནས་ཐག་རིང་པོ་ཆགས་འགྲོ། དེ་ལ་དེ་ནས་ད་ བཟའ་ཚང་བར་རིགས་མ་འཆམ་ནས་དེ་ནས་འཐོར་འགྲོ་མཁན་མང་པོ་འདུག་ཟེར་གི་འདུག་ག་རེ་རེད་ཟེར་དུས་ཁོ་གཅིག་ལ་འབྲེལ་བ་བྱས་བསྡད་ཡོད་ར། ཕར་ཕྱོགས་དེ་སོ་སོ་ཁྱོ་ག་དེ་གཞན་དག་ཅིག་ལ་འབྲེལ་བ་བྱས། འདི་སྐྱེ་དམན་དེ་གཞན་དག་ཅིག་ལ་འབྲེལ་བ་བྱས། ད་ཁོ་རང་ཁོ་རང་གཉིས་ཡང་རྣམ་རྟོག་གི་སྒྲོ་བཏགས་ནས། ཁྱེད་རང་ཡང་གཞན་དག་ཅིག་ལ་འབྲེལ་བ་བྱེད་ཀྱི་འདུག་དེ་ནི་ང་ལ་ཅིག་ཅིག་མི་འདུག་ཡང་གཉིས་ཆ་གི་སྐྱོན་ཡོད་རེད་ད། ཡང་དེ་འདྲ་དེ་འདྲ་གི་ཁོ་གཉིས་མ་མཐུན་པ་དེ་འདྲ་ཆགས་གི་མང་པོ་ཆགས་གི་རེད། ལོ་རྒྱུས་མང་པོ་ཞིག་འདུག་དེ། འོ་ད་དེ་འདྲའི་ཅིག་ང་ཚོ་ལ་དེ་ནི་ཡོང་གི་ཡོད་རེད་ད། ད་དེ་ག་བ་ཞིག་ནས་འཕྲོས་འགྲོ་བ་ཡིན་ན་ཅིག་གང་ཞིག་དེ། ངས་ག་བ་ནས་བཤད་དེ་རུ། འོ། བྱང་ཆུབ་ཐོབ་སྲིད་ནའང་། གཞན་ཁྲེལ་མེད་ཟེར། འོ་ངས་ཁྲེལ་མེད་ཟེར་དེའི་ནང་ནས་ག་རེ་རེད་ཟེར། ངག་འཁྱལ་ཟེར་དེ་ནི་ཕ། དེ་འོ་དེ་ད་ཁ་པ་དེ་འོ་དེ་ངག་འཁྱལ་བཤད་ས་གི་ནང་གི་ང་ཚོ་མི་དགེ་བཅུ་གི་ནང་ནས་ངག་འཁྱལ་དང་འོ་དེ། དེ་ཡོང་ས་གི་ད་རྫུན་དང་ཕྲ་མ་ཚིག་རྩུབ་ངག་འཁྱལ་ཚང་མ་དེ་ལ་བརྟེན་ནས་མང་པོ་ཡོང་གི་འདུག་འོ་དེ་ངས་དེ་བཤད་འོ་དེ་ཁྲེལ་མེད་ཟེར་དེ། ད་ཡིད་ཀྱི་སྒོ་ནས་བརྣབ་སེམས་གནོད་སེམས་ལོག་ལྟ། ད་དེ་ང་ཚོ་ལ་ག་ཚོད་ཡོང་གི་འདུག་གཞན་དག་ཅ་ལག་ཡག་པོ་ཅིག་ཡོད་ན་འོ་དེ་འདྲ་ཅིག་ང་ལ་བྱུང་ན་བསམ་པ་འགྲོ་ལམ་སང་སླེབས་ཡོད་རེད། གནོད་སེམས་སོ་སོ་གི་ཅིག་དེ་ཚེ་སེམས་པ་ནང་ལོགས་ལ་དེ་ཚེ་མ་ཡོང་མཁན་སེམས་ཅན་ཅིག་ཡིན་པ་ཡིན་ན་དེ་ལ་ལམ་སང་གནོད་པ་སྐྱེལ་ཡ་ཚིག་སྡུག་ཅག་ཅིག་ཡིན་ན་ལབ་ཐུབ་ལྟ་གི་རེད། ལབ་དགོས་བསམ་ནས་སོ་སོ་གི་སེམས་ལ་དེ་དུས་ཀུན་སློང་སྡུག་ཅག་ཆགས་ཀྱི་རེད། དེ་ནི་ལོག་ལྟ་རེད། ད་ལོག་ལྟ་ང་ཚོ་དེ་ནི་ལམ་སང་ཅིག་དཀོན་མཆོག་ཡོད་མ་རེད། ལས་རྒྱུ་འབྲས་ཡོད་མ་རེད། དེ་འདྲ་ད་ལམ་སང་དེ་ནི་ཡང་ལབ་མདོག་ཁ་པོ་མ་རེད། ཁ་ཤས་ཁ་ཤས། ད་དེ་འདྲ་གི་དངོས་སུ་དེ་འདྲ་གི་སོ་སོ་སེམས་པའི་ནང་ནས་ཕལ་ཆེར་ད་ཅིག་ནང་ཆོས་ནང་ལ་ད་དེ་འདྲ་ཡོད་རེད། མང་པོ་བཤད་གི་འདུག་ད་དེ་ཚོ་ད་ཨེ་ཡོད་ན་མེད་ན་ཕལ་ཆེར་ཡོད་ས་མ་རེད། འོ་དེ་འདྲ་བསམ་བཞག་པ་ཡིན་ན་ལོག་ལྟ་ཆགས་འགྲོ་གི་རེད་བ་ད། སོ་སོ་ཀུན་སློང་ངན་པ་གི། འོ་ཀུན་སློང་ངན་པའི་དབང་གིས་དེ་འདྲ་གི་ཅིག་ཡོད་ཕལ་ཆེར་ད་བཤད་དེ་རེད་མ་གཏོགས་དེ་བཤད་པ་ནང་བཞིན་ཅིག་ད་ཡོད་ས་མ་རེད་བསམ་པ་འགྲོ་དྲན་སོང་པ་ཡིན་ན་ལོག་ལྟ་ཆགས་འགྲོ་གི་རེད། འོ་ད་དེ་ཚོ་ཉེས་ཚབས་ཆེན་པོ་རེད། གཞན་ཁྲེལ་མེད་ཟེར་དགོས་པ་དེ་རེད། ད་ང་ཚོ་དེ་རིང་སང་ཉིན་ལ་ཚུལ་ཁྲིམས་སྲུང་བསྡད་མཁན་ཐ་ན་མི་དགེ་མ་མཐའ་ཡིན་པའི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བསྡད་མཁན་དཔེ་ཁག་པོ་དེ་ཚུལ་མཐུན་སྲུང་བསྡད་མཁན་དཔེ་དཀོན་པོ་འདུག་དེ་ནང་བཞིན་གྱི་གཉེན་པོ་ད་སོ་སོ་འདོད་ཆགས་ཁོང་ཁྲོ་ང་རྒྱལ་ལ་སོགས་པ་ལ་གཉེན་པོ་བསྟེན་བསྡད་མཁན་ཡང་དཔེ་ཉུང་ཉུང་རེད་ཤག་ཁོང་ཁྲོ་ག་ཚོད་མངོན་དུ་གྱུར་ན་གྱུར་ཅིག་འདོད་ཆགས་ག་ཚོད་དཔེ་འཕེལ་ན་འཕེལ་ཅིག་གཞན་ལ་ཕྲག་དོག་ག་ཚོད་བྱས་ན་དཔེ་ཕྲག་དོག་དེ་ཁོ་དེ་རྐྱང་པ་ཐོག་ལ་དཔེ་ཤུགས་བརྒྱབ་ནས་མ་གཏོགས། ཕྲག་དོག་བཀག་ཐབས། འདོད་ཆགས་བཀག་ཐབས། ཁོང་ཁྲོ་བཀག་ཐབས་ཀྱི་ཐབས་ལམ་ལ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད། བཏང་མཁན་ཡང་མི་འདུག་དེ་ནས་གཉེན་པོ་བཟོད། འོ་དེ་ནས་བཟོད་པ། ཡང་ང་ཚོ་འོ་བཟོད་པ་མང་པོ་ཅིག་བཟོད་པ་ཡི་མི་འདུག་མི་བཟོད་པ། སྡུག་བསྔལ་ཆུང་ཆུང་ཅིག་ཡིན་ན་ལམ་སང་ཁོ་སྡུག་ཆོག་ཆོག་ཡང་ཅིག་སོ་སོ་ལ་སྐྱིད་པོ་བདེ་པོ་ཅིག་ཡོད་ན་ལམ་སང་དགའ་ཆོག་ཆོག་འོ་དེ་ལ་ཡང་དེ་ནི་བཟོད་པ་མེད་པ། ང་ཚོ་སོ་སོ་ལ་སྡུག་པོ་བྱུང་ན་ཡང་དེ་ཚེ་བཟོད་ཐུབ་མཁན། སྐྱིད་པོ་བྱུང་ན་ཡང་ཅིག་བཟོད་ཐུབ་མཁན་ཅིག་ཡིན་པ་ཡིན་ན་དེ་ཡག་པོ་ཡོད་རེད། ད་དེ་འདྲའི་ཡང་ཁག་པོ་རེད་འདུག་ད་ག་ནང་བཞིན་གྱི་ད་སྡུག་པ་ཅིག་ལེ་ལོ་ཆེན་པོ་རེད་ཤག་ཟེར་ང་ཚོ་ཚང་མ། དེ་ནས་ལེ་ལོ་དེ་ལ་ཡང་ག་རེ་ཡོད་རེད་ཟེར་དུས་བདག་ཉིད་ལ་བརྙས་པའི་ལེ་ལོ། འོ་དེ་ད་བདག་ཉིད་ལ་བརྙས་པའི་ལེ་ལོ་ཡང་མང་པོ་ཡོང་གི་རེད་ཡང་། ཡང་མི་གཞན་དག་ཅིག་གིས་ཁྱེད་རང་འཇོན་གི་མ་རེད་ཟེར་ན་ཡང་ཚིག་པ་ཟ་གི་འདུག་རེད་བ། ཡང་སོ་སོ་ལ་ད་ཁྱེད་རང་དེ་བྱེད་དགོས་རེད། ད་དེ་དེ་བྱེད། འོ་ད་དེ་ད་ང་ཁྱོན་ནས་ཐུབ་ས་མ་རེད། ད་དེ་ད་ངས་ཤེས་གི་མ་རེད། ད་དེ་ཡང་སོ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 ་མར་འཐེན་གི་འདུག་ད་ཕར་ཕྱོགས་དེ་མི་ཞིག་གིས་དེ་ནི་ཁྱེད་རང་དེ་འཇོན་གི་མ་རེད་ཟེར་ན་དེ་ནི་ལམ་སང་སྤྲོ་ལངས་དགོས་རེད། ད་དེ་ང་ཚོ་གི་གཤིས་ཀ་དེ་ཁྱད་མཚར་ཞེ་པོ་འདུག་ཡ། བདག་ཉིད་ལ་བརྙས་པའི་ལེ་ལོ་ཟེར། ཡང་སྒྱིད་ལུག་པའི་ལེ་ལོ་ཟེར། ཡང་ཏོག་ཙམ་ཅིག་ཏོག་ཙམ་སློབ་སྦྱོང་དང་དེ་ཚོ་ཚང་མ་བྱེད་ཐུབ་མཁན་ཅིག་ཡིན་པ། ད་དེ་རིང་ད་དྲག་གི་འདུག་དེ་རིང་ཏོག་ཙམ་ལྷོད་ལྷོད་བསྡད་ནས་ད་སང་ཉིན་བྱེད་ཀྱི་ཡིན་ད། གཟའ་འཁོར་རྗེས་མ་བྱེད་ཀྱི་ཡིན་ད། ཟླ་བ་རྗེས་མ་བྱེད་ཀྱི་ཡིན་ད། ལོ་རྗེས་མ་བྱེད་ཀྱི་ཡིན་ད། ཕར་ཕར་འཐེན་འགྲོ་དགོས་རེད། འོ་ན་ཕར་ཕར་འཐེན་ནས་ཁོ་ཅིག་དེའི་བར་ལ་ལོ་རྗེས་མ་བསྡད་ཡ་འགྲོ་བ་དང་ཟླ་བ་རྗེས་མ་དང་གཟའ་འཁོར་རྗེས་མ་བསྡད་ཡ་གི་གདེང་ཚོད་ཡོད་པ་ཡིན་ན་ད་ཡང་ལྟ་ཡ་ཡོད་རེད། ད་ང་ཚོ་ལ་དེ་གདེང་ཚོད་མེད་བ། དབུགས་ཕར་བཏང་ནས་ཚུར་ཡོང་མ་ཐུབ་ན་ད་ག་རེད། འཇིག་རྟེན་ཕྱི་མ་ཟེར་ཡ་དེ། ང་ཚོ་འཇིག་རྟེན་ཕྱི་མ་ཟེར་དེ་ཐག་རིང་པོ་འགྲོ་བསམ་བློ་འཁོར་གི་འདུག་ཡ། དེ་རྩ་བ་ཉིད་ནས་ཐག་རིང་པོ་སྐད་གོ་གི་མ་རེད། དབུགས་ད་ལྟ་འདི་ང་ཚོ་དེ་འདུག་ཨ། དེ་ཕར་བཏང་ནས་ཚུར་ཡོང་མ་ཐུབ་ན་ད་ག་རེད་དེ། འཇིག་རྟེན་ཕྱི་མ་སླེབས་ཚར་རེད་དེ། ང་ཚོ་ད་ལྟ་ཡང་མཁྲེགས་པོ་ཞེ་པོ་ཅིག་ཡིན། ད་ལྟ་ད་ང་མི་ཤི། གཟའ་འཁོར་རྗེས་མ་ཡང་མི་ཤི། ལོ་རྗེས་མ། ཇི་ལྟར་ཀྱང་ང་ཤི་གི་རེད་ཟེར་ཡ་དེ་ཚང་མས་ཟེར་གི་ཡོད་རེད། ང་ཤི་གི་རེད་ཟེར། འོ་ན་ག་དུས་ཤི་གི་རེད་ཟེར་ན་ད་ལྟ་ཤི་གི་མ་རེད་ཟེར། འོ་ན་ད་ལྟ་མ་ཤི་ན་ཟླ་བ་རྗེས་མ་ཤི་གི་རེད་པས། དེ་ཡང་ལོ་རྗེས་མ་ཤི་གི་རེད་པས། དེ་ཡང་ཤི། ད་ལོ་རྗེས་མ་དེ་ཡང་ད་དེ་འདྲའི་བར་བྱས་ན་ལོ་མང་པོ་ལ་མི་ཤི་ན་འགྲོ་ཤ་འདུག་འོ་ན་ཁྱེད་རང་མི་ཤི་བའི་རྒྱུ་མཚན་འདྲ་བོ་ག་རེ་ཡོད་ཟེར། ཁྱེད་རང་ལ་ཤི་གི་མ་རེད་བསམ་པའི་ཅིག་གདེང་ཚོད་འདྲ་བོ་དེ་ག་བསམ་བློ་གཙོ་བོ་ག་རེ་བཏང་གི་ཡོད་ཟེར་ན། ད་ཡོད་མ་རེད། ཁ་ལག་ཟ་སྟངས་ཅིག་གི་ཐོག་ནས་མ་འགྲིག་ན་ཤི་འགྲོ་དེ། དོ་དགོང་མ་དེ་ན་གཟུགས་པོ་བདེ་ཐང་གི་ཐོག་ནས་མ་ཉལ་ན་སང་ཉིན་ཞོགས་ཀས་ཡར་ལངས་ཡ་ཡོད་མ་རེད། ད་དེ་ནི་ང་ཚོ་མང་པོ་མཐོང་བསྡད་འདུག་ བྱས་ཙང་ཕར་མ་འཐེན། སྒྱིད་ལུག་པའི་ལེ་ལོ་མ་བྱེད། བདུན་ཕྲག་རྗེས་མ་དང་ཟླ་བ་རྗེས་མ་ལ་མ་བཞག་སོ་སོ་གང་ཤེས་པ་དེ་ཏན་ཏན་ནས་འགོ་བརྩམས་ནས་བྱེད་ཤོག་འོ་དེ། དེ་ནས་ཡང་བྱ་བ་ངན་ཞེན་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ། ཡང་ང་ཚོ་དཔེ་ལས་ཀ་ཆུང་ཙག་ཅིག་གི་རིགས་འདྲ་བོ་དེ་འདྲ་ལ་དཔེ་མགོ་འཁོར་ནས་བསྡད་ཡོད་རེད། ད་ལྟ་ང་ཡང་ད་ཅིག་བལྟས་ཟིན་ཅིག་ཟེར་ཞུ་ཉེ་འགྲོ་སོང་། ད་ལྟ་འདི་ནང་ལ་དེ་ཨ་མ་ལགས་ཁོ་ཚོ་ཁ་ཤས་འདུག་ཨ་ཡ། དངོས་གནས་ད་ཁྱེད་རང་ཚོ་དངོས་གནས་དྲང་གནས་ད་ཁྱེད་རང་ཚོ་ལ་ཡ་ཡོད་མ་རེད། ང་ཚོ་ལོ་ལོ་གི་བྱས་ན་ད་ང་ཚོ་རྒན་རྒོན་འདི་ནང་ལ་རྒན་རྒོན་ང་ཚོ་རེད་འདུག་ཨ་ཡ། ང་ཚོ་ལོ་གི་བྱས་ན་ད་ལོ་གི་བང་རིམ་བྱས་ན་ད་ངེས་པ་ད་ཡོད་མ་རེད། ཡིན་ན་ད་ང་ཚོ་ཅིག་ཤི་ས་དང་འཇིག་རྟེན་ཕྱི་མ་དང་ཚེ་འདི་གཉིས་བྱས་པ་ཡིན་ད་འཇིག་རྟེན་ཕྱི་མ་ལ་ཐག་ཉེ་འགྲོ་གི་རེད། ཚེ་འདི་སྡོད་ཡ་དེ་ད་ཞེ་དྲག་ཡོད་མ་རེད། དེ་མེད་པའི་སྐབས་ལ་གང་ཡོད་པ་དེའི་ཐོག་ལ་སོ་སོ་དཔེ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་སོ་སོ་གི་སྤུ་གུ་གི་སྤུ་གུ་དེ་ཚོ་ལ་ཡང་མགོ་འཁོར། ད་དེ་ཚོ་ཅིག་མ་འགྲིག་པ་བྱས་ནས་དེ་དེ་ཚོ་ཁ་ལོ་སྣ་ལོ་འདྲ་བོ་མ་ཐུབ་ནས་དེའི་མགོ་ལ་ཡ་དེ་མང་པོ་ཅིག་བྱས་བསྡད་པ་ཡིན་ན། ད་སོ་སོ་འཇིག་རྟེན་ཕྱི་མ་འགྲོ་ཡ་ལ་ཡ། ང་ཚོ་དཔེར་ན་ཐག་རིང་པོ་འདི་ནས་ལྡི་ལི་འགྲོ་དགོས་པ་ཡོད་པ་ཡིན་ན་དེ་ལ་ལམ་འགྲོ་འདྲ་དེ་གྲ་སྒྲིག་མང་པོ་ཅིག་བྱེད་དགོས་འདུག་ང་མོ་གི་ཉི་མ་འདི་འདྲ་ཅིག་བསྡད་དགོས་ཀྱི་ཡོད་ཟེར་ན་དེ་ལ་འདང་ཡག་གི་སོ་སོ་སྒོར་མོ་དང་དེ་ཚོ་ཚང་མ་གྲ་སྒྲིག་ཅིག་བྱས་ནས་འགྲོ་དགོས་འདུག་དེ་ནང་བཞིན་ང་ཚོ་འཇིག་རྟེན་ཕྱི་མ་ལ་ཡང་འགྲོ་བའི་སྐབས་ལ་ཡང་དེ་ཁོ་དེ་འགྲོ་སོང་བཏང་ཡག་དང་དེ་ཚོ་ཚང་མ་གྲ་སྒྲིག་ཅིག་བྱེད་དགོས་རེད་མ་གཏོགས། འཇིག་རྟེན་ཕྱི་མ་འགྲོ་བའི་སྐབས་ལ་ཡང་འགྲོ་སོང་བཏང་དགོས་རེད་ད། རེད་བ་ཡ། ངེས་པར་དུ་འགྲོ་སོང་བཏང་དགོས་དགོས་རེད། ཁ་ལག་ཟ་དགོས་དགོས་རེད། རེད་བ་ཡ། ཁ་ལག་དང་འགྲོ་སོང་བཏང་གནམ་གྲུ་ནང་དུ་འདི་འགྲོ་ས་ཡོད་མ་རེད། དེ་ཡིན་ན་ཡང་ཁོ་དེ་ཚོ་འགྲོ་དུ་ངེས་པར་དུ་སོ་སོ་ལ་ཅིག་ཁྱེར་ཡ་ཅིག་ཡོད་དགོས། ད་ཁྱེར་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་གི་ཆོས་བྱེད་ཡ་དེ་དེ་རེད་དེ། དེ་མ་གཏོགས་ད་ཕན་པ་ཡོད་མ་རེད་ཟེར། ནམ་རྒྱུན་ནས་ངས་དེ་བགྲངས་དུས་གོ། གུང་ཐང་རིན་པོ་ཆེའི་བསླབ་བྱ་དེའི་ནང་ལ་ག་རེ་གསུང་དགོས་རེད་ཟེར། ཨ་ནི། ཁོང་འཆི་བདག་བདུད་ཀྱིས་ཁྲིད་པའི་སྐབས། མིང་གོ་ས་དཔའ་རྩལ་སྟོབས་འབྱོར་སོགས་རྒྱ་ཇི་ཙམ་ཆེ་ཡང་ཕན་པ་མེད། ཕན་ངེས་པ་དམ་པའི་ལྷ་ཆོས་ཡིན་གསུངས་འདུག་ཟེར། ག་རེ་རེད། སོ་སོ་འཆི་བ་མི་རྟག་པ་སླེབས་པའི་གནས་སྐབས་དེ་ལ་ཟེར། ཁྱེད་རང་དཔོན་པོ་ཆེན་པོ་ཡིན་ཟེར་གི་ཕན་གི་མ་རེད། ཁྱེད་རང་ལ་མིང་ཆེན་པོ་ཡོད་གི་ཕན་གི་མ་རེད། ཁྱེད་རང་ལ་དཔལ་འབྱོར་ཆེན་པོ་ཡོད་ན་ཕན་གི་མ་རེད། ཁྱེད་རང་ལ་འཁོར་མང་པོ་དང་གཉེན་ཚན་མང་པོ་ཡོད་ན་སྐད་ཁུ་ཅིག་ཕན་གི་མ་རེད། ཡང་དཔའ་བློ་ཁོག་ཆེན་པོ་ཡིན་ན་ཕན་གི་མ་རེད། ག་འདྲ་བྱས་ན་ཕན་གི་མ་རེད། ད་ག་རེ་ཕན་གི་རེད་ཟེར་ན། འོ་ན་འཇིག་རྟེན་ཕྱི་མ་འགྲོ་བའི་གནས་སྐབས་དེ་ལ་སོ་སོ་ལ་ཅིག་ཕན་ཐོགས་བྱེད་ཡག་གི་ད་ཅིག་ང་ཚོ་ཡིན་ན་དཔེ་ཅིག་སོ་སོ་ལམ་འགྲོ་གི་ཚེ་འདྲ་བོ་དེ་སོ་སོ་ལ་ཕན་ངེས་ཅན་དེ་ག་རེ་རེད་ཟེར་ན། ཕན་ངེས་པ་དམ་པའི་ལྷ་ཆོས་ཡིན་ཟེར། སོ་སོ་གི་ཆོས་ཡག་པོ་ཅིག་བྱས་ཡོད་པ་ཡིན་ན་ད་འཇིག་རྟེན་ཕྱི་མ་ལ་འགྲོ་བའི་སྐབས་ལ་ཡང་བློ་བདེ་བདེ་གི་ཐོག་ནས་འགྲོ་ཆོག་གི་རེད་ཟེར། དེ་བྱས་མེད་པ་ཡིན་ན་ད། ཤི་ཁ་ལ་མོ་དེ་ལ་དེ་ནི་དཔེ་འགྱོད་སེམས་ཆེན་པོ་བྱས་དངངས་སྐྲག་ཁོ་རང་གི་ཐོག་ནས་དེ་ནི་འགྲོ་གལ་ཆེ་གི་རེད། འོ་དེ་ཚོ་ང་ཚོ་ངེས་པར་དུ་གཟབ་གཟབ་བྱེད་དགོས་རེད་བ་ཡ། ད་ད་ནས་བཟུང་སྟེ་སོ་སོ་གི་གཟབ་གཟབ་བྱས་ནས་ག་ཚོད་ཐུབ་ཐུབ་ཀྱི་ཐོག་ནས་བསམ་པ་བཟང་པོ་བྱེད་པའི་ཐོག་ནས་མ་ཎི་འདོན་ན་ཡང་བསམ་པ་བཟང་པོ་སེམས་ཅན་ཐམས་ཅད་ཀྱི་དོན་ལ་བསམ་བློ་བཏང་། བསམ་བློ་ག་ཚོད་ཀུན་སློང་ག་ཚོད་རྒྱ་ཆེན་པོ་ཡིན་ན་སོ་སོ་དགེ་བ་དེ་རྒྱ་ཆེན་པོ་ཆགས་ཀྱི་རེད། འོ་དེ་ནས་ཡོང་དགོས་རེད། འོ་ད་དགོངས་དག་ཡ། ད་དྲི་བ་ཡོད་ན། དྲི་བ་ཡོད། ག་རེ་བོ། བདག་གཅེས་འཛིན། ཨོ། ད་རང་གཅེས་འཛིན་བདག་གཅེས་འཛིན་ཟེར་དེ་དེ་སྤང་བ་ལ་ད། ག་རེ་དགོས་རེད་ཟེར། གཞན་གཅེས་འཛིན་ཟེར་དེ་ཤུགས་ཆེན་པོ་བསམ་བློ་བཏང་དགོས་རེད། རེད་སོང་། དོན་དག་ག་རེ་རེད་ཟེར། བདག་གཅེས་འཛིན་ཟེར་དེ་སོ་སོ་རྩ་བ་ཆེན་པོ་རྐྱང་རྐྱང་བྱེད་པ་ལ་བརྟེན་ནས་བདག་གཅེས་འཛིན་རང་གཅེས་འཛིན་ཟེར་དེ། ང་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 ཟེར་དེ་ཤུགས་ཆེན་པོ་སླེབས་པ་ལ་བརྟེན་ནས། དེ་ནི་ང་ང་ཡི་གཉེན་ཟེར་དེ་ཤུགས་ཆེན་པོ་སླེབས་སོང་རེད་བ། ད་ག་རེ་རེད་ཟེར་དེ་དེ་སྐོར་ས་དེ་རྗེས་ནས་ཨོ། སོ་སོ་རྩ་བ་ཆེན་པོ་འཛིན་པ་ནང་བཞིན་དུ་གཞན་ལ་དེའི་བློ་དེ་ཕར་ཁ་ཅིག་སྤོ་བ་ཡིན་ན། དེ་ནི་རང་གཅེས་འཛིན་ཟེར་དེ་ངང་གིས་མར་ཤུགས་ཆུང་འགྲོ་གི་རེད། དོན་དག་གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བསམ་བློ་རྒྱ་ཆེན་པོ་བཏང་། འོ་ན་གཞན་གཅེས་འཛིན་སླེབས་པ་ལ་ད་དང་པོ་ག་རེ་བྱེད་དགོས་རེད། ད་གཞན་གཅེས་འཛིན་སླེབས་པ་ལ་དང་པོ་གཞན་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་དེ་བསམ་བློ་བཏང་དགོས་འདུག་ཟེར། མི་གཞན་དག་རྩ་བ་ཆེན་པོ་ག་འདྲའི་བསམ་བློ་བཏང་དགོས་རེད་ཟེར་དུས་སྒང་ལ། ང་ཚོ་དཔེར་ན་རགས་པ་འདྲ་བོ་བསམ་བློ་བཏང་པ་ཡིན་ཚེ་འདི་ལ་སོ་སོ་བདེ་བ་དང་ཅིག་ལྟོ་གོས་ལ་སོགས་པ་དང་བདེ་བ་ལ་སོགས་པ་ཚང་མ་ཡང་སེམས་ཅན་གཞན་ལ་བརྟེན་ནས་ཡོང་གི་འདུག་དེ་བསམ་བློ་གཅིག་བྱས། ད་གཉིས་པ་དེ་ང་ཚོ་ནང་ཆོས་ནས་བསམ་བློ་བཏང་པ་ཡིན་ན་ག་རེ་རེད་ཟེར་དུས། ཨོ་སོ་སོ་ཚེ་འདིའི་ཨ་མ་ཙམ་ངོ་ཤེས་མ་ཤེས་ཙམ་རེད་མ་གཏོགས་སྐྱེ་བ་སྔ་མ་སྔ་མ་རྣམས་སུ་ངའི་མ་མ་བྱས་པ་གཅིག་ཡང་ཡོད་མ་རེད། སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ངའི་ཨ་མ་བྱས་མྱོང་མཁན་ཤ་སྟག་རེད། དེ་འདྲའི་བསམ་བློ་བཏང་ཡ། ཡང་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཁ་སང་ནས་ངས་ཞུ་ཡ་དེ་རེད། བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་བཏང་དུས་སོ་སོ་ལ་ཁོ་བླ་མེད་བྱང་ཆུབ་ཀྱི་གོ་འཕང་ཡིན་ན་རེད། བྱང་ཆུབ་ཀྱི་སེམས་ཟེར་ནས་རྩ་བ་ཆེན་པོ། སྙིང་རྗེ་ཆེན་པོ་ཟེར་ནས་རྩ་བ་ཆེན་པོ། དེ་ཚོ་ཚང་མ་སེམས་ཅན་ལ་བརྟེན་ནས་བྱུང་གི་འདུག་དེའི་སྒང་ལ་སེམས་ཅན་ཟེར་དེ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། འོ་དེ་འདྲ་གི་རྒྱུ་མཚན་དང་དེ་འདྲའི་རིགས་པ་མང་པོ་ལ་བསམ་བློ་བཏང་བ་ཡིན་ན། ད་གཞན་སེམས་ཅན་ཟེར་དེ་ངང་གིས་རྩ་བ་ཆེན་པོ་ཞིག་ཆགས་འགྲོ་ཡ། དེ་འདྲའི་རྩ་བ་ཆེན་པོ་ཞིག་ཆགས་ཐུབ་པ་ཡིན་ན། ང་དང་གཅིག་པ་རེད། བདེ་བ་འདོད་མཁན་སྡུག་བསྔལ་མི་འདོད་པ་ང་ཚོ་ཚང་མ་གཅིག་གྱུར། ང་ཟེར་དེ་མི་གཅིག་རེད། གཞན་ཟེར་དེ་གྲངས་མེད་པ་རེད། ང་ལ་བདེ་སྐྱིད་འབྱུང་བ་དང་གཞན་མང་པོ་ཅིག་ལ་བདེ་སྐྱིད་འབྱུང་བ་གཉིས་གཅིག་ན་གཞན་མང་པོ་ཅིག་ལ་བདེ་སྐྱིད་འབྱུང་བ་རྩ་བ་ཆེ་ཡ་འདུག་འོ་དེ་འདྲ་གི་ཐོག་ནས་བསམ་བློ་མང་པོ་བཏང་བ་ཡིན་ན་གཞན་གཅེས་འཛིན་དེ་ཏོག་ཙམ་ཡ་སྟོབས་ཆེ་ཡ་འགྲོ་གི་རེད། དེ་སོང་པ་ཡིན་ན་རང་གཅེས་པར་འཛིན་པའི་གཅེས་འཛིན་ཟེར་ཡ་དེ་ཏོག་ཙམ་མར་མགོ་བཅག་ཐུབ་གི་རེད། སྟོང་ཉིད་སྒོམ་ན་ད་དེ་ནི་ད་དཔེ་ཡག་ད་དེ་ག་རེ་རེད་ཟེར་དུས་སྒང་ལ། ང་ཚོ་བདག་གཞན་དེ་ནི་རང་གཅེས་པར་འཛིན་པའི་གཅེས་འཛིན་གཞན་ཡལ་བར་དོར་བའི་བློ་གཉིས་དེ་གོ་ས་བརྗེ་མ་ཐུབ་པ་གཙོ་བོ་གཅིག་ག་རེ་ལ་བརྟེན་ནས་ཡོང་དགོས་རེད་ཟེར་དུས་སྒང་། རང་དང་གཞན་ཟེར་ཡ་དེ་ལྟོས་མེད་འབྲེལ་མེད། སྔོན་པོ་དང་སེར་པོ་ནང་བཞིན་གྱི་འབྲེལ་བ་མེད་པ་ཅིག་འཛིན་གྱི་ཡོད་རེད། འབྲེལ་བ་མེད་པ་ཅིག་འཛིན་ཡོང་དུས་སྒང་ལ་ཡ། བདག་དང་གཞན་གཉིས་ཟེར་ཡ་དེ་དེ་འདྲའི་འབྲེལ་བ་མེད་པ་མ་རེད། སྔོན་པོ་དང་སེར་པོ་ནང་བཞིན་ཁྱོན་ནས་མ་རེད། བདག་དང་གཞན་གཉིས་ཟེར་ཡ་དེ་ཕ་རིས་དང་ཚུ་རིས་ནང་བཞིན་རེད། པས་ཕ་རིས་ལ་བརྟེན་ནས་ཚུ་རིས། ཚུ་རིས་ལ་བརྟེན་ནས་ཕ་རིས་ཟེར་ཡ་དེ་མ་གཏོགས་ཚུ་རིས་མེད་པའི་ཕ་རིས་ཅིག་ཡོང་ཤེས་ཀྱི་མི་འདུག་འོ་དེ་ནི་ཀུན་ལ་རང་དང་གཞན་ཟེར་ཡ་དེ་དཔེ་འཐུས་ཚབ་ཆེན་པོ་རེད། རྟེན་འབྲེལ་གྱི་རྣམ་གཞག་དེ་བསམ་བློ་བཏང་འོང་དུས་སྒང་ལ། ད་དེ་དཔེ་ད་རྟེན་འབྲེལ་ལ་ཕྲ་རགས་མང་པོ་ཡོང་གི་རེད་བ། འོ་དེ་འདྲ་བྱས་ནས་སྒང་ལ། ཁོ་དེ་སྟོང་ཉིད་ཀྱི་སྐོར་ལ་བསམ་བློ་བཏང་ནས་དེའི་ཐོག་ནས་ཅིག་ཡོང་ཐུབ་ན་ད་དཔེ་ཁྱབ་ཆེན་པོ་ཆགས་འགྲོ་གི་རེད། འདི་སོང་། འོ་དེ་རེད། ཨ་ནི། གཞན་དག་དྲི་བ་ག་རེ་འདུག་ད་ལྟ་ཁྱེད་རང་གིས་ཁམས་གཅིག་པ་དེ་ད་དུང་ད་ཤུགས་ཀྱིས་དམ་བཅའ་བ་དེ། རྩོམ་པར་དམ་བཅའ་བ། རྩོམ་པར་དམ་བཅའ་བ། དམ་བཅའ་བ་དེ་དེ་གང་ནས་འགྲོ་སོང་ཨ། དམ་བཅའ་བ་ཟེར་དེ་རྩོམ་པར་དམ་བཅའ་བ་དེ་མ་རེད། རྩོམ་པར་དམ་བཅའ་བ་དེ་དེ་ཚོ་གང་ཚང་མ་གང་ནས་ཡང་འགྲོ་དགོས་རེད། ད་ལྟ་འདི་མ་གཞུང་དངོས་གཞི་མ་ཤེས་པ་ལ་འདི་ས་བཅད་དེ་ག་རེ་རེད་ཟེར་ཏེ་ད་གིན་གང་ལ་ཡ་དེ་ནི་ས་བཅད་འདི་རེད་བ། དེ་འདྲ་བ་གཞན་བསྡུར་བར་དཀའ་བ་ཟེར། འོ་དེ་ནི་གཞུང་དངོས་གཞི་ལ་མ་ཡོང་དེ་བར་ད། གཞུང་དངོས་གཞི། རེད་སོང་། ད་འདི་ནི་མ་འདི་འོག་ནས་མ་ད་གི་གང་ལ་སྐྱབས་འགྲོ་འགྲོ་སོང་། སེམས་བསྐྱེད་འགྲོ་སོང་། དེ་ནི་ང་ཚོ་འཇིག་རྟེན་གྱི་འགྲོ་སྟངས་འགྲོ་ག་རེ་ག་རེ་ཡིན་མིན་དེ་ཚང་མ་དེ་འགྲོ་སོང་། ད་ད་ལྟ་འདི་འོག་ལ་ཡ་ད་དཔེ་དེ་འདྲ་གི་དཔེ་སྤྱོད་ལམ་དེ་འདྲ་ཅིག་ཡིན་དུས་གང་ལ་ད་ཧ་ཅང་གི་འདིར་ཁག་པོ་རེད་ཤག་ཟེར་དེ་གི་སྐད་ཆ་ཡོང་གི་འདུག་ཨང་། ད་དེ་འོག་ལ་མ་དེ་ནི་ལས་འབྲས་དང་འཆི་བ་མི་རྟག་པ་དང་ཚུལ་དང་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་དང་ལས་འབྲས་སྐོར་ཚང་མ་ཡོང་གི་བང་རིམ་གྱིས། ཨ་ནི་དྲི་བ་ཡོད་པས། འདི་ལ་ཇི་ལྟར་གྱི་སྒོམ་རྒྱག་ཚུལ་མང་པོ་ཡོད་ན་འཆི་བ་མི་རྟག་པ་དང་བྱང་ཆུབ་ཀྱི་སེམས་དང་ངེས་འབྱུང་སྐྱེ་ཡ་དང་འདྲ་མི་འདྲ་སྒོམ་ཡ་ཡོད། ད་སྒོམ་མ་ནི་སྒོམ། ཨ་ནི་དུས་གཅིག་ལ་ཚང་མ་སྒོམ་ཡ་དུས་ཚོད་དཔེ་མང་པོ་དགོས། གང་ལ་འགོ་ཚུགས་དགོས་རེད། ཨ་ནི་དང་པོ་ག་རེ་རིམ་པ་གང་ཅི་འདྲ་བོ་རེད། ད་རིམ་པ་དང་པོ་ག་རེ་རེད་ཟེར་ཏེ་གང་ལ་དང་པོ་འཆི་བ་མི་རྟག་པ་དོན་དག་མི་རྟག་པ་དང་པོ་སྒོམ་དགོས་རེད་ཟེར། རེད་སོང་། སོ་སོ་སྒོམ་རྒྱག་པའི་སྐབས་ལ་མི་རྟག་པ་དེ་དང་པོ་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན། དེ་ཕྱིར་མི་རྟག་ལས་སྡུག་བསྔལ། སྡུག་བསྔལ་ལས་ནི་བདག་མེད་གསུངས། རེད་སོང་། མི་རྟག་པ་ཡག་པོ་ཅིག་དེའི་ནང་ནས་ཀྱང་དང་པོ་འཆི་བ་མི་རྟག་པ་ཟེར་དེ་ད་སྤྱིར་བཏང་གི་ཆ་ནས་ང་ཚོ་མངོན་གྱུར་རེད། རེད་ཡ། ཤི་འགྲོ་ས་ང་ཚོ་མང་པོ་མཐོང་གི་ཡོད་རེད་པ། འོ་དེ་ཡིན་ན་ཡང་དེ་སོ་སོ་གི་སེམས་རྒྱུད་ལ་ཚོར་བ་ཅིག་སླེབས་ཐུབ་པ་ཅིག་བྱེད་དགོས་ཀྱི་རེད། མ་གཏོགས་ཨོ་ཁོ་ཤི་སོང་ཁོ་ཅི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 ་ཨོ་མ་ནི་པད་མ་ཅི་ཅི་མ་མ་ཁོ་ཁོ་ཡ་ཤི་ཚར་ཟེར་གི་འདུག་ཨོ་ད་ད་ཅི་ཅི་མ་ཡ་ཤི་ཚར་ཟེར་གི་འདུག་ཨོ་དེ་ནི་ང་ཚོ་སྐད་ཆ་ད་མང་པོ་ཞིག་དེ་སྐབས་དེ་ལ་ཨོ་མ་ནི་པད་མ་ཟེར་གི་རེད། ད་སོ་སོ་གི་རྒྱུད་ཐོག་ལ་ཚུར་བསམ་བློ་དེ་བསྐོར་མ་ཐུབ་དུས་གང་ལ་ཨོ་མ་ནི་པད་མ་ཨོ་མ་ནི་པད་མ་དེ་གི་ད་ག་རང་འགྲིག་པ་བཟོ་ས་རེད། སོ་སོ་གི་གང་ལ་ཁྱོན་ནས་སྒོམ་ཡོད་མ་རེད་ད། རེད་སོང་། ད་སོ་སོ་གི་གང་ལ་ཚུར་ཁ་ཕྱོགས་ནས་བསམ་བློ་ཅིག་བཏང་ནས། སོ་སོ་མི་རྟག་པ་ཡིན་པ། སོ་སོ་གང་ལ་འཆི་བ་མི་རྟག་པ་ཡག་པོ་སྒོམ། སོ་སོ་མི་རྟག་པ་ཡིན་པ་དེ། སོ་སོ་གི་ཕུང་པོ་དང་སོ་སོ་དང་། ཨ་ནི་སོ་སོ་གི་ལོངས་སྤྱོད་ལ་སོགས་པ་དེ་མི་རྟག་པ་ཡག་པོ་ཅིག་སྒོམ་དགོས། རེད་སོང་། དེ་ནི་ཡག་པོ་ཅིག་སྒོམ་ཐུབ་པ་ཡིན་ན་དེ་ནི་རིམ་པ་གཉིས་པ་དེ་ལ་ཡང་སྡུག་བསྔལ་བ། དེ་ལ་བརྟེན་ནས་ཨ་ནི་བདག་མེད་པ། འོ་དེ་འདྲ་བྱས་ནས་རིམ་པ་ཅིག་མ་འགྲོ་བ་ཡིན་ན། ང་ཚོ་ནམ་རྒྱུན་ནས་ཆོས་ཟེར་དེ་ཡག་པོ་ཡོང་མིན་ནི་དེ་ག་རེ་ཟེར། མི་རྟག་པ་ལ་གོ་བ་ཡག་པོ་ཅིག་མི་རྟག་པ་གི་ཉམས་ལེན་ཡག་པོ་ཅིག་མི་རྟག་པ་རྟོགས་པའི་ཤེས་རབ་ཀྱི་ཉམས་ལེན་ཡག་པོ་ཅིག་ཡོད་པ་ཡིན་ན། ཨ་ནི་ཆོས་ཚང་མ་ཡང་རང་གི་ངང་གིས་སླེབས་དགོས་རེད། འདི་སོང་། ད་དེ་རྒྱ་ཆེ་རིགས་དང་ད་སྙིང་རྗེ་གི་ཟིན་པ་དང་དེ་ཚོ་ཚང་མ་དེ་དེ་ཡོང་དགོས། ཁོ་གཞི་མ་འགྲོ་བོ་དེ་དེ་གང་ལས་བསམ་བློ་བཏང་ན། ཡང་ཡག་ག་ཡོད་རེད། ད་དེ་ནས་སོ་སོ་ཡང་ད་དུས་ཚོད་དུས་ཚོད་བགོས་ནས་དེ་འདྲ་བྱས་ནས་ཡར་བང་རིམ་བྱས་ནས་ཡར་བསྒོམས་ན་ཡང་འགྲིག་གི་རེད་བ། ཡིན་ན་གཙོ་བོ་དེ་ཁོ་གཞི་བཞག་ས་འགྲོ། མི་རྟག་པ་ནས་འགོ་བཙུགས་ན་དེ་ག་རེ་རེད་ཟེར་ཏེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་ཆོས་གསུངས་པའི་སྐབས་ལ་བཀའ་དང་པོ་བདེན་པ་བཞི་དེ་གསུངས་པ་རེད། བདེན་པ་བཞི་གི་ནང་ནས་ཀྱང་དང་པོ་སྡུག་བསྔལ་བདེན་པ་གསུངས་རེད། སྡུག་བསྔལ་བདེན་པའི་ནང་ནས་ཀྱང་སྡུག་བསྔལ་བདེན་པའི་ཁྱད་ཆོས་ཀྱི། དེ་ནས་མི་རྟག་པ། དེ་ནས་སྡུག་བསྔལ་བ། དེ་ནས་བདག་མེད་པ། སྟོང་པ། དེ་ནས་བདག་མེད་པ། དེ་ནས་ཅིག་ཏུ་གསུངས་པ་རེད། དེ་གནད་འགག་ཅིག་གི་ཐོག་ནས་གསུང་དགོས་རེད་བ། ཉམས་ལེན་གྱི། ནམ་རྒྱུན་ནས་ང་ཚོ་དེ་གསུང་དགོས་རེད། འོ་ན། ཀུན་འབྱུང་བདེན་པ་དང་སྡུག་བསྔལ་བདེན་པ་གཉིས་དངོས་གནས་བྱས་ན་སྐྱེ་བའི་རིམ་པ་བྱས་ན་ཀུན་འབྱུང་བདེན་པ་སྔོན་ལ་རེད། རྒྱུ་རེད། སྡུག་བསྔལ་བདེན་པ་འབྲས་བུ་རེད། ག་རེ་བྱས་ནས། ཀུན་འབྱུང་བདེན་པ་སྔོན་ལ་མ་སོང་བ་བྱས་ནས་སྡུག་བསྔལ་བདེན་པ་སྔོན་ལ་སོང་དགོས་ག་རེ་རེད། དེ་ལམ་ཉམས་ལེན་གྱི་རིམ་པའི་དབང་དུ་བྱས་ནས་གསུངས་པ་རེད་གསུང་དགོས་རེད། དེ་གནད་འགག་འདུག་རེད་སོང་། ཡ་དེ་ནི། དྲི་བ་ཡོད། ནི། རྟེན་འབྲེལ་གྱི་ཐོག་ནས་སྟོང་པ་ཉིད། སྟོང་པ་ཉིད་རྟོགས་ཡ། ཨ་ལེ་ལེ་ལེ། དོན་དམ་བདེན་པའི་ཐོག་ནས་ཟེར་ན་དེ་འདྲའི་ལབ་མི་འདུག་དོན་དམ་བདེན་པ་ད་དཔེར་ན་དོན་དམ་བདེན་པ་ད་སྟོང་པ་ཉིད། ཡང་སྟོང་པ་ཉིད་དང་དོན་དམ་བདེན་པ་གཉིས་ལ་ཞེ་དྲག་ཁྱད་པར་མི་འདུག་ཧ་གོ་སོང་། སྟོང་པ་ཉིད་ཀྱི་ཐོག་ནས་དེ་འདྲའི་ལབ་ཡ་མི་འདུག་རྟེན་འབྲེལ་གྱི་ཐོག་ནས་སྟོང་པ་ཉིད་རྟོགས་ཡ། ད་ང་ཚོ་སྟོང་པ་ཉིད་རྟོགས་པའི་ཐབས་དེ་ལ་ག་རེ་ཟེར། ཁོ་རྟེན་འབྲེལ་ཡིན་པའི་རྒྱུ་མཚན་དུ་བྱས་ནས་སྟོང་པ་ཉིད་རྟོགས་ཡ་གཅིག་ཡོད་རེད། ཡང་ང་ཚོ་གཅིག་ཏུ་དྲིལ་ཟེར། དཔེར་ན་ང་ཚོ་ཡོད་ན་གཅིག་དང་ཡང་ན་གཅིག་ཡིན་དགོས་འདུག་ཡང་ན་ཐ་དད་ཡིན་དགོས་འདུག་གཅིག་དང་ཐ་དད་གང་རུང་མ་ཡིན་ན་མེད་དགོས་འདུག་ཟེར། དེའི་རིགས་པ་དེ་ལ་བརྟེན་ནས་ཨ་ནི་ཡང་གཅིག་ཏུ་དྲིལ་གྱི་རིགས་པ་ཟེར། དེ་ལ་བརྟེན་ནས་ཡང་སྟོང་པ་ཉིད་རྟོགས་ཡ། དེ་འདྲའི་ད་དོན་དག་སྟོང་པ་ཉིད་སྒྲུབ་བྱེད་ཀྱི་རིགས་པ་གཙོ་བོ་ལྔ་སོ་སོ་གསུང་གི་ཡོད་རེད། དེའི་ནང་ནས་ཀྱང་གཙོ་བོ་སྟོང་པ་ཉིད་རྟོགས་བྱེད་ཀྱི་ཐབས་ཡག་ཤོས་དེ་ག་རེ་རེད་ཟེར་དུས་གང་རྟེན་འབྲེལ་གྱི་ཐོག་རྟེན་འབྲེལ་རྒྱུ་མཚན་དུ་བྱས་ནས་སྟོང་པ་ཉིད་རྟོགས་ཡ་དེ་དཔེ་ཡག་ཤོས་དེ་དེ་རེད་ཟེར། རེད་སོང་། དེ་ལ་ཡང་རྟེན་འབྲེལ་ཟེར་གྱི་འདུག་རྟེན་ཟེར་དུས་གང་ལ་རྟེན་འབྲེལ་ཟེར་དེ་གི་རྟག་ཆད་ཀྱི་མཐའ་གཉིས་ཀ་དངོས་སུ་སེལ་ཐུབ་ཀྱི་འདུག་ཟེར། རྟེན་ཟེར་གཞན་གཅིག་ལ་ལྟོས་ཡོད་རེད་ཟེར་དུས་གང་ལ། རང་དབང་གིས་མ་གྲུབ་པ་ཅིག་ཧ་གོ་གི་རེད་ཟེར། རེད་སོང་། རྟེན་གཞན་ལ་བརྟེན་ཡོད་རེད་ཟེར། རྟེན་ཟེར་དུས་ག་རེ་ལ་བརྟེན་གི་རེད། གཞན་ལ་ལྟོས་ཡོད་རེད་ཟེར་དུས་གང་ལ་སོ་སོ་ལ་རང་དབང་མེད་པ་དེ་གོ་གི་རེད་ཟེར། འབྲེལ་རེད་ཟེར་དུས་འོ་ན་རང་དབང་མེད་ན་མེད་དགོས་རེད་པས་ཟེར། རང་དབང་མེད་ན་མེད་རྐྱང་ཡང་མ་རེད། ཁོ་གཅིག་ལ་འབྲེལ་བ་ཡོད་རེད་ཟེར་དུས་གང་ལ་ཡང་དེ་ལ་བརྟེན་ནས་རང་བཞིན་གྱིས་མེད་ཀྱང་ཡོད་རེད་ཟེར། འོ་དེའི་སྐད་ཆ་དེ་ཡོང་གི་རེད་སོང་། དེ་འདྲའི་གི་ཐོག་ནས་སྟོང་པ་ཉིད་རྟོགས་སོང་པ་ཡིན་ན་ད་དངོས་གནས་དྲང་གནས་རྟག་ཆད་ཀྱི་མཐའ་གཉིས་སུ་དངོས་སུ་སེལ་བའི་ཨ་ནི་རྟེན་འབྲེལ་ཟབ་མོ་ཧ་ཅང་གི་ཀར་སྟོང་པ་རྟེན་འབྱུང་གི་དོན། རྟེན་འབྱུང་སྟོང་པའི་དོན་དུ་སོང་བ་ཟེར་འདུག་ད་ཁྱོད་རང་གི་ཕལ་ཆེར་དེ་ཡིན་གྱི་རེད། སྟོང་པ་རྟེན་འབྱུང་གི་དོན། རྟེན་འབྲེལ་སྟོང་པའི་དོན། འོ་དེ་གཉིས་ཁོ་གཉིས་གཅིག་ཕན་གཅིག་གྲོགས་ཀྱི་ཐོག་ནས་སྟོང་པ་ཉིད་རྙེད་ཡ་དེ་ད་དེ་དཔེ་རླབས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་གསུངས་པ་རེད་སོང་། རྟེན་འབྲེལ་སྟོང་པའི་དོན་དུ་སོང་བ། སྟོང་པ་རྟེན་འབྱུང་གི་དོན་དུ་སོང་བ་ཟེར། འོ་དེ་གཉིས་ཀྱི་ཐོག་ནས་རྟེན་འབྱུང་ངེས་པ་ད་ཧ་ཅང་གི་དེ་ནི་རྩ་བ་ཆེན་པོ་ཡིན་གསུངས་དགོས་རེད། ཧ་གོ་སོང་། མ་གཏོགས་དོན་དམ་བདེན་པའི་ཐོག་ནས་ཟེར་དུས་གང་ལ་དོན་དམ་བདེན་པ་ཁོ་རང་ཁོ་དོན་དམ་བདེན་པ་ཞོག་ཟེར་ཏེ་སྟོང་པ་ཉིད་མ་གཏོགས་བཞག་ཡོད་མ་རེད། ད་ནི་ཁྱོད་རང་གི་ལབ་ཡ་དེ་དེ་རེད། རེད་སོང་། སྟོང་པ་རྟེན་འབྱུང་གི་དོན་དུ་སོང་། རྟེན་འབྱུང་སྟོང་པའི་དོན་དུ་སོང་བ། འོ་དེ་འདྲ་གི་ཐོག་ནས་སྟོང་པ་ཉིད་རྟོགས་ཡ་དེ་ད་དཔེ་རླབས་ཆེན་པོ་ཤེས་དགོས་རེད། ང་ཚོ་རྗེ་རིན་པོ་ཆེ་གི་རྟེན་འབྲེལ་བསྟོད་པ་ནང་ལ་དེ་མ་དེ་འདྲ་བྱུང་འདུག་ག་མང་ཆེ་བ་དེ་སྟོང་པ་ཉིད་ལ་མིང་འདི་ག་རེ་རེད་ཟེར། རྟེན་འབྲེལ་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 ཟེར་ནས་གསུངས་ཡོད། དཔེར་ན་འཇིག་རྟེན་རྒུད་པ་ཇི་སྙེད་པ། དེ་ཡི་རྩ་བ་མ་རིག་གང་ཞིག་མཐོང་བས་དེ་ལྡོག་པ། དཔེར་ན་འཇིག་རྟེན་ལ་ཡང་ང་ཚོ་ལ་སྡུག་བསྔལ་ཚང་མ་དེ་འབྱུང་ས་དེ་ག་རེ་ཟེར། སོ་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 རྒྱུད་ཀྱི་གནས་སྟངས་མ་ཤེས་པའི་མི་ཤེས་པའི་དབང་གིས་ཡོང་གི་ཡོད་རེད། འོ་ན་དེ་འདྲའི་མི་ཤེས་པ་དེ་ག་རེ་ལ་བརྟེན་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན། གང་ཞིག་མཐོང་བས་དེ་ལྡོག་པ། ང་ཚོ་གི་རྒྱུད་ཀྱི་མི་ཤེས་པ་དེ་ག་རེ་ལ་བརྟེན་ནས་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན། རྟེན་འབྲེལ་རྟོགས་པ་ལ་བརྟེན་ནས་གང་ཞིག་མཐོང་བས་དེ་ལྡོག་རྟེན་ཅིང་འབྲེལ་བར་འབྱུང་བར་གསུངས། རྟེན་འབྲེལ་རྟོགས་པ་ལ་བརྟེན་ནས་ཁོ་མེད་པ་བཟོ་ཐུབ་ཀྱི་རེད། དེ་གསུངས་འདུག་དེ་གི་རྟེན་འབྲེལ་ཟེར་ཏེ། རྟེན་འབྲེལ་སྟོང་པའི་དོན་དུ་སོང་བ། རྟེན་འབྱུང་སྟོང་པའི་དོན་དུ་སོང་བ་ཟེར། དེ་གི་རྟེན་འབྲེལ་དུ་གསུང་དགོས། དོན་དག་སྟོང་པ་ཉིད་དུ་ཤེས་དགོས། ཧ་གོ་སོང་། ཡ། ད་དེ་ཡིན་ས་རེད། དེ་རེད་དེ་བཞག